འོ་ཡ། ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་ང་ཚོ་ད་ད་ལྟ་བར་དུ་དེ་ནི་ད་ཐུན་མོང་ནང་གི་སྔོན་འགྲོ་ནང་ནས་ཡང་དེ་ནི་ཐུན་མིན་ནང་གི་སྔོན་འགྲོ་ནང་ནས་དེ་ནི་སྐྱབས་འགྲོ་སེམས་བསྐྱེད། དེ་ནི་རྡོ་རྗེ་སེམས་དཔའ་དང་བཅས་པ་ཚར་ནས། ད་དེ་རིང་གི་གནས་སྐབས་སུ་བཞི་པ་ལམ་གྱི་མཐུན་རྐྱེན་ཚོགས་བསགས་པ་མཎྜལ་ལ་སླེབས་ཏེ་འདུག། དེ་ཡིན་དུས་གང་ལ། མཎྜལ་འབུལ་བའི་ཚུལ་ལ་གཉིས་ཟེར། ད་མཎྜལ་ཕུལ། སྤྱི་ཡི་གོ་དོན་དང་སྐབས་ཀྱི་སྒོམ་དོན་བཤད་པ་ས་བཅད་རྣམ་པ་གཉིས། ད་འགྲོ་སྟངས་གཅིག་པ་རེ་རེད་འདུག། དེ་ཡིན་དུས་གང་ལ། གཉིས་ཡོད་པ་ལས་དེ་སྤྱི་ཡི་གོ་དོན་བཤད་པ་རེད། དང་པོ་ལ་ཡང་། ཚོགས་གཉིས་ཀྱི་བྱ་བ་སྤྱིར་སྨོས་པ་དང་། མཎྜལ་གྱི་སྐབས་དོན་གྱི་ཁྱད་པར་དུ་བཤད། དབྱེ་བ་ས་བཅད། ད་སྐད་ཚ་སེ་འདུག། ད་ཁྱེད་ཀྱང་འཇམ་ཐིང་ངེ་བཞུགས་རོགས་བྱེད། འོ་ཡ། ད་དེ་འདྲ་རེད། དེ་ཡིན་དུས་གང་ལ། ཡ། ད་ཚོགས་གཉིས་ཀྱི་བྱ་བ་སྤྱིར་སྨོས་པ་ལ་དང་པོ་འཕགས་པ་ཀླུ་སྒྲུབ་ཀྱིས་ཟེར། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། དེ་འདྲའི་ས་བོན་ཐམས་ཅད་ལས། རྒྱུ་དང་འདྲ་བའི་འབྲས་བུ་འབྱུང་། ས་བོན་མེད་པར་འབྲས་ཡོད་པ། ཤེས་ལྡན་གང་གིས་སྒྲུབ་པར་ནུས། གསུངས་རེད། ད་རྒྱུ་ཚོགས་གཉིས་ལ་བརྟེན་ནས་འབྲས་བུ་སྐུ་གཉིས་དེ་ཐོབ་དགོས་ཡོད་རེད། དེ་ཡིན་དུས་གང་ལ། འབྲས་བུ་སྐུ་གཉིས་ཐོབ་པར་བྱ་བ་ལ་རྒྱུ་ཚོགས་གཉིས་མ་བསགས་ན་འབྲས་བུ་སྐུ་གཉིས་དེ་ཐོབ་མི་ཐུབ་པ་རེད། དེ་ཡིན་དུས་ད་གང་དང་གང་ཡིན་ན་ཡང་འདྲ། ད་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་རྟོགས་པ་ཕུན་སུམ་ཚོགས་པ་ཐོབ་པར་བྱ་བ་ལ་དེ་ནི་ཚོགས་བསགས་སྒྲིབ་སྦྱང་དེ་སྔོན་དུ་མ་སོང་བ་གི་སུ་གཅིག་ཡང་། འོ་ཡ། ད་དེ་འདྲ་ཞིག་རེད། དེ་ཡིན་དུས་གང་ལ་ད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དེ་ནས་དེ་འདྲའི་ས་བོན་ཐམས་ཅད་ལས། རྒྱུ་དང་འདྲ་བའི་འབྲས་བུ་འབྱུང་གསུངས་རེད། ད་དེའི་ལུང་ཤེས་བྱེད་ཀྱི་ལུང་དྲངས་ནས་ང་རང་ཚོ་གི་རྒྱུ་ག་འདྲས་བསགས་པ་ཡིན་ན་དེ་དང་འདྲ་བའི་གི་དེ་ནས་ཀར་འབྲས་བུ་ཅིག་སྨིན་དགོས་པ་རེད། རྒྱུ་ལ་མ་ལྟོས་པའི་འབྲས་བུ་ཅིག་ཡོང་ཐབས་ཡོད་མ་རེད། འོ་ཡ། དེ་ཡིན་དུས་གང་ལ། དེ་ཡིན་དུས་ད་ང་རང་ཚོ་ཡང་དེ་ནས་ཚོགས་གཉིས་མ་བསགས་པ་ཚོ་དེ་ནས་སངས་རྒྱས་ཀྱི་སྐུ་གཉིས་དེ་ཐོབ་ཐབས་ཡོད་མ་རེད། དེ་ཡིན་དུས། ང་རང་ཚོ་དབུ་མ་ཚོ་ནང་བཤད་དུས་གང་ལ། སྤྱིར་བཏང་གི་ཆོས་བཤད་དུས་གང་ལ། ཨོ་ཡ། དེ་ནས་གཞི་བདེན་གཉིས་སུ་བཅུག། ཨོ་ཡ། དེ་ནས་ལམ་བདེན་གཉིས་གང་ཟེར་ཟེར་ན། གཞི་བདེན་གཉིས་དབུ་མ་ཟུང་འཇུག། ལམ་བདེན་གཉིས་དེ་ནས་ག་རེ་བར་ཚོགས་གཉིས་ཟུང་འཇུག། འབྲས་བུ་དེ་ནས་ག་རེ་བར་སྐུ་གཉིས་ཟུང་འཇུག་ཟེར། ཟུང་འཇུག་ཐམས་ཅད་ཀྱི་རྒྱུ་དེ་དང་པོ་གཞི་ལྟ་བ་བདེན་གཉིས་ཟུང་འཇུག་དེ་ལྟ་བུ་ཅིག་ཉམས་སུ་བླངས་ནས། དེ་ལ་བརྟེན་པའི་གི་དེ་ནས་ག་རེ་ལམ་དེ་ནས་ག་རེ་བར། ཨོ་ཡ། དེ་ལྟ་བུའི་གི་དེ་ནས་ལམ་ཡང་། ད་དེ་ཟེར་བར་ད་སྤྱིར་ཡང་མགོ་མཇུག་དེ་འཁྲུག་འགྲོ་གི་འདྲ། ཨོ་ཡ། དེ་ཡིན་དུས་གང་ལ། གཞི་དབུ་མ་བདེན་གཉིས་ཟུང་འཇུག། ལམ་དབུ་མ་དེ་ནས་ག་རེ་ཚོགས་གཉིས་ཟུང་འཇུག། འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་ཟེར་ད་དེ་ལབ་དགོས་རེད། དེ་ཡིན་དུས་གང་ལ་དེ་ལབ་རྒྱུ་གི་ཡང་མགོ་མཇུག་ལྡོག་འགྲོ་འདུག། དེ་ཡིན་དུས་གང་ལ། གཞི་དབུ་མ་བདེན་གཉིས་ཟུང་འཇུག་ཟེར་ཏེ་སྡུག་བསྔལ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་རྣམ་པ་གཉིས། དེ་གནས་སྐབས་སུ་དེ་ནས་ག་རེ་བར་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ལྟ་བུ་ཐ་དད་དུ་བཤད་ན་ཡང་དོན་དུ་དེ་གཉིས་ཀར་བདེན་པ་གཉིས་དེ་ཐ་དད་དུ་འགྱུར་བ་ཅིག་ཡོད་མ་རེད། བདེན་པ་གཉིས་དེ་ཐ་དད་དུ་འགྱུར་སོང་ན་དེ་ནི་གཞི་དང་ལམ་དང་འབྲས་བུ་ཐམས་ཅད་ཐ་དད་དུ་འགྱུར་འགྲོ་རེད། དེ་ཡིན་དུས་གང་ལ། གཞི་ལམ་འབྲས་བུ་ཐམས་ཅད་དེ་དབྱེར་མེད་དེ་རེད། དེ་ཡིན་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་ཡང་སྤྱིར་བཏང་གི་ཅིག་བཤད་འོང་ནས་སྐབས་སུ་གཞི་དེ་ནས་ག་རེ་བདེན་གཉིས་ཟུང་འཇུག་ལ་བརྟེན་ནས་ལམ་ཚོགས་གཉིས་ཟུང་འཇུག་དེ་ཅིག་གནས་སྐབས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་བསགས་དགོས་པ་དང་། དེ་ལ་བརྟེན་པའི་གི་དེ་ནས་འབྲས་བུ་དེ་ནས་སྐུ་གཉིས་ཟུང་འཇུག་ཟེར། དེ་ནས་དམིགས་བཅས་བསོད་ནམས་ཀྱི་ཚོགས་ཀྱི་ཚོགས་སྐུ་དང་དམིགས་མེད་བསོད་ནམས་ཀྱི་ཡེ་ཤེས་ཀྱི་ཚོགས་ཀྱི་དེ་ནས་ཆོས་སྐུ་ལ་སོགས་པ་ཐོབ་པ་གཉིས་ཡང་དེ་ནས་གཅིག་ལ་གཅིག་ལྟོས་ནས། གཞི་དང་ལམ་དང་འབྲས་བུ་ལམ་ཐམས་ཅད་གཅིག་ལ་ལྟོས་ནས་འབྱུང་བ་རེད། དེ་ཡིན་དུས་གང་ལ་ད་ད་ལྟ་ང་རང་ཚོ་འདི་རུ། ཨོ་ཡ། དེ་ས་བོན་མེད་པར་འབྲས་ཡོད་པ། ཤེས་ལྡན་གང་གིས་སྒྲུབ་པར་ནུས་གསུངས་རེད། དེ་ཡིན་དུས་ད་ཚོགས་གཉིས་ལ་བསགས་ནས་དེ་ནས་འབྲས་བུ་སྐུ་གཉིས་ཐོབ་དགོས་རེད། ཞེས་གསུངས་པ་ལྟར་ཆོས་ཐམས་ཅད་རྒྱུ་འབྲས་འབྲེལ་བ་ཅན་དུ་གྲུབ་པས་ཟེར། ད་ཨོ་ཡ། གང་དང་གང་ཡིན་ན་ཡང་རྒྱུ་འབྲས་ཀྱི་འབྲེལ་བ་ཅན་དུ་གྲུབ་པ་ཅིག་རེད་གསུངས་རེད། རྒྱུ་འབྲས་འབྲེལ་བ་ཅན་དུ་གྲུབ་པའི་བདེན་གཉིས་དབྱེར་མེད་ཀྱི་ལྟ་བ་གཞི་བཟུང་གསུངས། ད་འདི་ལ་གཞི་བདེན་གཉིས་ཟུང་འཇུག་ལམ་ཚོགས་གཉིས་ཟུང་འཇུག་འབྲས་བུ་སྐུ་གཉིས་ཟུང་འཇུག་དེ་གསུངས་འདུག་འདིར་ཏེ། ཡ་བདེན་གཉིས་དབྱེར་མེད་ཀྱི་ལྟ་བ་གསུངས་ནས་གཞི་བདེན་གཉིས་ཟུང་འཇུག་ད་ང་རང་ཚོ་གི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཀར་དབྱེར་མེད་དུ་ཧ་གོ་དགོས་རེད་མ་གཏོགས་གཞི་བདེན་གཉིས་ཟུང་འཇུག་དབྱེར་མེད་དུ་ཧ་མ་གོ་ནས་ཀུན་རྫོབ་ཟེར་མཁན་དེ་སྐྱོན་ཅན་དུ་ཧ་གོ། དོན་དམ་ཟེར་མཁན་དེ་ཡོན་ཏན་ཅན་དུ་ཧ་གོ་ན། དེ་ནི་དེ་ལྟ་བུའི་གི་དེ་ལམ་དེ་གི་དེ་ནི་འབྲས་བུ་ལམ་རྣམ་དག་ཅིག་ཆགས་ཀྱི་མེད་རེད། དེ་ཡིན་དུས་གང་ལ། དེ་ནི་གཞི་བདེན་གཉིས་དབྱེར་མེད་དེ་ནི་སྣང་སྟོང་ཟུང་འཇུག་འམ་དེ་ནི་སྤྲོས་པ་དང་བྲལ་བའི་རང་བཞིན། ཚོགས་གཉིས་ཟུང་འཇུག་དེ་ནི་རྫོགས་པའི་གི་དེ་ནི་རྒྱུད་སྒྲུབ་སྟེ་ཟེར། དམིགས་བཅས་བསོད་ནམས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས། ད་འདི་ཚོགས་གཉིས་དེ་ལ་ཅིག་དབྱེ་བ་དེ་མང་པོ་བཤད་ན་མང་པོ་བཤད་རྒྱུ་ཡོད་རེད། དེ་ནི་ད་དཔེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ་བཞག་པ་ཡིན་ན་ཡང་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་གསུམ་དེ་བསོད་ནམས་ཀྱི་ཚོགས། བསམ་གཏན་དང་དེ་ནས་ཀར་ཤེས་རབ་གཉིས་དེ་ཡེ་ཤེས་ཀྱི་ཚོགས། དེ་གཉིས་ཀྱི་དེ་ནས་ཀར་པ་ཁྱབ་བྱེད་དུ་འགྲོ་བ་བརྩོན་འགྲུས་ཟེར་མཁན་དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་བསོད་ནམས་དང་ཡེ་ཤེས་གཉིས་ཀྱི་དེ་ནས་ཀར་པར་རྗེས་སུ་འགྲོ་བ་ཡིན་དུས་གང་ལ་དེ་ནས་ཡེ་ཤེས་ཀྱི་ཚོགས་དང་དེ་གཉིས་ཀར་ཁྱབ་བྱེད་དུ་བར་འགྲོ་བ་རེད། དེ་ཡིན་དུས་གང་ལ་ཚོགས་རྣམ་པ་གཉིས་དེ་དེ་ལྟ་བུ། ད་ན། ཡ་དེ་ནས་བསོད་ནམས་ཀྱི་ཚོགས་དེ་གང་འདྲ་བོ་ཅིག་ལ་གོ་དགོས་རེད་ཟེར་བན་ཆོས། དེ་ནས་བསོད་ནམས་ཀྱི་ཚོགས་དེ་དེ་ནས་ག་རེ་བར་ད་ང་རང་ཚོ་ཡིན་ན་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ད་ཨ་ཅང་ཟེར། བསོད་ནམས་ཀྱི་ཚོགས་ཡིན་ན་ཡང་འཁོར་གསུམ་རྣམ་པར་མི་རྟོག་པའི་རྒྱས་ཐེབས་པ་ཅིག་དགོས་རེད་མ་གཏོགས་འཁོར་གསུམ་རྣམ་པར་མི་རྟོག་པའི་རྒྱས་ཐེབས་པ་ཅིག་མ་བྱུང་ན། ཨོ་ཡ་དེ་ཡིན་དུས་གང་ལ་དེ་ནི་འཇིག་རྟེན་ཐུན་མོང་གི་ང་རང་ཚོ་གི་ཡ་དེ་ཐར་པ་ཆེ་མ་བསོད་ནམས་ཆ་མཐུན་གྱི་ལས་བ་དགེ་བ་འདྲ་ཅིག་མ་གཏོགས་ཆགས་ཀྱི་མེད་རེད། དེ་ཡིན་དུས་ཐར་པ་ཆ་མཐུན་གྱི་བསོད་ནམས་ཆགས་པར་བྱ་བ་ལ་དེ་ནི། འཁོར་གསུམ་དམིགས་མེད་ཀྱི་རབ་བྱུང་ན་དེ་ནི་ཀར་པར་མཉམ་གཞག་རྡོ་རྗེ་ལྟ་བུའི་གི་དེ་ནི་རྒྱས་ཐེབས་པ། ད་དེ་འདྲ་མ་བྱུང་ན་རྗེས་ཐོབ་སྒྱུ་མ་ལྟ་བུའི་གི་ད་གི་སེང་རྨི་ལམ་དང་སྒྱུ་མ་ལྟ་བུའི་ཤེས་པའི་སྒོ་ནས་ཚོགས་དེ་ལ་དེ་ལྟ་བུ་གཉིས་བསགས་ནས་དེ་གཉིས་དེ་ཚོགས་གཉིས་དེ་རྒྱ་ཆེན་པོ་ཅིག་བསགས་ནས། དེ་ནི་ཀར་པར་ང་རང་ཚོ་ན་སངས་རྒྱས་ཀྱི་སྐུ་དེ་ཐོབ་དགོས་ཡོད་རེད། དཔེར་ན་གནས་ལུགས་ཀྱི་དོན་ཐོབ་པར་བྱ་བ་ལ་ཡང་། ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་མ་བྱས་ན་གནས་ལུགས་ཀྱི་དོན་དེ་རྟོགས་མི་ཐུབ་རེད། མཐོང་ལམ་ས་དང་པོ་རབ་ཏུ་དགའ་བ་གི་དེ་ནས་རྟོགས་རིགས་ཅིག་ཐོབ་པར་བྱ་བ་ལ་སངས་རྒྱས་རྣམས་ནི་རབ་མཉེས་བྱ། བསོད་ནམས་ཡེ་ཤེས་ཚོགས་རབ་བསགས། ཁྱོད་ལ་སྐྱེ་ཕྱིར་དེ་ནི་དམ་པར་འདོད་གསུངས་རེད། མདོ་སྡེ་རྒྱན་ནང་ལ། དེ་ཡིན་དུས་གང་ལ་བསོད་ནམས་ཡེ་ཤེས་ཚོགས་རབ་བསགས་ཟེར་བསྐལ་པ་གྲངས་མེད་གཅིག་གི་བར་དུ་ཚོགས་བསགས་ནས་ད་གཟོད་དེ་ནི་མཐོང་ལམ་གྱི་བདེན་པ་དེ་ཐོབ་དགོས་རེད། ཐེག་པ་ཆེན་པོ་གི་མཐོང་ལམ་དེ་ཟེར། ད་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཟེར་མ་རེད། དེ་ཡིན་དུས་དེ་ནས་ཚོགས་དང་པོ་གཉིས་ཤོས་དེ་ལ་བསོད་ནམས་ཚོགས་དེ་རང་ས་ཆོས་ལ་གང་ཟེར་ཟེར་ན། ཨོ་ཡ་དེ་ནས་བསོད་ནམས་ཡེ་ཤེས་ཚོགས་རབ་ཆོས་ལ་མི་རྟོག་ཡེ་ཤེས་ནི། སྐྱེ་ཕྱིར་དེ་ནི་དམ་པར་འདོད་ཟེར། ཡོངས་འཛིན་དམ་པ་ཟེར། ཨོ་ཡ་དེ་ནས་ཐེག་པ་ཆེན་པོའི་དགེ་བའི་ཡོངས་འཛིན་དང་དངོས་གནས་ཀྱི་དེ་ལྟ་བུ་ཡང་བསྐལ་པ་གྲངས་མེད་གཅིག་གི་བར་དུ་བསྙེན་བཀུར་གྱི་སྒོ་ནས། བསྙེན་པ་དང་སྒྲུབ་པ་དེ་ལྟ་བུའི་སྒོ་ནས་དེ་ནས་ཀར་པར་བསྙེན་བཀུར་གྱི་སྒོ་ནས་བསྟོད་བཀུར་བསྙེན་གསུམ་གྱི་སྒོ་ནས་ད་ང་རང་ཚོ་འདི་ནས་བླ་མ་བསྟེན། དེ་ནས་རྣམ་པར་མི་རྟོག་པའི་དོན་དེ་ཡང་དེ་ནས་བསྐལ་པ་གྲངས་མེད་གཅིག་གི་བར་དུ་བསྒོམས་པའི་རྗེས་སུ་ལག་རྗེས་ལ་དེ་ནས་ཆོས་ང་རང་ས་དང་པོ་རབ་ཏུ་དགའ་བའི་གི་རྟོགས་རིགས་དེ་ཐོབ་ཀྱི་ཡོད་རེད། ཆོས་ལ་མི་རྟོག་ཡེ་ཤེས་ནི། སྐྱེ་ཕྱིར་དེ་ནི་དམ་པར་འདོད་ཟེར་ན་ཡོངས་འཛིན་དམ་པ་ཚོགས་དམ་པ། ཨ་ཡ་དེ་ནི་ཀར་པར་རྣམ་པར་མི་རྟོག་པ་དམ་པ་གསུམ་དེ་དེ་ནི་དེ་འདྲ་ཅིག་མ་གཏོགས་ཀྱི་དེ་ཚོགས་བསགས་སྒྲིབ་སྦྱང་གཅིག་ཀྱང་མེད་པ་ལ་རྟོགས་པ་སྐྱེ་བསྡད་མཁན་གྱི་སུ་གཅིག་ལ་ཡོད་མ་རེད། དེ་ཡིན་དུས་གང་ལ་ཚོགས་བསགས་སྒྲིབ་སྦྱང་དེ་དཔེ་མི་གལ་ཆེ་བ་རེད། ད་ཚོགས་བསགས་སྒྲིབ་སྦྱང་དེ་ན་བྱེད་ལུགས་མང་པོ་ཡོད་རེད། བྱེད་སྟངས་མང་པོ་ཡོད་རེད་དེ། དེ་ཚོ་ནང་ནས་ཡང་གཅིག་དངོས་གནས་ཆོད་ཆེ་བ་ཡག་ཤོས་དེ་དེ་མཎྜལ་ཡིན་གསུངས་རེད། ད་མཎྜལ་ཟེར་མཁན་དེ་བསམ་གྱིས་མི་ཁྱབ་ཀྱི་དེ་ནི་ང་རང་ཚོ་ཡིན་ན་ད་དེ་མཎྜལ་དེ་ཡང་སྤྱིར་བཏང་གི་ཅིག་མཎྜལ་ཅིག་ང་རང་ཚོ་ཅིག་ལག་པ་ནང་བཞིན་འབྲུ་ཐར་ཐོར་ཅིག་མཆོད་ཚེ་བཤད་ཤེས་ཀྱི་དེ་དེ་ཞེ་པོ་ཞེ་པོ་ཅིག་ཅིག་ཨེ་ཡོད་ད། དེ་མ་གོ་དྭངས་སང་གི་དེ་ནི་དཔེ་མི་གི་དེ་རེ་ཅིག་ཕྱི་རྒྱལ་ཕྱུག་པོ་ཚོ་གི་ཅིག་ཀར་ཌོ་ལར་འབུམ་ཀ་རོར་མང་པོ་དེ་འདྲ་ཀར་པ་སྨན་དང་ལམ་ཀ་དང་ཅིག་སྨན་ཁང་དང་དེ་འདྲ་རྒྱག་མཁན་དེ་འདྲ་དེ་ཚོ་ཡང་ཡག་པོ་ད་རེད། སྦྱིན་པ་གང་མང་ཙམ་རེད་དེ། དེ་ཚོ་ཡང་དེ་ནི་དངོས་གནས་ཀྱི་ཚོགས་ཡང་དག་པ་ཅིག་འགྲོ་གི་ཡོད་མེད་གང་ཤེས། སྤྱིར་ཟེར་ཟེར་ཕན་ཆོད་ང་རང་ཚོ་ཡིན་ན་དམིགས་པ་དེ་ཡང་དེ་ལྟ་བུ་ཅིག་ཡག་པོ་ཅིག་ཡོད་མ་རེད། ཨོ་ཡ་དེའི་ནང་བཞིན་གྱི་དེ་ནས་ཅིག་མི་དབང་བསོད་ནམས་ཆ་མཐུན་གྱི་ཆར་ཅིག་མ་གཏོགས་ཅིག་ཐར་པ་གང་ཟེར་ཟེར་ན། ཨོ་ཡ་དེ་ནས་ཐར་པ་ཆ་མཐུན་གྱི་དགེ་བ་ཅིག་འགྲོ་དགོས་མེད་ག་ལ་རང་གི་དམིགས་པའི་སྒོ་ནས་སྐད་ཆ་ཅིག་དེ་འདྲ་གི་དེ་ནས་ཡོང་མདོག་ག་ལེ་ཁག་པོ་རེད། དེ་ཡིན་དུས་གང་ལྟར་ང་ཚོ་ག་ཚོད་དངོས་པོ་ཅིག་མང་པོ་ཅིག་ཕུལ་བཏང་ཡིན་ན་ཡང་། འདི་ཀར་པར་ཁང་པ་གང་འདྲ་ཅིག་ད་ཅིག་རྒྱུ་ནོར་ལོངས་སྤྱོད་ཅིག་ཕུལ་བཞག་ཡིན་ན་དེ་མ་གཏོགས་ཡོད་མ་རེད་བ། དམིགས་པ་ཟེར་མཁན་དེ་དེ་ནས་སྤྲོས་ནས་ཕུལ་ཡོང་དུས་གང་ལ་ནམ་མཁའ་དང་མཉམ་པའི་ད་ལྟ་ང་ཚོ་གླིང་བཞི་རི་རབ་དང་བཅས་པ་ཐམས་ཅད་བློ་ཡིས་བླངས་ནས་ཕུལ་བཞག་ཡོད་རེད། བློ་ཡིས་བླངས་ཏེ་ཕུལ་བཞག་དུས་གང་ལ་དངོས་གནས་ཀྱི་དེ་ནས་དགེ་བ་ཆུང་ཆུང་ཅིག་མ་རེད། དཔེ་མི་གི་དགེ་བ་ཆེན་པོ་རེད། ད་དེ་སེམས་ཀྱི་དམིགས་པ་ཙམ་གྱིས་ཕུལ་རྒྱུ་ཕན་ཐོགས་ཨེ་ཡོད་ད་བསམ་ན། ད་དེ་ཡང་རང་གི་དེ་ཏིང་ངེ་འཛིན་དང་རང་གི་ཉམས་ལེན་དང་རང་གི་དེ་ནས་ཀར་པར་སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ལ་རག་ལས་པ་ཅིག་རེད། དངོས་གནས་ཀྱི་དེ་ནས་ཀར་པར་ སྔགས་དང་ཕྱག་རྒྱ་ཏིང་ངེ་འཛིན་ཡང་དག་པར་སྦྱོར་བ་ཕན་ཆོད་སངས་རྒྱས་ཀྱི་བཀའ་བདེན་པ་རེད། ཨོ་ཡ། དེ་ནས་དངོས་གནས་ཀྱི་དེ་ནས་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ལ་སོགས་པའི་གི་དམིགས་པའི་གི་སྤྲོས་ནས་ཕུལ་རྒྱུ་དེ་དང་། ང་རང་ཚོ་འདི་ནས་ད་ག་དོ་གི་ཕུལ་ཁྱོག་གཉིས་དེ་བྱས་ནས་ཁྱད་པར་ག་གེ་ཡོད་མ་རེད། གཅིག་པ་གཅིག་སང་རང་ད་རུང་ཡ་དེ་ནས་ཀར་པར་སྤྲོས་པ་རྒྱ་ཆེན་པོ་སྒོ་ནས་ཕུལ་བ་དེ་བསོད་ནམས་དཔེ་མི་གི་རྒྱ་ཆེན་པོ་བསགས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་ད་ལྟ་ང་རང་ཚོ་མཎྜལ་ཕུལ་རྒྱུ་ཚེ་ཡང་དང་པོ་བློ་ཡིས་བླངས་ནས། ཨོ་ཡ། གླིང་བཞི་རི་རབ་དང་བཅས་པ་ཐམས་ཅད་བློ་ཡིས་བླངས་ནས་དེ་ནས་ཕུལ་དགོས་ཡོད་རེད། ཨོ་ཡ། ད་དེ་ལ་ཡང་འཛིན་པ་དང་ཞེན་པ་མ་བྱུང་ན་ནི་ད་ཆགས་མེད་ར་ག་ཨ་ཙི་གསུང་བ་ནང་བཞིན་རེད། དངོས་གནས་ཀྱི་རི་དང་ཆུ་དང་པད་འབྱུང་དང་དེ་འདྲ་མཛེས་པོ་ཚོ་ཐམས་ཅད་ཡང་རང་གི་བློ་ཡིས་བླངས་ནས་ཕུལ་བཞག་ན་དགེ་བ་འཇུག་གི་རེད། དེ་ལ་ཞེན་པ་མེད་མཁན་དགོས་རེད་ཟེར། ཞེན་པ་མེད་ཕན་ཆོད་རི་དང་གླིང་ལ་སོགས་པ་ཡང་བླངས་ན་ཡང་མཆོད་པ་ཕུལ་ན་ཡང་དགེ་བ་ཐོབ་རྒྱུ་ཡོད་རེད། ཞེན་པ་ཞུགས་སོང་ན་རང་གི་རྒྱུ་དང་ནོར་དང་གསེར་དང་དངུལ་ལ་ཟངས་ལྕགས་ལ་ཞེན་པ་ཞུགས་ནས་ཡང་ཕུལ་བ་ཡིན་ན། དེའི་ཚོད་ཀྱི་བསོད་ནམས་ཅིག་མ་གཏོགས་ཀྱི་དངོས་གནས་ནམ་མཁའ་དང་མཉམ་པའི་གི་བསོད་ནམས་ཅིག་ཡོང་ཐབས་ཡོད་མ་རེད། དེ་ཡིན་དུས་གང་ལ་ད་དམིགས་པ་ཟེར་གི་འདི་རྩ་ཆེན་པོ་རེད། ཡང་དམིགས་པ་རྩ་ཆེན་པོ་ཅིག་རེད་ལབ། རང་ལ་ཡོད་གི་ཡོད་གི་མ་ཕུལ་བྱས་ནས་ཁ་གདངས་དེ་ནས་བསྡད་དེ་ནས་ནས་ཐར་ཐོར་ཅིག་གཏོར་གྱིན་དེ་རྫུན་མ་རེད། དེ་གང་ལ་ང་ཚོ་སྤྱོད་འཇུག་ནང་ལ་བདག་ནི་བསོད་ནམས་མི་ནི་སྤྲིན་ཆེན་ཏེ། མཆོད་པའི་ནོར་ཆེན་བདག་ལ་ཅང་མ་མཆིས་ཟེར། ཨོ་ཡ། དེ་ཟེར་དུས་གང་ལ་དེ་དངོས་གནས་རང་ལ་ཅི་ག་མེད་པ་ཡིན་ན་མཆོད་པ་དེ་ཉུང་ཉུང་ཅིག་ཕུལ་ན་ཡང་སེམས་ཀྱི་སྤྲོས་པ་དེ་གས་བསམ་གྱིས་མི་ཁྱབ་པའི་དགེ་བ་ཅིག་བསགས་ཐུབ་ཀྱི་ཡོད་རེད། དེ་ནས་སྔོན་དེ་ནས་ཀར་པ་རྒྱལ་བོ་ང་ལ་ནོ་ཟེར་མཁན་དེ་སྲན་མ་སྲན་རྡོག་བདུན་ཅིག་དེ་ནས་ཀར་སྔོན་དེ་ནས་སངས་རྒྱས་ལ་གཏོར་བའི་གི་རྒྱུ་མཚན་གྱིས། ཨོ་ཡ། དེས་དེ་ནས་རྒྱལ་བོ་ང་ལ་ནོ་ཡི་གི་སྐྱེ་བ་བླངས་ནས། ཨོ་ཡ། དེ་ནས་སྐྱེ་ཡོང་དུས་གང་ལ་ཡང་དངོས་གནས་ཀྱི་དེ་ནས་ཀར་པ་རྒྱལ་ད་འདི་ལ་ཁ་ཚ་སྤྱི་བོ་ལས་བྱུང་ཟེར། མགོ་ལ་སྐྱེས་ཡིན་ཟེར་བ་རེད། མགོ་ལ་ལྦ་བ་ཅིག་བསགས། རྒྱལ་བོ་དེ་ཨ་མ་ལ་སྐྱེས་ཀྱང་མ་རེད། སྤྱི་བོ་ལ་སྐྱེས་ནས། སྤྱི་བོ་གི་དེ་ནས་རྒྱལ་བོ་གི་མགོ་ནས་རྣག་དོན་དུ་བུ་ཞིག་སྐྱེས་ཟེར། ད་ལོ་རྒྱུས་རེད་ད། འདི་སའིན་ཊིསི་ཚོ་དང་དབྱིན་ཇི་ཚོ་ད་ཡིད་ཆེས་ཀྱི་མ་རེད་ད། ཁ་ཤས་ཀྱིས་ནི་དེ་ནས་རྒྱལ་བོ་གི་བརླ་ཤ་ནས་སྐྱེས་ཡོང་བ་ལབ་རེད། དེ་ནས་ཁོ་ད་འོ་རང་འདྲ་ནས་གྲོ་ཤིར་སྐྱེས་པ། ཨོ་དེ་འདྲ་ཡར་སྐྱེས་ནས་དེ་དེའི་སྐྱེས་དུས་གང་ལ་བུད་མེད་མང་པོ་ཅིག་གིས་ད་ཅི་ཟེར་བ་རེད། མ་མ་མང་པོ་ཅིག་གིས་ནུ་མ་བཏོན་ནས་ང་ལ་ནུ་ང་ལ་ནུ་ང་ལ་ནུ་ཟེར་ལབ་དུས་ད་རྒྱལ་བོ་གི་སྲས་ཀྱི་ནུ་མ་ནུ་ཁོ་ཨ་མ་རེད་འགྲོ་གི་རེད་བ། དེ་ནས་བུ་མོ་མང་པོ་ཅིག་གིས་དེ་ནུ་མ་བཏོན་ནས་བྱེད་དུས་གང་དེ་ལ་ང་ལ་ནུ་ཟེར་མཁན་གྱི་རྒྱུ་མཚན་དེ་དེ་འདྲ་བྱུང་ཟེར་བ་རེད། དེ་ཡང་བསོད་ནམས་ཀྱི་ཚོགས་གང་ཟེར་ཟེར་ན་མང་པོ་མ་རེད། ནས་རྡོག་བདུན་པ་ཅིག་ཡར་གཏོར་འོང་དུས་གང་སངས་རྒྱས་ཀྱི་དེ་ནས་སངས་རྒྱས་ད་སོ་སྐྱེ་བོ་རེད། ད་སངས་རྒྱས་གང་ཡིན་ན་གཅིག་གིས་དེ་ནས་ག་ར་ཆུ་ཕུལ་འོང་ནས་དེའི་བསོད་ནམས་དེ་གིས་དེ་ནས་རྒྱལ་བོ་ང་ལ་ནུ་སྐྱེས་འོང་དུས་གང་ལ་རིན་ཆེན་བདུན་དང་ལྡན་པ། ད་རྒྱལ་བོའི་སྲས་བྱས་དེ་སྐྱེས་ཚར་དུས་གང་ལ་ཡང་དཔེ་མི་གི་དེ་ནས་བསོད་ནམས་དཔག་ཏུ་མེད་པ་རྒྱལ་བོ་ཁོ་རང་ལས་ཀྱང་སྲས་ཀྱི་ཐོག་ལ་དེ་ནས་བསམ་གྱིས་མི་ཁྱབ་པའི་གི་རྒྱལ་བོ་གི་མངའ་ཐང་རྒྱལ་ཁབ་ཀྱི་མངའ་ཐང་དར་ནས་ཞེ་པོ་དགའ་བྱུང་ར། དེ་ཚོ་ཐམས་ཅད་དེ་ཡང་ནས་རྡོག་བདུན་ཙམ་ཅིག་གི་ཞིང་མཆོག་ཏུ་གྱུར་པ་སངས་རྒྱས་ལ་ཁོང་གིས་དེ་ནས་བསམ་པ་རྣམ་པར་དག་པའི་སྒོ་ནས་ཕུལ་འོང་དུས་གང་ལ། བསོད་ནམས་དཔག་ཏུ་མེད་པ་ཞིག་བསགས་ནས། ཨོ་ཡ། དེ་འདྲ་བྱུང་བའི་ལོ་རྒྱུས་ཡོད་རེད། དེ་ཡིན་དུས་གང་རང་ལ་མེད་ན། དེ་ནས་ནས་རྡོག་བདུན་ཙམ་ཞིང་ཁྱད་པར་ཅན་དེ་ལ་ནས་རྡོག་བདུན་ཙམ་ཕུལ་ན་ཡང་དཔེ་མི་གི་དགེ་བ་ཆེན་པོ་དེ་འདྲ་ཡོང་རྒྱུ་དང་འགྱུར་ཆེན་པོ་ཡོང་རྒྱུ་ཡོད་རེད། ཨོ་ཡ། དཔེར་ན་དེ་ནས་དབུལ་མོ་གྲོང་ཉུག་པ་གིས་དེ་ནས་མཆོད་མེ་ཀོང་ཆུང་གང་བར་དུ་སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེས་ནས་མ་འོངས་པའི་དུས་སུ་དེ་ནས་གང་ཟེར་ཟེར་ན། ཨོ་ཡ། སངས་རྒྱས་མར་མེ་མཛད་ཀྱི་དེ་ནས་ཀར་སངས་རྒྱས་མར་མེ་ཟེར་མཁན་གྱི་དེ་ནས་སྐྱེ་བ་ལེན་རྒྱུ་ཡོད་པ་སངས་རྒྱས་ཀྱི་ལུང་བསྟན་ཐོབ་པ་རེད། རང་གི་མེད་ན། ཡོད་བཞིན་དུ་དེ་ནི་མཆོད་པ་མ་ཕུལ་ན་དཔེ་སྡུག་པོ་རེད། དེ་དཔེ་མེད་ཀྱི་དཀོན་མཆོག་གསུམ་བསླུས་པ་ཟེར་མཁན་དེ་རེད། རང་ལ་རྒྱུ་ནོར་ལོངས་སྤྱོད་ན་དེ་ཁུ་དེ་ཕུལ་མ་ཐུབ་པ་བྱས། ད་སེམས་ཀྱི་དམིགས་པ་བྱས་ན་འགྲིག་གི་རེད། འབྲུ་གཏོར་བཞག་ན་འགྲིག་གི་རེད། གཅིག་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 བྱས་ཆུ་གཏོར་བཏང་ན་འགྲིག་གི་རེད། གསུར་བཏང་ན་དེ་རང་གིས་རང་ལ་མགོ་སྐོར་རེད། དེ་དཀོན་མཆོག་གསུམ་ལ་དཀོན་མཆོག་གསུམ་ང་ཚོ་ལ་ཅང་ཙེ་ཡོད་རེད། དཀོན་མཆོག་གསུམ་ལ་མངོན་ཤེས་ཡོད་རེད། དེ་འདི་དེ་མགོ་སྐོར་རེད། རང་ལ་ཡོད་པ་དེ་མཆོད་པ་ཕུལ་ནས། ཨོ་དེ་ནི་དེ་ལས་ལྷག་ག་ཆེ་ཅིག་ཕུལ་བཞག་ན་དེ་ཁྱོད་ལ་བསོད་ནམས་རྒྱ་ཆེན་པོ་ཐོབ་གི་རེད། དེ་ཡིན་དུས་གང་གཙོ་བོ་དངོས་སུ་འབྱོར་བའི་མཆོད་པ་དང་ཡིད་ཀྱིས་སྤྲུལ་བའི་མཆོད་པ་ཟེར་ལབ་དུས་གང་ལ་དངོས་སུ་འབྱོར་བའི་སྤྲུལ་པ་ཟེར་དུས་ང་རང་ཚོའི་གཟུགས་ལ་ཡོད་མཁན་གྱི་ངོ་བོ་ཟེར་རེད། ཡིད་ཀྱིས་སྤྲུལ་བའི་མཆོད་པ་ཟེར་དུས་དེ་ནི་སེམས་ཀྱིས་སྤྲུལ་ནས་དེ་ནི་དཀར་པར་མཆོད་པ་ཕུལ་རྒྱུ་རེད། དེ་ནི་བདག་པོས་ཡོངས་སུ་བཟུང་བའི་མཆོད་པ་དང་བདག་པོས་ཡོངས་སུ་མ་བཟུང་བའི་མཆོད་པ་ཟེར་འདྲ་མི་འདྲ་ཡོད། བདག་པོས་ཡོངས་སུ་བཟུང་བ་ཟེར་དུས་དཔེར་ན་འདི་རི་དང་ཁང་པ་ང་ཚོ་འདིར་བིལ་ཌིང་ཆེ་བོ་དང་ས་རུ་པ་ནི་མང་པོ་ཡོད་ཀྱོག་དང་འདི་ལ་ཅིག་ས་རུ་པ་ནི་14་ནི་ཅིག་འདུག་ཟེར་མ་རེད་པས། ས་རུ་པ་ནི་རེ་རེ་ལ་ཀ་རོར་ལྔ་ལྔ་དྲུག་དྲུག་ཡིན་གྱི་རེད་པ། ཡ་ནི་ད་དེ་རེད་ཟེར་ཀ་རོར་50་60་བདག་པོ་རེད། དེ་ཚོ་ཐམས་ཅད་བློ་ཡིས་བླངས་ཕུལ་བཞག་ཡིན། བདག་པོ་ཁོའི་རེད་དེ་བསོད་ནམས་ང་ཚོར་རྫོགས་འགྲོ་རེད། དེ་འདི་དེ་གི་ཚིག་གིས་ང་རང་ཚོ་དམིགས་པ་དང་རྟོག་པ་ཅིག་ཡོད་པ་ཡིན་ན། ཨོ་དེ་མེད་པ་ཡིན་ན་དེ་མེད་རེད། དེ་ཡིན་དུས་གང་ལ་ད་གང་དང་གང་ཡིན་ན་འདྲ། དེ་ནས་ཀུན་སློང་རྣམ་པར་དག་པ་ཅིག་བྱུང་སོང་ན་རྒྱུ་ནོར་ལོངས་སྤྱོད་ཆེན་པོ་དེ་ཡང་སྒོ་ཚོགས་བསགས་རྒྱུ་ལ་དགོས་མ་རེད། ང་རང་ཚོ་མི་ཚོ་གིས་ང་ཚོགས་ཅིག་བསགས་དགོས་འདུག་དེ་ལག་པ་དེ་རིང་ཕུ་ལུང་དེ་ཐུང་སོང་ནས་ཅིག་གི་བྱེད་རྒྱུ་མི་འདུག་མ་གཏོགས་གི་བསམ་གི་འདྲ་བོ་དང་། ཨོ་དེ་ཚོ་བསམ་དགོས་རྒྱུ་ག་དགོས་མ། རང་ལ་དཔེ་ཅིག་དེ་དད་པ་དང་དག་སྣང་དང་དེ་འདྲ་ཡག་པོ་ཡོད་ན། རྒྱུ་ཆུང་ཆུང་ཅིག་གིས་ཚོགས་རྒྱ་ཆེན་པོ་བསགས་རྒྱུའང་ཡོད་རེད། རང་གི་ཀུན་སློང་དེ་རྣམ་པར་མ་རྟོགས་སོང་ན། ཨོ་ཆེན་པོ་ཅིག་ཕུལ་ན་ཡང་བསོད་ནམས་ཆུང་ཆུང་མ་གཏོགས་མི་བསགས་རྒྱུ་ཡང་ཡོད་རེད། ཡང་ཀུན་སློང་ཡང་རྣམ་པར་དག་མཆོད་རྫས་ཡང་རྒྱ་ཆེ་བོ་ཡོད་ན་དེ་དེ་ལས་ཀྱང་ཡག་ག་རེད། དེ་གང་མ་ཚད་ཡག་པོ། སྔོན་དེ་ནི་ང་རང་ཚོ་ཡིན་ན་མགོན་མེད་ཟས་སྦྱིན་གྱི་སངས་རྒྱས་འཁོར་དང་བཅས་པ་ལ། ཨོ་ཡ་ཀུན་དགའ་ར་བ་ཐམས་ཅད་གསེར་གྱི་མདངས་ལ་རྒྱལ་པོ་ལ་ཉོས་རེད་ཟེར་དོ། དེ་ས་ཆ་ཐམས་ཅད་དེ་མདངས་ཙམ་དུ་ས་ཨ་ན་རེ་རེ་ཀ་རོ་རེ་བལྟས་ཙང་ཧ་ལས་ཀྱི་མེད། གསེར་ཁོ་རང་གི་ཐང་མ་བདལ་ནས་བལྟས་ཟེར་དུས་གང་ལ་དེ་ཀ་རོ་རེ་ཚེ་ས་མ་རེད་བ། ས་ཨ་ན་གཅིག་ལ་ཁ་རབ་གནས་འགྲོ་ས་རེད་བ། ཨོ་ཡ་དེ་ནས་ཀར་པར་ཀུན་དགའ་ར་བ་གསེར་གྱི་དང་ཐང་མ་བདལ་ནས་དེའི་གི་གསེར་དེ་གི་རྒྱལ་པོ་ཚོ་ས་ཉོས། དེ་སངས་རྒྱས་འཁོར་དང་བཅས་པ་རྣམས་ལ་མཆོད་པ་ཕུལ་ནས། དེ་འདྲ་བྱས་པའི་ལོ་རྒྱུས་འདུག་ཨོ་ཡ་དེ་འདྲ་རེད། དེ་དེ་ནང་བཞིན་གྱི་ད་ལོ་རྒྱུས་མང་པོ་ཤོད་པ་རེད། དེ་གང་ཟེར་ཟེར་ན་ཁྱིམ་བདག་ནོར་ལྡན་ཟེར་མཁན་དང་ཁྱིམ་བདག་ལུག་ཟེར་མཁན་གྱི་ལོ་རྒྱུས་དཔེ་སྙན་པོ་བཤད་ཀྱི་ཡོད་རེད། ཁྱིམ་བདག་ལུག་ཟེར་མཁན་དང་ཁྱིམ་བདག་ནོར་ལྡན་ཟེར་མཁན་ཚོ་ཐམས་ཅད་རང་གི་ཁ་ཞེ་དབང་ཐང་དང་འཁོར་བ་བང་མཛོད་དང་བཅས་པ་ཐམས་ཅད་མཆོད་པ་ཕུལ་ལ་དེ་ནས་སངས་རྒྱས་འཁོར་དང་བཅས་པ་དེ་འདྲ་མཆོད་པའི་ལོ་རྒྱུས་འདྲ་མི་འདྲ་བྱིན་རླབས་ཆེན་པོ་དེ་འདྲ་བཤད་རྒྱུ་ཡོད་རེད། ཨོ་ད་དེ་ཡིན་དུས་སྒང་ལ་ད་དེ་འདྲ་རེད། དེ་ཡིན་དུས་སྒང་ལ་རང་ལ་འབྱོར་བ་ཡོད་མཁན་ཚོ་གིས་མཆོད་པ་ཕུལ་དགོས་རེད་མ་གཏོགས་ཁ་སྟོང་པ་ཅིག་གིས་དམིགས་པ་བྱས་ན་འགྲིག་གི་རེད། གཅིག་བྱས་ན་འགྲིག་གི་རེད་ཟེར་ན་དེ་རང་གིས་རང་ལ་མགོ་སྐོར་མཁན་འདྲ་བོ་ཅིག་རེད། ཨོ་ཡ་མེད་མཁན་ཅིག་གིས་རྒྱུ་ཆོས་སྒྲུབ་རྒྱུ་དོན་དག་རྒྱུ་བཙལ་དགོས་མ་རེད་ཨ། ཆོས་སྒྲུབ་རྒྱུ་དོན་དག་རྒྱུ་བཙལ་ཟེར་མཁན་དེ་དཔེ་མི་གི་མགོ་སྐོར་རེད། ཁ་ཤས་ང་ད་ཚོང་ཡག་པོ་བྱུང་དེ་ང་ཚོགས་བཏང་ཟེར་བ། ང་གཅིག་གཅིག་ཡག་པོ་བྱུང་ན་ང་གཅིག་གཅིག་གཅིག་བྱེད་སར་སྦྱིན་པ་བཏང་ཟེར། ད་དེ་འདྲ་བྱས་ན་དེ་ནི་མ་གཞི་ཚོང་རྒྱབ་རྒྱུ་བྱས་ནས་སུ་རེད་དེ་རྒྱུ་རག་ནས་ཅིག་མཆོད་པ་ཕུལ་མཁན་ཡང་མ་རེད། གལ་ཏེ་རྒྱུ་རག་སོང་མ་བྱས་དེ་ལས་མང་རག་པ་རེད། བརྒྱ་བྱུང་ན་སྟོང་། སྟོང་བྱུང་ན་ཁྲི། ཁྲི་བྱུང་ན་འབུམ་མང་དགོས་རེད་མ་གཏོགས་མཆོད་པ་ཕུལ་མཁན་ཡང་མ་རེད། མཆོད་པ་ཕུལ་མཁན་ཟེར་མཁན་དེ་རང་གི་སེམས་ཀྱི་གི་དེ་ནི་བླང་བ་དང་རང་གི་སེམས་ཀྱི་གི་སྒོ་ནས་དད་པ་དང་དག་སྣང་དང་ཡིད་ཆེས་ཀྱི་སྒོ་ནས་ཕུལ་དགོས་རྒྱུ་ཅིག་རེད། ཨོ་ཡ་དེ་ཡིན་དུས་སྒང་ལ་རང་གི་སེམས་ཀྱི་རྣམ་པར་དང་ཆུ་གྲང་མོ་ཅིག་མཆོད་པ་ཕུལ་ན་ཡང་དགེ་བ་ཆེན་པོ་རེད་འདོད་རེད། དེ་ཡིན་དུས་སྒང་ལ་ཆོས་སྒྲུབ་རྒྱུ་གི་དོན་དག་ལ་རྒྱུ་དགོས་མཁོ་མེད་རེད། ཆོས་དོན་རྒྱུ་དོན་དག་རྒྱུ་སྒྲུབ་ནས་དེ་ནས་མང་པོ་ཅིག་བྱེད་དགོས་བྱུང་ན་དེ་རྗེ་བཙུན་མི་ལ་དང་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་གཉིས་ལ་སྐྲག་ང་ནི་སུ་བྱོས་ས་མ་རེད། དེ་ཡིན་ཙང་སངས་རྒྱས་དང་ཕྱག་རྒྱ་ཆེན་པོའི་རིག་འཛིན་དང་ང་རང་ཚོ་གི་དེ་ནས་ཀར་པར་རྫོགས་པ་ཆེན་པོའི་གི་དེ་གནས་ལུགས་དང་དོན་རྟོགས་ཐུབ་ས་མ་རེད་བ། དེ་ནང་བཞིན་ད་རུང་རྒྱ་གར་གྲུབ་ཆེན་རྒྱ་མཚོ་ཐམས་ཅད་མང་ཆེ་སྤྲང་པོ་ཁ་རྐྱང་རེད། ཡ་ཡ་འདི་ལ་ལྟོས་དང་ཏེ་ལོ་པ་ནི་སྤྲང་པོ་སྤྲང་རྐྱང་རེད། ནཱ་རོ་པ་ནི་ཨོ་ཡ་དེ་ནས་ཙཱ་རི་པ་ཟེར་མཁན་དེ་བོ་དང་ཏོ་ཀམ་པ་པ་ཟེར་མཁན་དེ་ཚོ་ཐམས་ཅད་ཟ་རྒྱུ་མེད། སྤྲང་པོ་སྤྲང་ཉག་དེ་འདྲ་ཁ་རྐྱང་རེད་མ་གཏོགས་ཕྱུག་པོ་ཆེན་པོ་བྱེད་མཁན་ཅིག་གྲུབ་ཆེན་80་ནང་ལ་ཕལ་ཆེར་མི་འདུག་ད་ཁ་ཤས་ཁ་ཤས་ཡོད་རེད། ཡང་རྒྱལ་པོ་དེ་འདྲ་དང་ཡང་ཁ་ཤས་ཁ་ཤས་ཡང་ཁོ་དཔེ་མེད་གི་དེ་ནས་རྒྱལ་པོ་ཨིནྡྲ་བོ་དྷི་ལ་སོགས་པ་དང་དེ་འདྲ་གྲུབ་ཆེན་80་ནང་ལ་ཕྱུག་པོ་དེ་འདྲ་ཡོད་རེད་མ་གཏོགས་མང་ཆེ་ཐམས་ཅད་སྤྲང་པོ་སྤྲང་རྐྱང་ཁ་རྐྱང་རེད། དེ་ཡིན་དུས་སྒང་ལ་ཆོས་སྒྲུབ་པར་བྱེད་པ་ལ་རྒྱུ་གཅིག་སྒྲུབ་དགོས་རྒྱུ་ཡང་ཡོད་མ་རེད། ཡོད་ན་དཀོན་མཆོག་ལ་མཆོད་པ་ཕུལ་ན་དེ་ལས་ཀྱང་ཡག་རེད། ད་དེ་ཡིན་དུས་སྒང་ལ་ཐམས་ཅད་ཀྱིས་དེ་འདྲ་བསམ་བློ་བཏང་ནས་ད་གང་དང་གང་ཡིན་ན་ཡང་འདྲ། དེ་ནས་ད་མཆོད་པ་ཅིག་ཕུལ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་གང་རུང་བསགས་ནས་ཡེ་ཤེས་ཅིག་ཐོབ་དགོས་རེད་མ་གཏོགས་ཀྱི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་གང་རུང་མ་ཚང་ན་དམ་པ་སྐུ་གཉིས་དེ་ཐོབ་ཐུབ་ཀྱི་མ་རེད། ང་རང་ཚོ་གི་རིན་ཆེན་ཟེར། གཟུགས་ཀྱི་སྐུ་དེ་མདོར་བསྡུ་ན་བསོད་ནམས་ཚོགས་ལས་འབྱུང་བ་སྟེ། ཆོས་ཀྱི་སྐུ་དེ་མདོར་བསྡུ་ན་རྒྱལ་བའི་ཡེ་ཤེས་ཚོགས་ལས་བྱུང་ཟེར་ཏེ། ཆོས་ཀྱི་སྐུ་ནི་དེ་ནས་ཀར་པར་ཡ་དེ་ནས་ཀར་པར་ང་རང་ཚོ་འདི་གི་དེ་ནས་ཐོབ་དགོས་རེད། ཨོ་ཡ་དེ་ཡིན་དུས་གང་ད་དེ་ནས་མ་སོང་ངས་འདི་ཚོ་ད་སྤྱི་དོན་གྱི་ཐོག་ཅུང་མ་བཤད་བཞག་ན་དེ་མ་ན་རི་མ་འདོན་བཞག་ན་ཡག་འདུག་མ་གཏོགས་ཀྱི་རེ་རེ་ནས་སྐབས་ཐོག་སྐབས་ཐོག་ཚིག་བརྒྱབ་བཞག་ན་དེ་ནས་ག་ཚོད་འབྲེལ་བ་ཉུང་ཁ་ཤས་ལ་འབྲེལ་བ་མང་དེ་ནས་ཅེས་འོང་ས་མ་རེད། ད་དེ་ནས་མ་རེད། དེ་ནས་ང་རང་ཚོ་གི་འདིའི་ནང་ལ་གསུངས་པ་ནང་བཞིན་གྱི་སྡོམ་གསུམ་རྣམ་ངེས་ནང་ལ་གསུངས་པ་ནང་ཇི་སྲིད་ཚོགས་གཉིས་དམ་པ་དེ་ནི་མ་རྫོགས་པ། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་བྱེད་ཟེར་མཁན་འདྲ་བོ་དང་། ཨོ་ཡ་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི་དེ་ནས་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། རྟོགས་ལྡན་རྒོད་པོའི་བྱིན་རླབས་ཁོ་ན་ལས། ཐབས་གཞན་སེལ་བ་རྨོངས་པ་ཤེས་པར་བྱ་ཟེར་སྡོམ་གསུམ་རྣམ་ངེས་ནང་དེ་གསུངས་རེད། དེ་ཡིན་དུས་སྒང་ལ་མདོར་ན་གནས་ལུགས་ཀྱི་དོན་ཡང་དག་པ་ཅིག་སྐྱེ་བར་བྱེད་པ་ལ། ཨོ་ཡ་དེ་ཡིན་དུས་སྒང་ལ་ཚོགས་བསགས་ཡག་པོ་སྒྲིབ་སྦྱང་ཡག་པོ་ཅིག་བྱེད་དགོས་རེད་མ་གཏོགས་ཀྱི་ཚོགས་བསགས་སྒྲིབ་སྦྱང་ཡག་པོ་ཅིག་མ་བྱས་ན་གནས་ལུགས་ཀྱི་དོན་དེ་རྟོགས་ཐུབ་ཀྱི་མ་རེད། ཚོགས་བསགས་སྒྲིབ་སྦྱང་ཟེར་ན་གང་རེད། ཕྱག་འཚལ་རྒྱུ་རེད། སྐོར་ར་རྒྱག་རྒྱུ་རེད། མཎྜལ་ཕུལ་རྒྱུ་རེད། ཡིག་བརྒྱ་བགྲང་རྒྱུ་རེད། ཡིག་བརྒྱ་ཅིག་བགྲངས་ན་ཡང་དེ་ནི་ཀར་པའི་དཀའ་ལས་ཡོད་རེད་བ། ཨོ་ཡ་ལུས་ངག་ངལ་གསུམ་གྱི་དེ་ནི་ཀར་པར་གྱི་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱས་ནས་དེ་ནི་དགོས་རེད་མ་གཏོགས་ཅི་གཅིག་ཀྱང་མེད་པ་ཅིག་ཉལ་བསྡད་ནས་དེ་ནི་ཅིག་གྲུབ་པ་ཐོབ་རྒྱུ་ཅིག་དང་རྟོགས་པ་ཐོབ་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་སྒང་ལ་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་ལས་ཟེར། ད་ཚོགས་བསགས་སྒྲིབ་པ་སྦྱངས་ནས་ཆོས་ཀྱི་ཕྱིར་དུ་དཀའ་སྤྱད་ཐམས་ཅད་དེ་ཚོགས་བསགས་སྒྲིབ་སྦྱང་རེད། ཨོ་ཡ་ད་དེ་འདྲ་ཅིག་ལ་བསླབ་ནས། ཐོབ་དགོས་པ་ཡིན་དུས་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་དེ་ཡང་དེ་ནི་ད་ང་རང་ཚོ་ཨོ་ཡ་དེ་ནི་དངོས་སུ་གྱུར་ཏེ་ཡིད་ཀྱིས་སྤྲུལ་པའི་སྒོ་ནས་མཆོད་པ་བྱེད་རྒྱུ། ད་ད་ལྟ་ང་རང་ཚོ་མཎྜལ་37་མ་ཟེར་མཁན་ཕུལ་ནས་ཨོ་ཡ་མཎྜལ་37་མ་ཕུལ་རྒྱུ་དེ་རིགས་ཀྱི་སྒོ་ནས་ད་ཚོགས་པ་བསགས་རྒྱུ་རེད། ད་དེ་དེ་ཡང་སྤྱིར་བཏང་གི་མཎྜལ་ཕུལ་བ་ཙམ་ངས་ཟེར་མཁན་ཚོ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཀྱི་རང་བཞིན་འགྲོ་གི་ཡོད་མེད་དཀའ་ལས་ཁག་པོ་རེད་དེ། ད་དང་པོ་ཉིད་ཤོས་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་འགྲོ་བར་བྱེད་པ་ལ་ལྷག་པར་དུ་ཡང་འདི་དེ་ནས་མཎྜལ་ཟེར་མཁན་དེ་སྔགས་ཀྱི་དེ་ནས་ཚོགས་བསགས་སྒྲིབ་སྦྱང་ཡག་ཤོས་ཅིག་ཡིན་གསུང་གི་རེད། ད་རུང་ཀུན་བཟང་བླ་མའི་ཞལ་ལུང་ནང་ལ་འདི་ཆ་ལ་དེ་ནས་ཀུ་སུ་ལ་ཡི་ཚོགས་བསགས་བྱས་ཡོད་རེད། ཀུ་སུ་ལ་ཡི་ཚོགས་བསགས་ཟེར་དུས་སྒང་ལ་གཅོད་རེད། ད་ད་ང་རང་གཅོད་མང་པོ་བཏང་གི་རེད་བ། ཨོ་ཡ་གཅོད་ཐམས་ཅད་དེ་ནང་བཞག་ད་ཀུ་སུ་ལ་ཡི་ཚོགས་བསགས་དེ་དེ་ནས་ང་རང་ཚོ་ཡིན་ན་ཨོ་ཡ་རྒྱུ་མེད་མཁན་གྱི་ཀུ་སུ་ལུ་པ་ཟེར་ན་སྤྲང་པོ་ཟེར་རེད། ཨོ་ཀུ་སུ་ལ་པ་ཟེར་མཁན་དེ་སྤྲང་པོ་ཟེར། དེའི་གི་ཆོས་དེ་ལ་དེ་ནས་གཅོད་ཟེར་ལབ་པ་རེད། དེ་དུས་ད་མཎྜལ་དེ་ལ་ཕྱི་ཡི་མཎྜལ་དང་ནང་གི་མཎྜལ་དང་གསང་བའི་མཎྜལ་དང་མཎྜལ་མང་པོ་ཡོད་རེད། ད་ལྟ་འདི་ཀུན་བཟང་བླ་མའི་ཞལ་ལུང་སྤྲོ་བའི་མཎྜལ་ཟེར་ན་ཕྱི་ཡི་མཎྜལ་ཟེར་དུས་མཎྜལ་37་མ། ནང་གི་མཎྜལ་ཟེར་ན་ལོངས་སྐུ་ཞིང་ཁམས་ལྔ་གི། ཡ་དེ་ནས་དེ་ལྟ་བུའི་གི་དེ་ནས་མཆོད་པ་ཕུལ་རྒྱུ་དེ་ལོངས་སྐུའི་མཎྜལ། དེའི་སྟེང་ལ་ཡ་གི་དེ་ནས་ཁར་པར་ང་རང་ཚོ་གི་ཆོས་སྐུ་མཎྜལ་དེ་ནས་སྣང་བཞི་གསུངས་འདུག་ད་ཅིག་ཉམས་གོང་འཕེལ་རིག་པ་ཚེ་འཕོས་ཆོས་ཉིད་ཟད་སར་ལ་སོགས་པའི་གི་དེ་ཚོ་ཐམས་ཅད་ཡང་སྣང་བཞི་ཡེ་ཤེས་མཐར་ཕྱིན་ནས། ང་རང་ཚོ་བདུད་འཇོམས་རིན་པོ་ཆེ་ཚོགས་འདུའི་ནང་སྣང་བཞི་ཡེ་ཤེས་མཐར་ཕྱིན་ནས། ཨོ་ཡ་དེ་ནས་ཁར་པར་འདི་ཟེར་མཁན་ནང་བཞིན་གྱི། ད་ལྟ་པའི་ཚོགས་ན་ཨོ་འདི་ཟེར་མཁན་ནང་བཞིན་གྱི། ཨོ་ཡ་དེ་ཚོ་རྫོགས་པ་ཆེན་པོའི་གི་ལམ་གྱི་དེ་ནས་ཁར་སྣང་བཞི་ཡེ་ཤེས་ལ་སོགས་པ་ཐམས་ཅད་ཡང་དེ་ནས་ཆོས་སྐུ་གི་མཎྜལ་དུ་ཚུལ་དུ་ཕུལ་བ། དེ་ལྟ་བུའི་ལོངས་སྐུ་མཎྜལ་ཆོས་སྐུ་པར། སྤྲུལ་སྐུ་མཎྜལ་ཆོས་སྐུ་མཎྜལ། ལོངས་སྐུ་མཎྜལ་ཆོས་སྐུ་མཎྜལ་ཟེར་ཏེ་མཎྜལ་རྣམ་པ་གསུམ་ལ་སོགས་པ་དེ་ལྟ་བུའི་ཕུལ་རྒྱུ་རེད། ད་ཡང་ད་ཀུ་སུ་ལ་ཡི་མཎྜལ་ཟེར་བ་དེ་ད་རྒྱུ་མེད་མཁན་ཡིན་ན་དེ་རང་གི་ལུས་ཀྱི་མཎྜལ་ཕུལ་རྒྱུ་རེད། ད་རང་གི་ལུས་དེ་ཚོ་ཐམས་ཅད་ཡང་དེ་ནས་ཤ་ཁྲག་རང་གི་ལུས་ཤ་ཁྲག་སོགས་པ་ཐམས་ཅད་དཀོན་མཆོག་ལ་ཡར་མཆོད། སེམས་ཅན་ལ་མར་སྦྱིན་གྱི་མཆོད་པ་གཅིག་ཡོད་པ་རེད། ཡང་ལུས་ཁོ་རང་ཡང་དེ་ནས་ཁོ་རང་མཎྜལ་གྱི་ཚུལ་དུ་ཕུལ་བ་ལ། མགོ་ནས་ཏོག་འདྲ་བོ་དེ་ནས་ཁར་པར་ང་རང་ཚོ་གི་རྩིབ་མ་ཐམས་ཅད་ནས་དེ་ནས་ཁར་དབང་གང་ཟག་ཟེར་ན་དབང་ཆེན་གསེར་གྱི་ས་གཞི། ཨོ་ཡ་དེ་ནས་མིག་དང་ལག་པ་མིག་དང་དེ་མིག་གཉིས་ནི་ཟླ་བ་དང་ཉི་མ་དང་ཟླ་བ། ཨོ་ཡ་དེ་ལྟ་བུའི་གི་དེ་ནས་ཁར་ལུས་ཀྱི་ལྟོ་བ་ནི་བུམ་པ་བཟང་པོ་ལ་སོགས་པ་ད་དེ་ཚོ་ཐམས་ཅད་ངས་ད་ལྟ་དྲན་གྱི་མི་འདུག་ཁྱེད་རང་ཚོ་ཕ་གིན་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དཔེ་ཁ་གསལ་པོ་ཡོང་ས་ཡོད། དེ་མིན་ན་དེ་ནས་ང་རང་ཚོ་བདུད་འཇོམས་རིན་པོ་ཆེ་གང་གི་གཅོད་ཁྲིད་རྒྱལ་བ་པདྨ་ལུང་རྟོགས་རྒྱ་མཚོ་གི་ནང་ལ་ང་རང་མགོ་ནས་རྐང་པ་བར་དུ་སྐྲ་དང་ཁ་སྤུ་སོ་ཡན་ཆོད་ཡན་ཆོད་ཅིག་ནས་དེ་ནས་ཁར་མཎྜལ་37མའི་གི་ཚུལ་དུ་ཕུལ་རྒྱུ་དཔེ་མི་གི་དེ་འདྲ་རྒྱས་པ་ཡོད་རེད། དེ་ཡིན་དུས་རང་གི་ལུས་དེ་ཕུལ་ཚར་ཕན་ཆོད་དེ་ནས་ཁར་མཎྜལ་ནང་གི་དེ་ནས་མཎྜལ་རྩ་ཆེན་པོ་ཅིག་ཆགས་བསྡད་རེད། དེ་ནི་ཕྱི་ཡི་མཎྜལ་དང་ནང་གི་མཎྜལ་ཟེར། ནང་གི་མཎྜལ་ལུས་ཀྱི་བཀོད་པ་ཐམས་ཅད་དེ་ཡང་ཨོ་ཡ་སྟོང་གསུམ་རབ་འབྱམས་བཀོད་པ་ཕྱི་ཡི་ཡུལ། ད་ང་ཏག་ཏག་ང་ཚོ་ཁྲོ་མོའི་མཎྜལ་རེད་ད། སྟོང་གསུམ་རབ་འབྱམས་བཀོད་པ་ཕྱི་ཡི་ཡུལ། རང་ལུས་བཀོད་པ་རབ་རྫོགས་ནང་གི་དཔལ་ཟེར། ད་དེའི་ནང་གི་མཎྜལ་ཡིན་ཟེར། རང་གི་ལུས་དེ་ཡ་མགོ་དང་རྐང་པ་ཐམས་ཅད་མཎྜལ་གྱི་ཚུལ། ཨོ་སྟོང་གསུམ་རབ་འབྱམས་བཀོད་པ་ཕྱི་ཡི་ཡུལ། རང་ལུས་བཀོད་པ་རབ་རྫོགས་ནང་གི། རང་སྣང་ལྷུན་གྲུབ་བཀོད་པ་གསང་བའི་བརྡལ་ཟེར་རེད། རང་སྣང་ལྷུན་གྲུབ་བཀོད་པ་ཟེར་དེ་རྫོགས་པ་ཆེན་པོ་རེད། རང་གི་སྣང་བ་དེ་འདྲའི་དོན་བྱེད་སྣང་བཞི་ཡེ་ཤེས་མཐར་ཕྱིན་པ་ཟེར་མཁན་ནང་བཞིན་གྱི་རིག་པ་རང་རིག་པ་ཚོམ་བུར་བཀོད་བཞག་ནས་རང་གི་རིག་པ་དེ་སྐུ་དང་ཡེ་ཤེས་ལ་སོགས་པ་ཐམས་ཅད་ཚོམ་བུར་བཀོད་ནས་བཞུགས་རྒྱུ་དེ་དེ་གསང་བའི་མཎྜལ་ཟེར། ད་ཕྱི་ཡི་མཎྜལ་ནང་གི་མཎྜལ་གསང་བའི་མཎྜལ་དུ་ཟེར་ཡོད་རེད། ཡང་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་གསུངས་གསུངས་ལྟར་དུ་བྱེད་ཀྱི་ཡིན་ན། ཆོས་སྤྲུལ་སྐུའི་མཎྜལ་དང་ལོངས་སྐུའི་མཎྜལ་དང་ཆོས་སྐུའི་མཎྜལ་ཟེར་མཎྜལ་གསུམ་ཕུལ་གྱི། ཆོས་སྐུ་ད་ལང་ཟེར་སྤྲུལ་སྐུའི་མཎྜལ་ཟེར་མཁན་ནི་མཎྜལ་37མ་དེ་རེད། མཎྜལ་37མ་ཟེར་གླིང་བཞི་རི་རབ་དང་བཅས་པ་དེ་ཡང་རི་རབ་དང་ཤར་ལེའུ་ཧོ་ལོ་ཙམ་ནུབ་པ་ལ་བྱང་སྒྲོན་མེ་གཉིས་དེ་གླིང་གཡོག་བརྒྱད། དེ་དེ་ནང་བཞིན་གསེར་གྱི་རི་བདུན། དེ་ནི་མཚོ་བདུན། དེ་ནི་དེ་ནང་བཞིན་གཅིག་གི་དེ་ནི་མཆོད་པའི་ལྷ་མོ་བརྒྱད། ཨོ་ཡ་དེ་ནང་བཞིན་གྱི་མཆོད་པའི་ལྷ་མོ་16། དེ་ནི་དེ་འདྲ་དང་བཅས་པའི་དཔག་བསམ་གྱི་ཤིང་དང་འདོད་འཇོའི་གི་བ་དང་མ་རྨོས་པ་ཡི་ལོ་ཏོག་དང་། བསམ་གྱིས་མི་ཁྱབ་པའི་ཚུལ་ནས་ཕུལ་རྒྱུ་ཐམས་ཅད་སྤྲུལ་སྐུ་མཎྜལ་རེད། ད་ཞིང་གཅིག་གི་སྤྲུལ་བ་དང་ཡང་དེ་ཡང་དེ་ནི་ཀར་པར་ཨོ་ཡ་བརྒྱ་སྟོང་སྟོང་གསུམ་སྟོང་གསུམ་གྱི་སྟོང་ཆེན་པོ་གི་འཇིག་རྟེན་ཐམས་ཅད་ཀྱི་བཀོད་པ་དང་ཕྱིར་གྱི་སྤྲུལ་སྐུ་མཎྜལ་བྱས། དེ་ལོངས་སྐུ་མཎྜལ་ནི་དེ་ནི་ད་ལོངས་སྐུ་མཚན་དཔེ་གི་ལྡན་པའི་ད་དེ་འདྲ་མཎྜལ་གྱི་རྣམ་གཞག་དེ་འདྲ་མི་འདྲ། ད་མཎྜལ་ཁོ་རང་ལ་ཡང་ད་འདིར་འོག་གསུངས་བཞག་འདུག་སྤྱིར་བཏང་གི་མཎྜལ་37མ་ཟེར་མཁན་དེ་དེ་ནས་ཀར་པར་ང་རང་ཚོ་གི་འདི་གི་དེ་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་གི་གསུང་སྐྱོག་ད་ཡོངས་སུ་གྲགས་པ་ད་དེང་སང་ཐམས་ཅད་ལ་དར་ཁྱབ་དེ་རེད་མ་གཏོགས་གཞན་མཎྜལ་23ཡོད་རེད། མཎྜལ་7པ་ཡོད་རེད། མཎྜལ་5པ་ཡོད་རེད། ཨོ་ཡ་ད་མཎྜལ་དེ་ནས་18། ད་དེ་འདྲ་ཞིག་མཎྜལ་གྱི་དེ་ནས་ཁུངས་འདྲ་མི་འདྲ་མང་པོ་ཅིག་གསུངས་བཞག་པ་རེད། ད་དེ་ཚོ་ཐམས་ཅད་དེ་འདྲ་རེད། ད་དེ་ཚོ་དེ་སྤྲུལ་སྐུའི་མཎྜལ་རེད། ད་གང་དང་གང་ཡིན་ན་འདྲ། མཎྜལ་ཅི་འདྲ་ཅིག་ཡིན་ན་འདྲ་མིན་ན་འདྲ། མདོར་ན་ཚོགས་བསགས་སྒྲིབ་སྦྱང་མ་བྱས་པའི་གི་སྒོ་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐབས་རྩ་བ་ཉིད་ནས་ཡོད་མ་རེད། གནས་ལུགས་ཀྱི་དོན་དུ་རྟོགས་པར་བྱ་བ་ལ་ཚོགས་བསགས་པ་ལས་ལྷག་ག་མེད་རེད། ཨོ་ཡ་དེ་ཡིན་དུས་གང་ལ་ཚོགས་བསགས་སྒྲིབ་སྦྱང་གི་སྒོ་ནས་དེ་ནི་ཁ་ར་ང་རང་ཚོ་ན་གནས་ལུགས་ཀྱི་དོན་དུ་རྟོགས་དགོས་པ་དེ་འདྲ་ཡིན་དུས། ད་ཚོགས་བསགས་དགོས་རེད་གསུངས་རེད། ད་ཚོགས་བསགས་སྟངས་དེ་ལ་མང་པོ་ཅིག་ཡོད་ཡིན་དུས་གང་ལ་ད་རང་རང་སོ་སོ་གི་དེ་ནས་ཀྱི་དཔལ་འབྱོར་དང་ནུས་པ་ལ་བརྟེན་པའི་སྒོ་ནས་དཀོན་མཆོག་ལ་མཆོད་པ་ངན་སློང་ལ་སྦྱིན་པ་རྒྱ་ཆེན་པོ་ཅིག་བཏང་ནས་ཨོ་ཡ་གནས་ལུགས་ཀྱི་དོན་དེ་རྟོགས་དགོས་པ་དེ་འདྲ་རེད་འདུག་ད་དེ་ཡིན་དུས་ཡ་ད་འདི་ནས་མར་ལ་འགྲོ་བཞག་ན། ཨོ་ཡ་འདི་ནས་མར་འགྲོ། ད་སྐབས་ཐོག་སྐབས་ཐོག་གི་སྤྱིར་བཏང་གི་དེ་ག་ཟེར་ཅིག་གི་མཎྜལ་དེ། ཨོ་ཡང་ཁ་ཤས་ས་ད་རྒྱུ་མེད་ན་ད་དེ་ནས་རྩ་ནས་ཚོགས་བསགས་རྒྱུ་མི་འདུག་རྒྱུ་ཕྱུག་པོ་ཅིག་དགོས་འདུག་མཎྜལ་ཕུལ་རྒྱུ་ཚོ་ལ་རྒྱུ་ཕྱུག་པོ་ཅིག་དགོས་འདུག་ཟེར་ཡང་དེ་འདྲ་བསམ་སོང་ན་ཡང་ཏོག་ཙམ་ང་རང་ཚོ་ཡིན་ན་ནོར་བ་ཆགས་འགྲོ་ཡིན་ཏེ། དེ་ཡི་ཟེར་དུས་གང་ལ་རྒྱུ་མེད་ན་ཡང་ཚོགས་རྒྱ་ཆེན་པོ་བསགས་རྒྱུ་ཡོད་པ་དང་། རྒྱུ་ཡོད་ན་ཡང་རྒྱུ་ཡོད་ལུགས་ཀྱི་ཚོགས་བསགས་རྒྱུ་ཡོད་པ་དང་། དེ་དང་གི་དེ་ནས་གར་དམིགས་པ་དང་དེ་འདྲ་གི་ཡང་དག་པ་མ་ཟིན་ན་ནི་དེ་ནི་ཅི་རྒྱུ་ཡོད་ན་ཡང་ཆེ་བོ་ཅིག་ཅིག་མཆོད་པ་ཕུལ་ན་ཡང་ཆེན་པོ་ཕན་མི་ཐོགས་དེ་འདྲ་རེད་འདོད་རེད། ཡ་ད། ཚོགས་གཉིས་ཟུང་འབྲེལ་དུ་རྫོགས་པ་རྒྱུ་ཡིས་བྱས་ཏེ་ཆོས་སྐུ་དང་གཟུགས་སྐུ་ཡི་འབྲས་བུ་འབྱུང་བ་ཡིན་གྱི། དེ་ཡང་རིན་ཆེན་ཕྲེང་བ་ལས། གཟུགས་ཀྱི་སྐུ་དེ་མདོར་བསྡུས་ན་བསོད་ནམས་ཚོགས་ལས་འབྱུང་བ་སྟེ། ད་གཟུགས་ཀྱི་སྐུ་སངས་རྒྱས་གཟུགས་ཀྱི་སྐུ་ཟེར་མཁན་དེ། དེ་ནས་སྤྲུལ་སྐུ་དང་ལོངས་སྐུ་གཉིས་དེ་རེད། ལོངས་སྐུ་དེ་ནས་ག་རེ་བ་ངེས་པ་ལྔ་ལྡན་གྱི་རང་བཞིན་ལ་གནས་བསྡད་པ། འོ་ཡ་མཚན་བཟང་པོ་35་དཔེ་བྱད་བཟང་པོ་80་ཡོད་བསྡད་མཁན་དེ་ལ་སངས་རྒྱས་གཟུགས་ཀྱི་སྐུ་ཟེར་རེད། ད་སངས་རྒྱས་གཟུགས་ཀྱི་སྐུ་དེ་མཚན་དང་དཔེ་བྱད་ལ་སོགས་པའི་གི་བསམ་གྱིས་མི་ཁྱབ་པའི་ཡིད་དུ་འོང་བ། དེ་འདྲ་སངས་རྒྱས་ཐམས་ཅད་དེ་གང་ལས་བྱུང་བ་རེད་ཟེར་ན་བསོད་ནམས་ཀྱི་ཚོགས་ལས་བྱུང་བ་རེད་གསུངས་རེད། ད་བསོད་ནམས་ཀྱི་ཚོགས་ཟེར་མཁན་དེ། ང་རང་ཚོ་ཡིན་ན་སྦྱིན་པ་ཚུལ་ཁྲིམས་བཟོད་པ་གསུམ་དེ་ནི་བརྩོན་འགྲུས་དང་བཅས་པ་རྣམས་ལས་འབྱུང་རྒྱུ་དེ་ལ་བསོད་ནམས་ཀྱི་ཚོགས་ཟེར། ད་དེ་ཆོས་ཀྱི་སྐུ་དེ་མདོར་བསྡུས་ན་རྒྱལ་བའི་ཡེ་ཤེས་ཚོགས་ལས་འབྱུང་ཟེར། ད་ཆོས་ཀྱི་སྐུ་དེ་མདོར་བསྡུས་ན། དེ་ཆོས་ཀྱི་སྐུ་དེ་འབྱུང་རྒྱུ་དེ་རྒྱུ་གང་ལ་བསམ་གཏན་དང་ཤེས་རབ་ཕར་ཕྱིན་དྲུག་ནང་ལ་བཤད་ན་དེ་ལྟ་བུ་ལ་བརྟེན་ནས་གྲོགས་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱིས་རྒྱས་བཏབ་པའི་གི་དེ་ནི་ཚོགས་ཐམས་ཅད་ཡེ་ཤེས་ཀྱི་ཚོགས་ཟེར། ད་དེ་གི་ཆོས་སྐུ་གི་རྒྱུ་རེད། རྒྱལ་བའི་ཡེ་ཤེས་ཚོགས་ལས་འཁྲུངས་ཞེས་ཟེར་བ་ལྟར་འབྲས་བུ་མཐར་ཐུག་ཆོས་སྐུ་ཐོབ་པའི་གི་རྒྱུ་མཐུན། ཞི་ལྷག་གི་འབྲས་བུ་ཟེར་ཏེ་བསམ་གཏན་དང་ཤེས་རབ་གཉིས་ཀྱིས་སྤྲུལ་པའི་ཡེ་ཤེས་ཀྱི་ཚོགས་ཡིན་ལ། འོ་ཡ་དེའང་ཟེར། འོ་དེ་ཡང་བསོད་ནམས་ཀྱི་ཚོགས་བསགས་པ་ལ་རག་ལས་ཏེ་མདོ་ལས། ཇི་སྲིད་ཚོགས་གཉིས་དམ་པ་དེ་ནི་མ་རྫོགས་པར། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་བྱེད་ཟེར། ད་འདི་མདོ་སྡུད་པའི་ཚིག་རེད། ཇི་སྲིད་ཚོགས་གཉིས་དམ་པ་དེ་ནི་མ་རྫོགས་ན་ཟེར། ཚོགས་ཡག་པོ་ཞིག་མ་རྫོགས་ན་སྟོང་ཉིད་ཀྱི་དོན་དེ་རྟོགས་ཐུབ་ཀྱི་མ་རེད་ཟེར། ད་ཚོགས་རྫོགས་ཟེར་རྒྱུ་དེ་ཡིན་གཅིག་མིན་གཅིག་པགས་ནང་ལ་མར་བླུགས། འོ་ཡ་དེ་ནས་གུ་རམ་བླུགས་ཆུ་བླུགས་རྡོག་རྡོག་ཟེར་རྒྱུ་དེ་ཚོགས་ཟེར་མ་རེད། ང་རང་ཚོ་ན་ནིང་ཕྱི་ནིང་མཁན་པོ་ཆོས་རྒྱལ་རིན་པོ་ཆེ་གིས་ང་ཚོ་དབུ་མ་རྒྱན་ཞུ་དུས་སྒང་ལ་ཡང་དག་བདུད་རྩི་དག་པ་དེ་ཐུགས་རྗེ་དག་པའི་ཡང་དག་བདུད་རྩི་དག་པ་ཐུགས་རྗེ་དག་པའི་རྒྱུ་ཉིད་ལས་གཞན་གྱིས་མྱོང་བ་མ་ཡིན་ནོ། ཡིན་ན་ཅི་སོང་རྣམ་གྲངས་མ་ཡིན་པའི་དོན་དམ་དེ། འོ་ཡ་དེ་ནས་སྐབས་ཚོགས་བསོད་ནམས་ཡག་པོ་ཡོད་མཁན་ཅིག་དང་དངོས་གནས་ཀྱི་ཚོགས་བསགས་སྔོན་དུ་སོང་བ་ཅིག་མ་གཏོགས་ཀྱི་ཉན་ཐོས་རང་རྒྱལ་དང་ཕྱི་རོལ་མུ་སྟེགས་པའི་གི་རྣམ་གྲངས་མ་ཡིན་པའི་དོན་དམ་དེ་རྟོགས་ཐུབ་ཀྱི་མ་རེད། དབུ་མ་རྒྱན་དེ་གསུངས་བཞག་རེད། འོ་དེ་ཟེར་དེ་མཁྱེན་པ། ཡང་དག་བདུད་རྩི་དག་པ་དེ་ཁྱེད་ཚོ་བདུད་རྩི་ཟེར་དེ་ཚོགས་ཆང་འདྲ་བོ་ཞིག་གོ་རུང་དེ་ར་ཟེར་མ་རེད་གོ། ཡིན་ནི་ཅིག་གསུངས་འདུག་ཚོགས་ཆང་འདྲ་བོ་ཞིག་བདུད་རྩི་ཟེར་གི་ནི་ང་ཚོ་ཆང་འདྲ་བོ་ཞིག་གོ་ནི་ད་ཆང་འདྲ་བོ་ཞིག་འཐུང་གི་འགྲོ་འགྲོ་བསམ་ནས་འོ་དེ་འདྲ་ཟེར་མ་རེད་གོ། བདུད་རྩི་ཟེར་མཁན་དེ་བྱིན་རླབས་ལ་གོ་དགོས་རེད་ཟེར། ད་འདི་རུ་འདི་ཚོགས་གཉིས་ཟེར་མཁན་དེ་ཡང་ཚོགས་ཟེར་དུས་ལ་ང་ཚོ་འོམ་ལོ་རོང་ཚོ་ཡང་ཚོགས་མང་པོ་བཏང་ནས་པགས་ཀྱི་རྩམ་པ་གི་བཟོས་བཞག་རྒྱུ་ཚོགས་དེ་འདྲ་རྡོག་རྡོག་ཅིག་ལ་གོ་ནས་བསྡད་བསྡད་འགྲོ། ད་དེ་མ་རེད་ཟེར་བ་རེད། དེ་འདི་ཚོགས་ཟེར་མཁན་དེ་གང་ལ། ཨོ་ཡ་དེ་ནི་གི་ང་རང་ཚོ་གི་དེ་ནས་དམིགས་བཅས་དང་དམིགས་མེད་ཀྱི་བསོད་ནམས་ཀྱི་ཚོགས་གཉིས་ཟེར་བར་དམ་པ་དེ་ནི་མ་རྫོགས་པར་ཟེར། དེ་སྲིད་སྟོང་ཉིད་དམ་པ་དེ་ནི་རྟོགས་མི་འགྱུར་ཟེར། ཚོགས་རྣམ་པ་གཉིས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རྒྱ་ཆེན་པོ་ཅིག་མ་བསགས་ཀྱི་བར་དུ་སྟོང་པ་ཉིད་ཀྱི་དོན་དེ་རྟོགས་མི་ཐུབ་རེད་ཟེར། ད་མདོ་སྡེ་རྒྱན་ནང་ལ་དེ་གསུངས་བཞག་ཡོད་རེད། མདོ་སྡེ་རྒྱན་ནང་མ་མདོ་སྡེ་རྒྱན་མ་རེད། འདི་ནང་རེད། མདོ་སྡུད་པ་ནང་ཡིན་ས་ཡོད། ཨོ་ཡ་དེ་འདི་གང་། སངས་རྒྱས་རྣམས་ནི་རབ་མཉེས་བྱ། བསོད་ནམས་ཡེ་ཤེས་ཚོགས་རབ་བྱ། ཆོས་ལ་མི་རྟོག་ཡེ་ཤེས་ནི། སྐྱེ་ཕྱིར་དེ་ནི་དམ་པར་འདོད་ཟེར། བསོད་ནམས་ཡེ་ཤེས་ཚོགས་རབ་བསགས་ཟེར། ད་འདི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་བསྐལ་པ་གྲངས་མེད་གཅིག་གི་བར་དུ་བཞག་ཨོ་ཡོངས་འཛིན་དམ་པ་དེ་ནི་བསྐལ་པ་གྲངས་མེད་གཅིག་གི་བར་དུ་དེ་ནི་རྙེད་བཀུར་བསྟོད་གསུམ་གྱི་སྒོ་ནས་ཨོ་རྙེད་པ་དང་བཀུར་བ་བསྟོད་པ་དང་དེའི་ནང་བཞིན་གྱི་དེ་ནི་ཨོ་ཡ་དེ་ལྟ་བུའི་གི་སྒོ་ནས་དེ་ནི་བསྐལ་པ་གྲངས་མེད་གཅིག་གི་བར་དུ་རང་གི་དགེ་བའི་བཤེས་གཉེན་ཐམས་ཅད་ལ་བསྟོད་པ་དང་ང་རང་ཚོ་མཆོད་པ་དང་ཞབས་ཏོག་ཞུ། ཨོ་ཡ་ཡོང་དེ་ནི་མི་རྟོག་དམ་པ་ཟེར་དུས་གང་ལ་དེ་རྣམ་གྲངས་མ་ཡིན་པའི་དོན་དམ་ཆེན་པོ་དོན་སྤྱི་གི་ཚུལ་དུ་བསྐལ་པ་གྲངས་མེད་གཅིག་གི་བར་དུ་ཡིད་ལ་བྱེད་པའི་སྒོ་ནས་མཐར་ཐུག་དེ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་དེ་རྒྱུད་ལ་ཤར་དགོས་རེད་གསུངས་རེད། ད་དེ་འདྲ་དཔེ་མི་གི་དཀའ་ལས་ཁག་པོ་རེད་བ། དེ་ནི་ད་བསྐལ་པ་གྲངས་མེད་གཅིག་ཟེར་ན་ཡུན་རིང་པོ་རེད་མ་གཏོགས་ཐུང་ཐུང་མ་རེད། ཡ་ད་དེ་ལྟ་བུའི་སྒོ་ནས་ཚར་དགོས་རྒྱུ་རེད་ཟེར། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་ཟེར། ད་ང་རང་ཚོ་གི་ཨོ་ཡ་ཚོགས་བསགས་སྒྲིབ་པ་དག་པའི་གི་ལག་རྗེས་ལ་རྟོགས་ལྡན་བླ་མའི་ད་དེ་དང་གཅིག་ཟེར་ལབ་རེད། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས། བླ་མ་རྟོགས་པ་དང་ལྡན་པ་བྱས་ན་རིག་པ་ངོ་སྤྲད་ནས་ལམ་སང་རིག་པ་ངོ་འཕྲོད་རྒྱུ་དེ་འདྲ་ཡང་ཡོད་རེད། ད་བླ་མ་རྟོགས་ལྡན་ཅིག་འཕྲད་པར་བྱེད་པ་ལ་རང་ཡང་བསོད་ནམས་ཡོད་བསྡད་མཁན་ཅིག་དགོས་རེད་མ་གཏོགས་ཀྱི་བླ་མ་རྟོགས་ལྡན་ཅིག་འཕྲད་མཁན་ཡང་མ་རེད། དང་པོ་གཉིས་ཤོས་ལ་གལ་ཏེ་བླ་མ་རྟོགས་ལྡན་ཅིག་འཕྲད་པ་ཡིན་ན་ཡང་རང་ལ་དད་པ་དང་ཅིག་བྱིན་རླབས་འཇུག་པའི་སྣོད་ཅིག་མེད་ན་བླ་མ་རྟོགས་ལྡན་ཐོན་ན་ཅི་ཕན་ཐོགས། ཨོ་ཡ་དེ་ནས་སྔ་མ་ང་རང་ཚོ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཞལ་བཞུགས་པའི་གནས་སྐབས་སུ་སློབ་མ་ག་ཚོད་ཡོད་རེད། ད་རེ་རེ་ད་ལྟ་ཐུགས་རྗེ་འཁྱམས་བསྡད་དེ་འདུག་ཨོ་ཁ་ཤས་ད་ཅིག་སེམས་བརྟན་པོ་དེ་འདྲ་ཡང་མི་འདུག་ཨོ་ད་དེ་ཡིན་དུས་གང་ལ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལ་བྱིན་རླབས་དང་ནུས་པ་མེད་པ་ད་མ་རེད་བ། དེ་སྣོད་མེད་པས་རེད། དེ་སྣོད་མེད་དུས་གང་ཆེ་གཏམ་གྱིས་ཅི་ག་བ་མ་རེད། ཨོ་ཡ་དེ་ཡིན་དུས་གང་ལ། ད་སྐད་ཆ་འདྲ་མི་འདྲ་མང་པོ་བཤད་ན་ད་ཅིག་ཆོས་བཤད་བྱེད་འོས་ཀྱི་མ་རེད་མ་གཏོགས་ཁ་ཤས་ད་ཟེར་ཟེར་གྱི་འདུག་ཨ་ཙི་ད་དང་ད་ངས་ཅིག་སྐད་ཆ་འདྲ་འདྲ་མི་འདྲ་བཤད་ཅིག་སྤྱི་བཏང་གི་སྐད་ཆ་ཡར་མར་ཅིག་གོ་འོང་དུས་གང་ཧ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་དེ་འདྲ་རྩ་ཆེན་པོ་རེད་དོ། སྔོན་མ་ང་ཚོ་མཚོ་པདྨ་ལ་མཇལ་ལ་དེ་འདྲ་ཡིན་པ་ཧ་གོ་མ་བྱུང་ཟེར་གྱི་འདུག་ཨོ་ད་དེ་ཟེར་རེད་ཅིག་དེ་ཧ་མི་གོ་དུས་དེ་དུས་ནི་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་ཡོན་ཏན་དེ་མེད་པ་མ་རེད། ཡོད་ཏན་ཏན་ཡོད་རེད་དེ། ཡོད་ན་ཡང་རང་གི་དེ་སྣོད་དེ་མེད་ཡོང་དུས་གང་ལ་ཅིག་སངས་རྒྱས་མཁན་པོ་ཟླ་ཟེར་རིན་པོ་ཆེ་ཕེབས་ན་ཧ་གོ་མ་བྱུང་ཟེར་མཁན་འདྲ་བོ་དང་། ཨོ་ཡང་ཁ་ཤས་ཀྱིས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་སུ་ངན་སོང་ལ་འགྲོ་བསྡད་པ་དེ་འདྲའང་ཡོད་རེད། བདུད་འཇོམས་རིན་པོ་ཆེ་ཞལ་བཞུགས་དུས་གང་ལ་ཡང་ཅི་ཅིག་ག་གོ་མ་ཆོད་པ་དེ་ཚོ་བརྒྱ་ཕྲག་སྟོང་ཕྲག་མང་པོ་ད་ལྟ་བསྡད་ཡོད་རེད། དེ་འདྲ་རེད་དེ་རེད། དེ་ཡིན་དུས་གང་ལ་བླ་མ་རྩ་ཆེན་པོ་ཡོད་ན་ཡང་རང་ལ་ དེ་བས་ཀྱི་དེ་ནི་ཅིག་བྱིན་རླབས་དང་དད་པ་དང་ནུས་པ་དང་ཡོད་ཀྱི་བྱུང་སོང་ན་དེ་ནི་རྟེན་འབྲེལ་གྱི་ཅིག་ཁོ་སྡོང་འཛུགས་མི་དུས་གང་ལ་སྐྱེ་ཡོང་བ་རེད་མ་གཏོགས། དེ་མ་གཏོགས་ཕལ་ཆེར་ཅིག་བླ་མ་རྩ་ཆེན་པོ་ཡོད་ན་ཡང་ཅིག་བྱིན་རླབས་མི་འཇུག་རེད། དེ་མི་འཇུག་རྒྱུ་མཚན་གང་ལ་རང་གི་དེ་ཡི་ཅིག་དད་པ་དང་སྣོད་དུ་མ་གྱུར་ཡིན་དུས་གང་ཕན་ཐོགས། དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པ་སྦྱང་བའི་ལག་རྗེས་དང་། རྟོགས་ལྡན་བླ་མའི་བྱིན་རླབས་ཁོ་ན་ལས་ཟེར། ད་བླ་མ་རྟོགས་པ་དང་ལྡན་པ་ཞིག་ན་རིག་པ་ངོ་དེ་ཐད་ཀར་དུ་ངོ་འཕྲོད་ནས། ཐབས་ཆེན་བསྟེན་པ་རྨོངས་པ་ཤེས་པར་བྱ་ཟེར། ད་ཚོགས་བསགས་སྒྲིབ་པ་སྦྱང་བ་ཡག་པོ་སྦྱང་། དེ་ནས་སྐོར་བར་ད་བསྟན་འཛིན་ཐབས་ཀྱི་དཔེ་བཞག་རྒྱུ་ཡག་ཤོས་དེ་རྗེ་བཙུན་མི་ལ་རེད་འདུག་རེད། ད་ཚོགས་བསགས་སྒྲིབ་སྦྱང་ག་འདྲས་བྱེད་རེད། དངོས་གནས་ཀྱི་ལུས་ལ་དེ་འདྲ་གི་རྗེ་བཙུན་མི་ལ་ནང་བཞིན་ཅིག་གི་དངོས་གནས་ཀྱི་དཀའ་བ་སྤྱད་ཐུབ་ཀྱི་མེད། དེའི་དཀའ་བ་སྤྱད་པ་དེ་དང་གཅིག་བླ་མ་བཟང་པོ་དེ་དེ་ནས་སྐོར་བར་ང་རང་ཚོ་ཡིན་ན་མར་པ་ལོ་ཙཱ་འདྲ་བོ་གཉིས་འཕྲད་འོང་དུས་གང་ལ་དེ་ནི་འདི་ཚོགས་བསགས་སྒྲིབ་པ་སྦྱང་བའི་ལག་རྗེས་དང་རྗེ་བཙུན་མི་ལ་ནང་བཞིན་དཀའ་བ་དང་རྟོགས་ལྡན་བླ་མའི་བྱིན་རླབས་མར་པ་ལོ་ཙཱ་ནང་བཞིན་གྱི་བྱིན་རླབས་ཅན་གཉིས་ཐུག་འོང་དུས་གང་ལ། དེ་ནི་སྐོར་བར་ཕྱག་རྒྱ་ཆེན་པོའི་རིག་པ་དངོས་སུ་ངོ་འཕྲོད་ནས་སངས་རྒྱས་སོང་ར། ད་དེ་འདྲ་མ་ཡིན་ན་ཚོགས་མང་པོ་ཅིག་བསགས་ན་ཡང་དཀའ་ལས་མང་། ཚོགས་བསགས་ཟིན་དཀའ་ལས་མང་པོ་ཅིག་བརྒྱབ་ན་ཡང་བླ་མ་ཡག་པོ་འདི་རེད་ཅེས་མ་ཐེ་ན་ཡང་དཀའ་ལས་ཁག་པོ་རེད་དོ་རེད། ང་རང་ཚོ་ཡ་གི་དྷ་ར་པ་རི་དྷ་ར་ག་རི་བུལ་གཅིག་ལྟོས་དང་དེ་མོན་ཚོ་དཀོན་མཆོག་ལག་པ་ཐམས་ཅད་བག་ཤག་བག་ཤག་རྐང་པ་ཐམས་ཅད་བཀག་དོར་མ་ཐམས་ཅད་བཤགས། གདོང་པ་ལ་བལྟས་ན་ཁ་ལག་མ་རག་འདྲ་བོ་དེ་འདྲ་ཡོད་པ། དཔེ་སྐྱོ་བོ་དེ་འདྲ། དེ་ཚོ་སྙིང་རྗེ་ལྟོ་གོས་ཁོ་ན་གཏོང་ཚར་དཀའ་ལས་དེ་འདྲ་རྒྱག་དགོས་རེད་དེ། ད་རུང་ཁ་ལག་མ་རག་ནས་ཁོར་གཟུགས་པོ་དེ་དང་མགོ་སོ་གཅིག་བཏང་འོང་དུས་གང་ལ་དངོས་གནས་མཁྱེན། གཅིག་གཙང་པོ་ལ་ཆུ་དེ་ཡང་ཡོད་ས་མ་རེད། མགོ་དེ་ཡང་མ་འཁྲུད་ཟིང་ཟིང་དེར་བྱས་དེ་གི་དེ་འདྲ་ཡོད་རེད། དེ་ཡིན་དུས་གང་སྡུག་ད་ཞེ་པོ་མྱངས་རེད་དེ། ཆོས་བྱེད་ཀྱི་སྡུག་བྱེད་སྐྱོ་མ་རེད། དཔེ་དེ་ནང་བཞིན་ཡིན་ན་ཡང་སྡུག་པོ་མང་པོ་ཅིག་མྱངས་པ་ཅིག་ཡིན་ན་ཡང་། གཅིག་དོན་དུ་མ་ཐེ་བའི་སྡུག་པོ་མྱངས་ན་ཁོ་ཚོ་ཚོགས་བསགས་སྒྲིབ་སྦྱང་མ་རེད། ཨོ་ཡ། དེ་ནས་དེ་ལྟ་བུ་ཡང་སྡུག་པོ་ཞིག་དཀའ་བ་མང་པོ་ཞིག་སྤྱད་ནས་ཁ་ཤས་དཔེ་དཀའ་བ་སྤྱད་དགོས་རེད། མཁན་པོ་རིན་པོ་ཆེ་གསུངས་འདུག་ང་ཚོས་དཀའ་བ་སྤྱད་ཀྱི་རེད་ཁག་ཁག་མ་རེད་ཟེར། རྒྱ་གར་གྱི་དཀའ་བ་སྤྱད་སྟངས་ཚུལ་ལྟོས་དང་ཁོང་མང་པོ་གཟིགས་འདུག་ང་རང་ཚོ་གི་དགེ་སློང་ཚོ་གི་སྡོམ་པ་སྲུང་དགོས་ཟེར་ཧ་ལས་ལས་ཅིག་ང་ཚོ་སྡོམ་པ་ཅིག་ཧ་ལས་རྒྱུ་ཅི་ཡོད་རེད་ཟེར། རྒྱ་གར་ཚོ་གི་འཁོར་བར་སྐྱེས་པ་ཚོ་ལ་སྒོ་ལྕགས་བརྒྱབ་ནས། ཕོ་རྟགས་ཚོ་ལ་དཔེ་སྒོ་ལྕགས་བརྒྱབ་བསྡད་དེ་གི་དེ་འདྲ་ཁོར་ལྕགས་ཞུ་མ་གི་དེ་འདྲ་བྱས་རྒྱུ་དེ་འདྲ་འདུག་ཟེར། དགེ་སློང་སྲུང་མཁན་ཚོ་ནི་ཨོ་ཡ་འཁོར་བར། སྐད་ཆ་རྫུན་བཤད་ཀྱི་རེད་ཟེར་ལབ་ནས་ཁ་བཙུམ་ནས་ཁོར་སྐད་ཆ་རྩ་ནས་མི་བཤད་ནས་ཁོར་བསྡད་དེ་གིན་དེ་འདྲ་ཟེར། ཨོ་ཡ་དེ་རྐུ་མ་མི་རྒྱག་ཟེར་ལུང་པ་གི་ཆུ་མི་འཐུང་བ་དེ་འདྲ་གི་དེ་འདྲ་བཟོ་གི་དེ་འདྲ་འདུག་ཨ། མཁན་རིན་པོ་ཆེ་དེ་འདྲ་ཟེར་གི་རེད་འདུག་དེ་འདྲ་གི་བསམ་བློ་ཞིག་བཏང་ན་ང་ཚོ་དཀའ་བ་སྤྱད་རྒྱུ་དེ་དཀའ་བ་རེད་ཁོ་རང་མི་འདུག་ཟེར། ང་རང་ཚོ་དཀའ་བ་སྤྱད་རྒྱུ་ཕྱི་རུང་ཡིན་ནའི་དཀའ་བ་སྤྱད་ནས་ཅི་ཕན་ཐོགས། ཁོ་ལྟ་བ་ཡང་དག་པ་ཅིག་དང་ཁོ་ར་ཅིག་སེམས་བསྐྱེད་ཡང་དག་པ་མ་ཟིན་ཡིན་དུས་གང་དེ་གི་ཅིག་མངོན་མཐོ་ལྷ་མི་གི་གོ་འཕང་ཅིག་ཡང་ཐོབ་ཨེ་ཐུབ་མི་ཐུབ་ཅིག་ཨ་ཡ་དེ་ཐོབ་ན་ཡང་ཅིག་ང་རང་ཚོ་གི་ཅིག་ཟག་བཅས་ཀྱི་མངོན་ཤེས་འདྲ་ཅིག་ཐོབ་ན་མ་གཏོགས་གི་དེ་འདྲ་དཀའ་ལས་ག་མོ་གི་བརྒྱ་སྟོང་ཁྲི་མོ་གི་བརྒྱབ་ན་ཡང་ཁོ་ཅིག་བདེ་འགྲོ་ནི་གང་ཟེར་ཟེར་ན་ཐར་པ་གི་དེ་ནས་གི་ཐབས་ལམ་ནི་ཐོབ་ཐབས་ཡོད་མ་རེད། ཁོ་ལྟ་བ་དེ་གི་ཡག་གི་མི་ཚོ་མན་ངག་ལ་སོགས་པ་བསྟེན་པ་དང་ཁྱད་འཕགས་ཀྱི་སྤྱོད་པ་ཟེར་ང་རང་ཚོ་གི་དེ་ང་རང་ཚོ་དབུ་མ་ཚད་མ་རྣམ་འགྲེལ་ཚོ་དང་དབུ་མ་ཚོ་ནང་ལ་གསུངས་བཞག་ཡོད་དེ། མདང་སང་དངོས་སུ་དེ་འདྲ་བྱེད་མཁན་ཡོད་རེད། ད་ཁྱེད་པ་སུ་པ་དེར་རྒྱུགས་དང་ག་འདྲ་དཀའ་བ་སྤྱད་དེ་འདུག་ཁ་ཤས། ཨོ་ཡ་དགུན་ཁ་ཟླ་བ་12་ནང་ལ་ད་རུང་གོག་ཐལ་འཁྲུལ་བསྡད་དེ་གིན་དེ་འདྲ་ཡོད་རེད། གྲང་མོ་ག་འདྲ་ཡོད་ཀྱི་རེད་བ། དེ་འདྲ་དཀའ་བ་སྤྱད་མཁན་ཡིན་ན་ལྟ་བ་ཡང་དག་པ་མ་འདོན་དུས། བཅོམ་ལྡན་འདས་ཀྱིས་གསུངས་པ་དེ། ཨོ་ཡ་འདི་གསུངས་པ་ནང་བཞིན་བཅོམ་ལྡན་རིགས་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་ཟེར། རིགས་པ་དང་མ་ལྡན་དུས་གང་ལ་ལྟ་བ་ཡང་དག་པ་མེད་དུས་གང་ཕན་ཐོགས་ཀྱི་མ་རེད། སྒོམ་པ་ཡག་པོ་ཡོད་ན་ཕན་ཐོགས་ཀྱི་མ་རེད། ལྟ་བ་དང་སྒོམ་པ་གཉིས་ཟུང་དུ་འགྲོ་དགོས་རེད། དེ་འདྲ་ཚོགས་བསགས་སྒྲིབ་སྦྱང་རང་ལ་ཡོད་པ་ཅིག་དང་། རྟོགས་ལྡན་བླ་མ་དངོས་གནས་བསམ་གྱིས་མི་ཁྱབ་ཅིག་རང་ལ་ཐུག་པ་གཉིས་དེ་ཁ་ཐུག་བརྒྱབ་པ་ཡིན་ན། འོ་དེ་ཁབ་ནང་ལ་སྐུད་པ་འཛུལ་འགྲོ་གི་ནང་བཞིན་དེ་ནས་ཅིག་བྱེད་འགྲོ། ད་དེ་ནང་བཞིན་ཡིན་དུས་གང་ལ་དང་པོ་ང་རང་ཚོགས་བསགས་སྒྲིབ་སྦྱང་བྱེད་ཡས་མ་ཐུབ། གཉིས་པ་བླ་མ་རྟོགས་པ་དང་ལྡན་པ་ཅིག་འཕྲད་རྒྱུ་དཀའ་ལས་ཁག་པོ་རེད་བ། འོ་ཡ་བླ་མ་རྟོགས་པ་དང་ལྡན་པ་ཅིག་འཕྲད་དགོས་རྒྱུ་དེ་དཀའ་ལས་ཁག་པོ་རེད། ཅི་ད་ང་རང་ཚོ་རང་ལ་དད་པ་དང་དག་སྣང་ཡིན་ན་སངས་རྒྱས་བྱིན་རླབས་དེ་འཇུག་འོང་ཟེར་ཏེ་དེ་ཟེར་ཟེར་ཏེ་དེ་དཀའ་ལས་ཁག་པོ་རེད་འདུག་འོ་ཡ་དེ་ནས། མཁན་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་བྱེད་པ་པོ་ལ་ཡོད་པའི་དྲི་བ་དང་བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས་ཟེར་གཉིས་དགོས་རེད་ཟེར། བྱེད་པ་པོ་ལ་ཡོད་པའི་འཕྲིན་ལས་དེ་གང་དགོས་རེད་ཟེར་བང་ཆོས། ཨོ་ཡ། དེ་ནི་བླ་མ་ལ་དགོས་རེད། དཔེ་མི་གི་རྟོགས་པ་དང་མཐོན་པོ་དགོས་རེད། བྱ་བ་ཡུལ་ལ་ཡོད་པའི་འཕྲིན་སློབ་མ་ལ་དད་པ་ཆེན་པོ་ཡོད། དཔེར་ན། མེ་ཏོག་དེ་དེ་ནི་ཉི་མ་ཤར་འོང་དུས་གང་ལ་མེ་ཏོག་པད་མ་དེ་ཁ་ཕྱེ་གང་ཟེར་ཟེར་ན་མེ་ཏོག་པད་མ་དེ་ཁ་ཕྱེ་འགྲོ་རེད་དེ། མེ་ཏོག་གང་ཟེར་ཟེར་ན་ཀུ་མུ་ད་དེ་ཁ་བཙུམ་འགྲོ་རེད། དེ་ཡིན་དུས་གང་ལ་མེ་ཏོག་པད་མ་ཉི་མ་ལ་འོད་ཅིག་ཡོད་རེད་དེ། མེ་ཏོག་པད་མ་དེ་ཁ་ཡར་ཕྱེ་ཡོང་རེད། མེ་ཏོག་པད་མ་ཉི་མ་ཤར་ན་ཀུ་མུ་ད་དེ་ཁ་བཙུམ་འགྲོ་རེད། དེ་ནི་དེ་ཉི་མ་ཤར་འོང་དུས་ཀྱི་ཀུ་མུ་ད་ཟེར་མཚན་ལ་ཁ་ཕྱེ་མཁན་ཅིག་འདུག་བ། ཟླ་བའི་གཉེན་ཟེར། སྙན་ངག་ནང་ལ་ཟླ་བའི་གཉེན་ཟེར་བ་རེད། ཨོ་ཡ་ཉི་མའི་གཉེན་ཟེར། མེ་ཏོག་པད་མ་ལ་ཉི་མའི་གཉེན་ཟེར། ཟླ་དཀར་ལ་ཟླ་བའི་གཉེན་ཟེར། དེ་ཟེར་བའི་རྒྱུ་མཚན་ཅི་རེད་ཟེར་ན་ཉི་མ་ཤར་འོང་གནས་སྐབས་སུ་མེ་ཏོག་པད་མ་དེ་ཁ་ཕྱེ་ཡོང་བ་རེད། མེ་ཏོག་ཀུ་མུ་ད་དེ་ཁ་བཙུམ་འགྲོ་རེད། དེ་ཡིན་དུས་གང་ལ་མེ་ཏོག་གི་སྐྱོན་མ་རེད། རང་གི་མེ་ཏོག་གི་དེ་ནི་ཁོ་ར་པར་ཁོ་རང་གི་ལ་དེ་ནི་ཁོ་ར་པར་འཕྲིན་ལས་ཡོད་མེད་ཀྱི་རྒྱུ་མཚན་གྱིས། ཨོ་ཡ་དེ་གཅིག་ཁ་ཕྱེ་དགོས་གཅིག་ཁ་བཙུམ་འགྲོ། དཔེ་དེ་ནང་བཞིན་གཅིག་གི་དེ་ནི་ཁོ་ར་པར་ཉི་མ་ཤར་ན་ནང་བཞིན་གཅིག་གི་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་ཞིག་དེ་ལ་འབྱེད་བྱེད་ཀྱི་དེ་ནུས་པ་ཡོད་ན་ཡང་ཁ་ཤས་ཁ་འབྱེད་དགོས་རེད། ཁ་ཤས་ཁ་བཙུམ་འགྲོ་བ་རེད། དེ་ནང་བཞིན་ཁ་ཤས་བླ་མ་རྩ་ཆེན་པོ་དང་རྟོགས་པ་དང་ལྡན་པ་ནང་བྱིན་རླབས་ཉེ་རང་ངོ་འཕྲོད། རིག་པ་ངོ་འཕྲོད། བསམ་གྱིས་མི་ཁྱབ་ཡག་པོ་ཆགས། ཁ་ཤས་བླ་མ་རྩ་ཆེན་པོ་ཐུག་ཟེར་ན་ག་གེ་ཅི་ཅི་ཡིན་འདི་ཡིན་ཅེས་ག་མེད་དེ་གི་རེད། ད་ང་ལབ་ན་མིང་ལབ་ན་ད་འགྲིག་ས་མ་རེད། ང་ཚོ་སྐུ་ཞབས་འཆི་མེད་རིན་པོ་ཆེ་ཟེར་ངའི་སྐུ་གོང་མ་གི་དེ་སྐུ་ཞབས་འཆི་མེད་བླ་མ་དཔེ་ཡག་པོ་བྱུང་འདུག་ཁོང་། དེ་འདི་ཁོང་གི་སློབ་མ་ཁ་ཤས་ཡོད་རེད། ད་དེ་འདྲ་ལེ་ལེ་བློ་བཟང་ཟེར་མཁན་འདྲ་བོ་དང་ད་དེ་ཚོ་ཁ་ཤས་ཡོད་རེད། དངོས་གནས་ཧ་ལས་པ་བླ་མ་དེ་འདྲ་ཡག་པོ། ཨ་ཙི་ཙི་བླ་མ་དེ་ག་འདྲ་ཡོད་ན་བསམ་བསམ་འདྲ་ཡོད་རེད། དེ་ཅིག་བླ་མ་དེ་ལ་བརྟེན་ནས་སློབ་མ་དེ་བྱུང་ཡིན་གྱི་རེད་བ། ད་ཡང་ཁ་ཤས་ཡོད་རེད། དཀོན་མཆོག་གསུམ་འདི་ནི་དེ་བླ་མ་དེ་ཅག་ལ་སྐུ་ཚེ་ཅིག་མཉམ་བསྡད་དེར་སེར་སྣ་ཚ་ཅིག་དང་སེར་སྣ་ཚ་ཅིག་ལ་གང་ཡིན་འདི་ཡིན་ཙམ་མེད། དཀོན་མཆོག་ངས་ནི་ཅག་དེ་འདྲའི་སྐུ་ཞབས་ཆེན་མོ་དེ་སེར་སྣ་ཚ་བོ་ཅིག་ཡིན་ས་རེད་ཁོ་བསམ་གྱི་རེད་བྱུང་། ཞབས་ནི་དེ་འདྲ་རང་མ་རེད་ཟེར་འདྲ། ད་དེ་ཟེར་གྱི་ནང་བཞིན་བླ་མ་རྩ་ཆེན་པོ་ལ་བསྙེན་བཀུར་ཐུག་ཅིག་བསྡད་བསྡད་ན་ཡང་རྒྱུད་རྩ་ནས་མ་གྲོལ། སེར་སྣ་ཚ་བོ། རྣམ་རྟོག་རྒོད་པོ། དེ་འདྲ་ཡང་ཡོང་རེད། ད་དེ་ཚོ་ཐམས་ཅད་བླ་མ་གི་སྐྱོན་ཡིན་ས་མ་རེད། དེ་རང་རང་སོ་ལ་ནུས་པ་ཅིག་མེད་པ་ཕན་མི་ཐོགས་རེད་དོ། ད་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་རྩ་ཆེ་ན་ཅི་ཕན་ཐོགས། ང་ཡང་རྒྱ་གར་གྲུབ་ཆེན་རྒྱ་མཚོ་ཅིག་ང་རང་ཚོ་མདུན་སླེབས་ནས་ལོག་ལྟ་ཁ་ཤས་སྐྱེས་བསྡད་ཡོད་དེ་ཅི་ཕན་ཐོགས་ཀྱི་མ་རེད་བ། ཨོ་དེ་ཡིན་དུས་དེ་རྟོགས་ལྡན་བླ་མའི་བྱིན་རླབས། ད་དེ་གཉིས་ཀར་གདོང་འཛོམས་རྒྱུ་དེ་དཀའ་ལས་ཁག་པོ་ཡོད་ས་རེད། དེ་ཡིན་དུས་གང་ལ་ཨ་ཡ་བྱེད་པ་པོ་ལ་ཡོད་པ་དང་བྱ་བ་ཡུལ་ལ་ཡོད་པའི་འཕྲིན་ལས་ཟེར་མཁན་དེ་གཉིས་དེ་དེ་ནས་འཛོམས་སོང་ན། ཨོ་དེ་མེ་ཏོག་པད་མ་དེ་ནས་ཀར་ཉི་མ་ཤར་བ་དང་མཉམ་དུ་ཁ་ཕྱེ་བ་ནང་བཞིན་ཅིག་གི་ཚོགས་བསགས་སྒྲིབ་པ་སྦྱང་བསྡད་མཁན་ཅིག་བྱས། དེའི་ཐོག་ལ་དེ་རྟོགས་ལྡན་བླ་མ་ཅིག་ཡང་མཇལ། ཨོ་ཡ་ད་དེ་འདྲའི་བྱུང་སོང་ན་དེ་ནས་གནས་ལུགས་ཀྱི་དོན་དེ་ངོ་ནས་ལམ་སང་ངོ་འཕྲོད་ནས། ཨོ་ཡ་དེ་ནས་ཅིག་སངས་རྒྱས་རྒྱུ་ལ་ཡང་ཅིག་མི་ཕམ་རིན་པོ་ཆེ་གིས་དེ་ནས་ང་རང་ཚོ་འདི་ནང་ལ་སྤྱི་དོན་འོད་གསལ་སྙིང་པོ་སོགས་འདོད་ན་ཉིན་བདུན་གྱིས་ཀྱང་སངས་རྒྱས་པར་འདོད་དོ་གསུངས་རེད། འདོད་ན་ས་དང་པོ་རབ་ཏུ་དགའ་བ་ཐོབ་སོང་རེད་བ། དེ་ནས་གསང་སྔགས་ཀྱི་ལམ་ལ་ཞུགས་ནས་ཅིག་དངོས་གནས་ཀྱི་དེ་ནས་དེ་ལྟ་བུའི་གི་དེ་ནས་མྱུར་དུ་མྱུར་དུ་སངས་རྒྱས་པར་འདོད་པ་བྱོས་ན་སྔགས་ལམ་ཞག་པོ་བདུན་ཅིག་ལ་སངས་རྒྱས་འགྲོ་རེད། མཐོང་ལམ་ཐོབ་ནས་ཉི་མ་བདུན་ཅིག་ལ་སངས་རྒྱས་དེ་འདྲ་ཡང་ཡོད་རེད། ཨོ་ཡ་དེ་ནས་ཡང་འདོད་ན་ནི་བསྐལ་པའི་བར་དུ་གནས་བསྡད་མཁན་ཡང་ཡོད་རེད་ལབ་རེད། ད་དེ་འདྲའི་གི་དེ་ནས་རང་རང་སོ་སོ་གི་དེ་ནས་ག་རེ་དེ་རེད། ད་དེ་ཚོ་ཉི་མ་བདུན་ཅིག་ལ་སངས་རྒྱས་འགྲོ་མཁན་དེ་ག་འདྲ་རེད་ཟེར་བ་ཅིན་གསང་སྔགས་ཀྱི་ཐབས་ལ་བརྟེན་ནས། ཐབས་མང་དཀའ་དོན་གཅིག་ན་ནི་མ་རྨོངས་ན། ཐབས་མང་དཀའ་བ་མེད་པར་དབང་པོ་རྣོ་བོ། སྔགས་ཀྱི་ཐེག་པ་ཁྱད་པར་འཕགས་པ་ཟེར་མཁན་སྔགས་ཀྱི་ལམ་ལ་ཞུགས་ན། ད་མ་གཞི་གཉིས་ཀ་ད་མི་ཕམ་རིན་པོ་ཆེ་མདོ་སྔགས་གཉིས་ཀར་གཉིས་ཁྱད་པར་ཆོས་མེད་ལབ་རེད། མདོ་དང་སྔགས་གཉིས་ཀར་གཉིས་མཐར་ཐུག་ཟུང་མཉམ་དུ་འཇུག་འགྲོ་གི་རེད། ས་བདུན་པ་ནས་ཡར་སླེབས་འོང་དུས་བརྒྱད་པ་དགུ་པ་10པ་གསུམ་དག་ས་གསུམ་ཟེར་དུས་གང་ལ་དེ་ནི་མདོ་སྔགས་གཉིས་ཀར་དེ་ནི་ཆུ་བོ་གཅིག་ཏུ་འདྲེས་འགྲོ་རེད་ཟེར་གསུང་གི་ཡོད་རེད། ནོ་དེ་ཡིན་དུས་གང་ལ། ད་དེ་ཨར་སྐབས་ལ་ཡང་ང་རང་ཚོ་བཀའ་གཏེར་ཟུར་པའི་ལུགས་དང་རོང་ཟོམ་དང་རོང་ཆེན་གྱི་ལུགས་ཏོག་ཏོག་ཙམ་མི་འདྲ་རེད་དེ། མདོ་སྤྱི་ན་ཡིན་ན་མིན་ན་འདྲ། ཨོ་ཡ་དེ་ནས་མཐར་ཐུག་དེ་ནས་ག་རེ་བར་གསང་ཆེན་ཐབས་མཆོག་ལམ་མཆོག་མ་ཐོབ་བར། ཐོབ་པ་མི་ཕྱིར་རྫོགས་དང་རྒྱུད་སྡེ་གསུངས་ཟེར་སྡོམ་གསུམ་ནང་གསུངས་ཡོད་ན་བཞིན་ལ། ཐ་མའི་གི་ཆ་སླེབས་དུས་གང་དེ་མདོ་སྔགས་གཉིས་ཀྱི་ཉམས་སུ་འདྲེས་ནས་འོད་ཟེར་ཆེན་པོའི་དབང་བསྐུར་ལ་བརྟེན་ནས་དབང་བཞི་པ་ཚིག་དབང་རིན་པོ་ཆེ་ལ་བརྟེན་ནས་སངས་རྒྱས་མ་གཏོགས་དེ་མ་གཏོགས་སངས་རྒྱས་ཐུབ་ཀྱི་མ་རེད་ཟེར་ནས་གསུང་བ་ཚོ་ཐམས་ཅད་ཡང་དེ་ནས་མདོ་སྔགས་ཆུ་བོ་གཅིག་ཏུ་དྲིལ་བའི་གི་རྟགས་རེད། གཅིག་ཡོད་རྒྱུ་མཚན་རེད་ཟེར་ཏེ་གསུང་གི་ཡོད་རེད། དེ་ཡིན་དུས་གང་ལ་ད་ང་རང་ཚོ་འདི་རུ་དེ་ནས་རིག་པ་ངོ་འཕྲོད་པ་དང་སངས་རྒྱས་ཚར་ཟེར་ན་ཡང་དེ་སྐྱག་རྫུན་རེད། རིག་པ་ངོ་འཕྲོད་ནས་སངས་རྒྱས་པ་མ་རེད། ད་རིག་པ་ངོ་འཕྲོད་དང་འཕྲོད་པའི་གི་དུས་སུ་དེ་ད་ཧ་ལམ་ཅིག་མཐོང་ལམ་གྱི་བདེན་པ་མཐོང་བསྡད་མཁན་འདྲ་བོ་ཅིག་ཡིན་མདོག་མདོག་རེད། ད་ད་རུང་ཡང་འདི་ལ་དཔེ་དང་དོན་གྱི་ཡེ་ཤེས་རྣམ་པ་གཉིས་སུ་ཕྱེ་དགོས་རྒྱུ་དེ་འདྲ། ད་དཔེ་ཆ་བ་ཚོ་ཡིན་ན་དཔེ་ཡི་ཡེ་ཤེས་དང་དོན་གྱི་ཡེ་ཤེས་ཟེར་གྱི་ཡོད་རེད། དཔེ་ཡི་ཡེ་ཤེས་དེ་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས་སུ་ཡོད་རེད། དེ་ནས་དོན་གྱི་ཡེ་ཤེས་དེ་དཔེ་ཡི་འོད་གསལ་ལ་དེ་ནས་དོན་གྱི་འོད་གསལ་དེ་འདྲེན་གྱི། ད་མི་ཕམ་རིན་པོ་ཆེ་ད་ཅི་གཞུང་ལུགས་མཁས་པ་རེད་བ། དེ་ཚོ་ཐམས་ཅད་ཀྱི་དོགས་སེལ་མ་བྱས་ན་ཡང་རྙིང་མ་ལ་དགག་པ་མང་པོ་བཏང་རེད། ཁྱེད་ཚོ་སེམས་ངོ་འཕྲོད་པ་དང་ཚོ་རྟོགས་པ་ཐོབ་པ་དེ་ས་དང་པོ་རབ་ཏུ་དགའ་བ་ཐོབ་པ་དེ་འདྲ་ཡིན་ན་ཁྱེད་ཚོ་ལ་དེ་ནས་ག་རེ་བར་མཐོང་ལམ་ས་དང་པོ་རབ་ཏུ་དགའ་བའི་ཐོབ་པའི་ཡོན་ཏན་བརྒྱ་ཕྲག་12་ག་བ་ལབ་སྟེ་ཡང་ཁ་གདངས་བསྡད་རྒྱུ་མ་རེད། ཡ་དེ་ནི་ད་ས་དང་པོ་ནས་ཐོབ་སྟེ་རིག་པ་ངོ་འཕྲོད་པ་ཡ་ན། ག་རེ་བར་ཞིང་ཁམས་བརྒྱར་སྐྱེ་བ་དང་སྤྲུལ་པ་བརྒྱ་སྐྱེ་བ་དང་དེ་ནས་ཅི་ཞིང་བརྒྱར་འཕྲོད་པ་དང་དེ་འདྲའི་གང་ཟག་གཅིག་གར་གཅིག་བས་མངོན་ཤེས་སྒོམ་མི་ཤེས་རེད། ཨོ་ཡ་དེ་དེ་འདྲ་ཞིག་མེད་དུས་གང་ལ་འགྲིག་གི་མ་རེད་ལབ་དུས་གང་ལ་ཨོ་ད་དེ་ཚོ་ལ་ཡང་དེ་ནི་དཔེ་དང་དོན་གྱི་ཡེ་ཤེས། ལྷག་པར་དུ་ངེས་ཤེས་རིན་པོ་ཆེའི་སྒྲོན་མེའི་ནང་ནས། དེ་ནས་རི་མོ་གི་ཟླ་བ་གི་ནི་གང་གསུང་ཡིན་ཆུ་ཟླ་གི་ཟླ་བ་དེ་ཆུ་ཟླ་གི་ཟླ་བ་གི་ནམ་ཟླ་གི་ཟླ་བ་དེ་འདྲེན་ཐུབ་ཀྱི་ཡོད་གསུངས་རེད། རིམ་པ་གཅིག་ལ་གཅིག་ལ་དོན་གཅིག་གི་དེ་ནས་རང་མཚན་ལ་འཇུག་པ་ནང་བཞིན་གཅིག་གི་དེ་ནས་ད་དེ་འདྲའི་གཅིག་གི་ཐམས་ཅད་དེ་ཡང་དེ་ནས་ང་རང་ཚོ་དང་པོ་བསོད་ནམས་ཀྱི་ཚོགས་ཡག་པོ་ཅིག་བསགས་ནས་མ་གཏོགས་ཀྱི་འོང་གི་མེད་རེད་འདུག་ད་ཁ་ཤས་ལ་ནི་ཡ་ང་ནི་ང་རང་ཚོ་ཡིན་ན་ཅིག་བཛྲ་གུ་རུ་ཡག་པོ་བགྲངས། དེ་ནས་འདི་ཡག་པོ་ཅིག་གང་ཟེར་ཟེར་ན་སྔོན་འགྲོ་འབུམ་ལྔ་ཡག་པོ་བསྐྱལ་ཕྱིན་ཏེ་རིག་པ་དེ་ངོ་འཕྲོད་རྒྱུ་ལས་སླ་བོ། དད་པ་དེ་ཡང་རང་བཞིན་གྱིས་བཅོས་མིན་གྱིས་ཤར་འོང་གིན། བླ་མ་ལ་ཡང་ཅིག་དགོས་པར་རིག་པ་དངོས་སུ་ངོ་མ་སྤྲད་ན་ཡང་ག་ལེ་གི་ཅིག་ཆོས་ཀྱི་གནད་འགག་འདྲ་བོ་ཅིག་ཧ་གོ་འགྲོ་གིན་འདུག་སྐད་ཆ་གཅིག་རང་བཤད་ན་ཁ་ཤས་ཀྱིས་ཧ་གོ་ཁ་ཤས་ཧ་གོ་མི་འདུག་དེ་གཙོ་བོ་དེ་ཚོགས་བསགས་མ་བསགས་སྐད་ཆ་རེད། ཨོ་ཡ་དེ་ཡིན་དུས་གང་ལ་ཅིག་ཚོགས་བསགས་སྒྲིབ་སྦྱང་ཡག་པོ་སོང་བསྡད་ན་ཅིག་རིག་པ་ངོ་སྤྲོད་རྒྱུ་ལ་ཡང་བདེ་བོ། ཨོ་ཡ་ཅིག་སེམས་ངོ་སྤྲོད་རྒྱུ་ལ་ཡང་བདེ་བོ། རིག་པ་ཡག་པོ་ཅིག་ང་ཚོགས་བསགས་སྒྲིབ་སྦྱང་ཡག་སོ་མ་སོང་ན་ཕན་ཐོགས་ཀྱི་མ་རེད། དེ་ཡིན་དུས་ག་ལ་ང་རང་ཚོ་གི་བཛྲ་གུ་རུ་ཡག་པོ་བགྲངས། ཨོ་དེ་འདྲ་བྱས་བཞག་ན་ཡིན་གཅིག་མིན་གཅིག་གི་ཆོས་དབྱིངས་མཛོད་ཀློག་དགོས་འདྲ་བོ་ཡེ་ཤེས་བླ་མ་ཀློག་དགོས་འདྲ་བོ་མ་རེད། བཛྲ་གུ་རུ་ཡག་པོ་བགྲངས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 ་གུ་རུ་རིན་པོ་ཆེ་དང་རང་གི་རྩ་བའི་བླ་མ་དང་དབྱེར་མེད་དུ་བལྟས་ནས་སྒོམ་འོང་དུས་གང་ལ། དེ་ནི་རིག་པ་རང་བཞིན་གྱི་རིག་པ་དེ་གི་རང་ལ་ཁོར་ངོ་འཕྲོད་འོང་རྒྱུ་འདྲ་བོ་དང་རྐྱེན་གཅིག་གིས་བལྟས་ན་ངོ་འཕྲོད་འོང་རྒྱུ་དེ་གཅིག་གི་སེམས་ལ་ཡང་དེ་སྔར་དང་མ་ཡིན་པའི་གི་གཅིག་ཡ་གཅིག་མྱོང་བ་གསར་པ་དེ་འདྲ་སྐྱེ་རྒྱུ་དེ་འདྲ་ཡོད་རེད། དེ་ཚོ་རིག་པ་ངོ་འཕྲོད་པའི་རྟགས་རེད། ཡ་ད་གཅིག་གར་གཅིག་མེད་པ་ཅིག་ཁ་སྟོང་པ་ང་ཚོ་ལ་ཡིན་གཅིག་བར་བར་བར་གཅིག་བཤད་བསྡད་ག་བྱེད་ཀྱི་ཡིན་ན། བཤད་རྒྱུ་ག་ནི་ཡོད་བསྡད་མཁན་འདྲ། རང་ནང་ལ་ནི་ཅི་ག་མེད་བསྡད་མཁན་འདྲ་བ་ཅིག་འོ་ཡ་དེ་ཡིན་དུས་སྒང་ལ་འོ་ཡ་དེ་འདྲ་ཅིག་ཆགས་འོང་རེད། དེ་ཡིན་དུས་དེར་སྨྱོན་པའི་གི་སྨྱོ་ལབ་ལ་རྒྱག་མཁན་འདྲ་ཞིག་སྨྱོན་པའི་གི་སྨྱོ་ལབ་རྒྱབ་དུས་སྒང་ལ་ཁོ་རང་ག་རེ་བཤད་ཅི་ཧ་མ་རེད། སྐད་ཆ་ཁོས་ཉིན་གང་བཤད་བཞག་རེད་དེ། དོན་དག་གང་བཤད་ཡིན་པ་ཅིག་ཁོ་རང་ལ་ཅི་ག་ཅིག་མཛུབ་གུ་བཙུགས་ས་ཅིག་དང་། ཨ་ཡ་ཅིག་མདུད་པ་རྒྱག་ས་ཅི་ག་མེད་དེ་ག་ན་ཅིག་ད་ང་ཚོ་གྲས་དེ་དེ་འདྲ་བོ་རེད། དེ་ཡིན་དུས་སྒང་ལ་བཤད་རྒྱུ་ཅིག་མང་པོ་ཡོད་དེ་ག་ཅིག་རང་གི་སྒོ་ནས་མྱོང་བ་ཐོག་ནས་ཅི་ག་མེད་དེ་ག་སྐྱིད་སྡུག་ལ་ནི་ཅི་ག་མི་ཕན་དེ་ག་དད་པ་ཆེ་རྒྱུ་ལ་ནི་མི་ཕན་གི། སྙིང་རྗེ་ཆེ་རྒྱུ་ལ་ནི་མི་ཕན་གི། ཨོ་ཡ་ཅིག་འཛིན་པ་ཞིག་རྒྱུ་ལ་ནི་མི་ཕན་གི། ཨོ་ད་དེ་ཚོ་ཐམས་ཅད་དེ་ནི་ང་ཚོ་འདྲ་བོ་གི་དཔེ་ཆ་ལྟ་མཁན་ཚོ་དེ་འདྲ་རེད། ཨོ་དེ་ཡིན་དུས་སྒང་ལ་རང་གི་མྱོང་བའི་སྒོ་ནས་ཡར་ཅིག་ཐོན་དགོས་ཅིག་དགོས་གོ། མྱོང་བའི་སྒོ་ནས་ཐོན་པར་བྱ་བ་ལ་ཚོགས་བསགས་སྒྲིབ་སྦྱང་དེ་ཡག་པོ་དགོས་རེད་གསུངས། ད་ཚོགས་བསགས་སྒྲིབ་སྦྱང་ལུས་ངག་ཡིད་གསུམ་གྱི་ཚོགས་བསགས་སྒྲིབ་སྦྱང་རེད། ད་ལྟ་འདི་རུ་བཤད་དུས་སྒང་ལ་གཙོ་བོ་ཅིག་དེ་ནི་ཁར་པར་ད་གླིང་བཞི་རི་རབ་དང་བཅས་པ་ཐམས་ཅད་མཆོད་པ་ཕུལ་རྒྱུ་དང་། རང་གི་ལུས་ལོངས་སྤྱོད་ཐམས་ཅད་མཆོད་པ་ཕུལ་རྒྱུ་གི་སྐད་ཆ་དེ་བཤད་གི་ཡོད་རེད་ཡ། ད་དེ་ཤོག་དགེ་བའི་རྒྱུ་མཚན་ཆེན་པོ་རྒྱུ་མཚན་དང་། ད་འདི་མཆོད་པ་མཆོད་སྟངས་ཚང་ད་དེ་འདྲ་རེད། ད་ད་རུང་འདིར་ཀུན་བཟང་བླ་མའི་ཞལ་ལུང་ཚོ་ནང་ལ་ང་རང་ཚོ་གི་དེ་ནས་མཆོད་པ་མཆོད་ཅིག་ཚོགས་བསགས་ཟེར་མཁན་ཚོ། ཨོ་ཡ་ཡོན་ཆབ་ཕུལ་རྒྱུ་ཐམས་ཅད་ཚོགས་བསགས་རེད། སྤོས་བཏང་རྒྱུ་ཐམས་ཅད་ཚོགས་བསགས་རེད། ཨོ་ཡ་དེ་ནང་བཞིན་ཅིག་གི་དེ་ནས་ཀར་པར་ཨོ་ང་རང་ཚོ་གི་དེ་ནས་ཀར་པར་ཕྱག་འཚལ་རྒྱུ་དང་དེ་ཚོ་ཐམས་ཅད་མཆོད་པ་རེད། དེ་མཆོད་པ་བཏང་ན་ཡང་ཡག་པོ་ཅིག་རང་ལ་ཅིག་མདུན་སར་ཅིག་མ་ནི་མེད་ན་ཡང་དེ་ཚོ་ཐམས་ཅད་ཡོད་དྲང་པོ་ཕྱི་ལྟར་ཡག་པོ་བྱེད། དང་པོ་མཉེས་གཤིན་ལ་རང་པོ་ལག་པ་ཡག་པོ་འཁྲུ། ཁ་ལག་ཡག་པོ་འཁྲུ། ཨོ་དེ་ནས་དང་པོ་མཉེས་གཤིན་དེ་ལ་ནང་ཐམས་ཅད་གད་ཡག་པོ་བརྒྱབ། དེ་ནས་ཁ་ལག་ཡག་པོ་འཁྲུ། དེ་ནས་མདུན་སར་ཚོ་ཡག་པོ་བཤམས། དེ་ནས་ཀར་པར་བར་རིང་མ་དྲགས་བཏུང་མ་དྲགས་ཡག་པོ་བཤམས། ཆུ་ཐམས་ཅད་ལྟེམ་མེ་ཡར་གང་ན་བསམ་གྱིས་མི་ཁྱབ། ཆུ་གཅིག་པུ་ཕུལ་ཆོག་དེ་ག་བསོད་ནམས་བསམ་གྱིས་མི་ཁྱབ་ཡིན་ཟེར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཁྱེད་ཚོ་བོད་ཀྱི་མི་དེ་བསོད་ནམས་མི་འདུག་དངོས་གནས་ཀྱི་ཆུ་གཅིག་པུར་ཅིག་མཆོད་པ་ཕུལ་ན་ཁྱེད་ཚོ་གི་རྒྱ་གར་དེ་བོད་ཀྱི་ནང་བཞིན་ཆུ། ང་ཚོ་རྒྱ་གར་ལ་ཆུ། ང་ཚོ་རྒྱ་གར་གྱི་ཆུ་དེ་མང་ཆེ་དུང་ཆུ་ཡིན། ཨོ་ཆུ་ཡག་པོ་ཡོད་མ་རེད། ཁྱེད་ཚོ་གི་ཆུ་དེ་དྭངས་པོ་དང་གསལ་པོ་ཡག་པོ་འདུག་གངས་ཆུ་དང་དེ་ནས་ཀྱི་རྫ་ཆུ་རེད། དེ་ཚོ་མཆོད་པ་ཕུལ་བཞག་ན་ཡང་ཁྱེད་རང་ཚོ་བོད་དུ་བསོད་ནམས་བསམ་གྱིས་མི་ཁྱབ་པ་ཚོགས་ས་རེད། དེ་འདྲ་གསུངས་འདུག་དེ་ཡིན་དུས་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ལར་མཆོད་མེ་ཅིག་ཕུལ་ན་ཡང་ཅིག་དུང་གུ་ཡོད་རུང་དུང་གུ་སྐྱ་ར་སྐྱོ་རེ་འདི་ར་ཞིག་རྩ་ནས་འབར་རྒྱུ་མེད་དེ་གིན། ཨོ་ཡ་ཙག་སྒྲ་གཉིས་གསུམ་རྐང་སྤར་ན་ད་རུང་འབར་རྒྱུ་མེད་གིན། དེ་ལ་མཛུ་གུ་ནང་བཞིན་ཟླུམ་ཟླུམ་དེ་འདྲ་འདུག་ཨོ་ཡ་དེ་ནི་དུང་གུ་དེ་འདྲ་བཙུགས་རྒྱུ་མ་རེད། དུང་གུ་དེ་ཚོ་རྩ་བ་སྦོམ་སང་རྩེ་མོ་ཕྲ་སང་བྱས་དེ་གིན་དེ་འདྲ་བཙུགས། ཡོན་ཆབ་ཅིག་བཀང་ན་ཡོན་ཆབ་ཐུབ་ས་ཡོད་འགྲིག་པོ་བྱས་བཞག་ཆུ་ཐམས་ཅད་གང་མ་དྲགས། བོ་མ་དྲགས། དམའ་མ་དྲགས། ཨོ་ཡ་མཐུག་མ་དྲགས་ཡག་པོ་སྦྱར་བཞག་ད་རང་ལ་མེད་ན་མེད་རེད། ཡོད་མཁན་དེ་གཙང་མ་དང་དག་པོ་དང་སྙིང་རྗེ་བོ་ཅིག་ཕུལ་དགོས་རེད། མཆོད་པ་ཟེར་མཁན་དེ་དེ་ཕུལ་ཟེར་ན་བཀོད་པ་ཁྱད་པར་འཕགས་པའི་མཆོག་ཀུན་གྱིས་ཟེར་ཏེ། དེ་འདྲ་བྱས་ནས་ང་རང་ཚོ་མེ་ཏོག་ཅིག་ཕུལ་བ་ཡིན་ན་ཡང་ཅིག་མེ་ཏོག་སྡུག་ཅག་སྤུངས་བཞག་ན་ཅིག་མཛེས་པོ་མེད་རེད་བ། དཔེ་འདྲ་གི་དེ་ནི་མེ་ཏོག་ཡག་པོ་ཅིག་བཞག་སྐྱེ་བོ་ཅིག་བཞག་ན། ད་དེང་སང་མེ་ཏོག་བཙོང་མཁན་ཚོ་ཐམས་ཅད་མེ་ཏོག་སྤེལ་ནས་དཀར་སེར་དམར་ལྗང་ཐམས་ཅད་སྤེལ་ནས་བཞག་སྟེ་མེ་ཏོག་དེ་སྙིང་རྗེ་བོ་འདུག་བ། དཀར་བོ་དཀར་བོ་རྡོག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 ་སར་བཞག་ན་མཛེས་པོ་ཞིག་ཡོད་མ་རེད། བཀོད་པ་ཁྱད་པར་འཕགས་པ་ཟེར་དེ་ཟེར་རེད། དཔེར་ན་ཁྱེད་རང་ཚོ་བུ་མོ་ཚོ་ཡིན་ན་སུ་ཊར་སླ་མཁན་ནང་བཞིན་སུ་ཊར་སླ་མཁས་པ་ཡོད་ཕན་ཆད་དཔེ་མེ་ཏོག་དང་བཀྲ་མེ་ར་སླ་རྒྱུ་འདུག་བ། དེ་སླ་མ་ཤེས་པ་ཅིག་གི་སྒོར་པར་རྡོ་རྡོར་ཅིག་མ་སླ་རྒྱུ་མེད་རེད། དཔེ་དེ་ནང་བཞིན་ཡིན་དུས་གང་ཆོས་ཀྱི་བྱ་བ་ཡིན་ན་ཡང་གཙང་མ་ཡག་པོ་ལེགས་པོ་དེ་འདྲས་ཅིག་བསླབ་ན་ཡོན་ཆབ་ཡན་ཆོད་ཀྱི་བསོད་ནམས་ཀྱི་ཚོགས་བསགས་རྒྱུ་གི་རྒྱུ་རེད། སྤོས་རང་སྤར་རྒྱུ་དེ་ཡང་བསོད་ནམས་ཀྱི་ཚོགས་རེད། ཨོ་དེ་ན་གད་ཕྱི་བདར་རྒྱག་རྒྱུ་དེ་ཡང་ཚོགས་རེད། ལོ་གསུམ་བསྡད་ཡིན་ཟེར་གི་ཡིན་གཅིག་མིན་མཚམས་ཐོ་བཙུགས་ཡས་འགོལ་བསྡད་ཀྱིན་ལོ་གསུམ་བསྡད་རྒྱུ་ལ་ཡང་དེ་ནས་ཁར་ང་རང་ཚོ་ཡིན་ན་འཚོ་བ་སྒྲུབ་རྒྱུ་དེ་ཡང་ཆོས་རེད། དེའི་དོན་དག་ཤིང་འཐུ་རྒྱུ་དང་ཅིག་དངོས་གནས་ཀྱི་མཚམས་ཁང་རྒྱག་རྒྱུ་རྡོ་སྐྱེལ་རྒྱུ་ཡན་ཆད་ཅིག་ཡང་མཚམས་རེད། རྗེ་བཙུན་མི་ལ་ཚོ་རྡོ་ཁ་ཡང་སྐྱེལ་ནས་ཕྱག་རྒྱ་ཆེན་པོའི་རིག་འཛིན་ཐོབ་སོང་རེད། དེ་ཡིན་དུས་གང་ད་ཀུན་སློང་འདི་ལ་རག་ལས་དེ་རེད། ཆོས་ཐམས་ཅད་ཀྱི་ཀུན་སློང་འདི་གཙོ་བོ་ཡིན་ཏེ། ཀུན་སློང་འདི་སྡུག་སོང་ཕན་ཆོད་ག་རེ་བྱས་ན་ཡང་ཅིག་དགོན་པ་བརྒྱབ་ན་ཡང་སྡིག་པ་ཡིན་གྱི་རེད། ད་དགོན་པ་མང་པོ་བརྒྱབ་དུས་གྲྭ་ཚང་བཙུགས་ཤོག་ཟེར་ན་ཡང་ཀུན་སློང་རྣམ་པར་མ་དག་བྱས། ཨོ་ཡ་དེ་འདྲ་ཅིག་དགོས་ནས་ཅིག་དགོན་པ་རྒྱག་མཁན་འདྲ་བོ་ང་རང་རང་ལ་ཁེ་ཕན་འདྲ་བོ་དང་ཅིག་བསམ་བློ་དེ་ནས་དགོན་པ་རྒྱག་མཁན་འདྲ་བོ་དང་གྲྭ་ཚང་བཙུགས་མཁན་འདྲ་བོ་བྱས་ན་དེ་རྣམ་པ་དེ་ཆོས་འདྲ་བོ་ཞིག་རེད་དེ། ངོ་བོ་དེ་ནི་སྡིག་པ་ཡིན་གྱི་རེད། ཨོ་དེ་ཡིན་དུས་གང་ལ་དེ་ལྟ་བུ་ཞིག་རེད། ཨོ་ཡ་རང་གི་བསམ་བློ་ཆོས་ཀྱི་ཕྱིར་དུ་དཀའ་བ་སྤྱད་ནས་ཅིག་ཡིན་ན་བསམ་གྱིས་མི་ཁྱབ་པ་གཟུགས་པོ་དེ་མ་བསྟེན་རང་བསྟེན་རེད་བ། འཚོ་བ་དེ་ང་རང་ཚོ་ལུས་མ་བསྟེན་པ་ཅིག་ཆོས་སྒྲུབ་ཐབས་ཡོད་མ་རེད། དེའི་གི་བསྟེན་རྒྱུ་གི་དོན་དུ་ལ་འཚོ་བ་བཙལ་བ་དང་དེ་ནས་ཁོ་རང་ང་རང་ཚོ་ཡིན་ན་ཟས་བསོད་སྙོམས་ལ་བསྟེན་རྒྱུ་ཐམས་ཅད་གང་མང་ཚིག་གི་ཡག་པོ་ཡིན་གསུངས་འདུག་བ། ཉེས་པ་མེད་པ་དང་དེ་ནས་ཁོ་རང་བསམ་གྱིས་མི་ཁྱབ་ཀྱི་ང་རང་ཚོ་ཡིན་ན་ཡག་པོ་ཞིག་རེད་དེ། ང་རྒྱལ་སྤང་བ་དང་ད་མཁོ་བའི་ཡོ་བྱད་13་ཟེར་མཁན་དེ་འདུལ་བ་ནང་གསུངས་བཞག་རེད། མཁོ་བའི་ཡོ་བྱད་13་བསྟེན་པ་དེ་དཔེ་མི་འདོད་ཆུང་ཆོག་ཤེས་ཅན་ད་གང་མང་ཚིག་ཡིན་ཟེར། དེ་ལྟ་བུའི་འདི་ཉེས་མེད་གང་ཟེར་སྡིག་མེད་ཀྱི་ཟས་དང་ཉེས་མེད་ཀྱི་ཟས་ཟེར་མཁན་སློང་མོ་བ་གི་ཟས་དེ་ཟེར། ཡང་སློང་མོ་བ་དེ་ང་ཚོ་ནང་བཞིན་ལོ་དང་ཟླ་བ་མང་པོ་ཚང་རྒྱུ་སློང་རྒྱུ་དེ་སློང་མོ་ཅང་མ་རེད། འོ་རྒྱུ་ཅང་ཉི་མ་རེ་རེ་གི་འཚོ་བ་ཁྱོད་ལ་ཅིག་བྱས་དེ་ནས་དགོང་ཚིགས་དང་དེ་འདྲ་བྱེད་དགོས་ཡོད་ས་རེད། ད་དེང་སང་ང་རང་ཚོ་ལོ་དང་ཟླ་བ་ཚང་རྒྱུ་དེ་འདྲ་དགོས་རེད་པར་མར་ཀོ་བ་རྒྱག་རྒྱུ་དེ་འདྲ་འབྲུ་སྒམ་ནང་བླུག་རྒྱུ་དེ་འདྲ་མ་བྱུང་ན་ཡང་བློ་མི་བདེ་རེད། དྭངས་གཙང་ད་འགྲོ་གི་ད་བེང་ནང་ལ་ཁར་དཔེར་ན་ཕིག་སི་ཌི་པོ་ཟིཊ་དེ་ནས་མ་བྱུང་བར་དུ་བླ་མ་གྲྭ་པ་ཚོ་ཐུག་དེ་ནས་ཁར་བ་མི་བདེ་རེད། ཨོ་ད་དེ་འདྲ་མ་ཡིན་པ་གི་ཨོ་སློང་མོ་ཡིན་ན་དེ་འདྲ་རེད། ཨོ་ད་དེ་འདྲ་ཡིན་གཙོ་བོ་དེ་སེམས་ལ་རག་ལས་པ་དེ་འདྲ་ཡིན་དུས་གང་ལ་མཆོད་པ་ཕུལ་སྟངས་ཚོ་ཡང་དེ་ནང་རེད། རང་གི་སེམས་པ་དེ་རྣམ་པར་དག་སོང་ཕན་ཆོད་ཡག་པོ་རྫིག་པོ་མ་བྱུང་ན་འགྲིག་གིན་བྱུང་འདུག་ཨ། སྔོན་མ་དེ་ནས་ཀར་པར་ངས་གདང་ཁ་ཉིན་ལོ་རེ་བཤད་ཚར་ཡིན་ས་ཕལ་ཆེར། འོད་སྲུང་རྫོགས་བྱེད་ལ་རྒན་མོ་མཛེ་ནད་ཅན་གྱིས་ཐུག་པ་ཕོར་པ་གང་ཕུལ་ཤག་རེད། ཐུག་པ་ཕོར་པ་གང་ཕུལ་དུས་ཐུག་པ་ཕོར་ནས་མོ་དེ་ནས་སློང་མོ་སློང་འགྲོ་དུས་ཐུག་པ་ཕོར་པ་གང་རག་རེད། ད་སེམས་དེ་ལ་ཨ་ཙི་ངས་སངས་རྒྱས་འཁོར་དང་བཅས་པ་ལ་བསོད་ནམས་ཀྱི་ཚོགས་རྩ་རྫོགས་རྒྱུ་མ་བྱུང་། དེ་རིང་འདི་ཐུག་པ་ཕོར་ང་རང་མ་འཐུང་ནས། དེ་ནས་ཀར་ཉན་ཐོས་འོད་སྲུང་ཆེན་པོ་ལ་ཕུལ་བཞག་པ་འདུག་བསམ་ནས་སྒུག་བསྡད་དུས་གང་ལ་ཉན་ཐོས་འོད་སྲུང་ཆེན་པོ་ཕེབས་འོང་རེད། ད་ང་ཚོ་ནི་ཉན་ཐོས་འོད་སྲུང་ཐུག་པ་མཆོད་ས་མ་རེད། མཛེ་ན་མགྱོགས་སློང་མཁན་གྱི་ཐུག་པ་དེ་ཡང་མི་ལ་སློང་འོང་མགྱོགས་ཐུག་པ་དེ་ཁོ་མཛེ་ན་མགྱོགས་ཅིག་ཨ་མ་རྒན་མོ་ཅན་ཐུག་པ་འཐུང་ས་རེད་པས། འཐུང་གི་མ་རེད། སུ་གཅིག་གིས་འདིར། ཨོ་ཡ་དེ་ཡིན་དུས་དེ་ནི་ཁོང་གིས་ཐུག་པ་ཕུལ་ཏེ་མོ་གིས་ཐུག་པ་དེ་ཁོང་གིས་ཐུག་པ་དེ་བཞེས་བཞག་རེད། བཞེས་ཡོང་དུས་གང་ལ་དེ་ནི་དེ་ཨར་ཀ་རླུང་རྟ་མ་རྒྱུག་ལ་ཐུར་སྦྲང་མ་ཅིག་ཆགས་སོང་། ཐུག་པ་ཐོག་ལ་ཨ་ཁ་སྦྲང་མ་ཅིག་ཆགས་སོང་ཟེར། མོ་གིས་མཛུ་གུ་འདུག་ཡར་བརྒྱབ་དུས་གང་ལ་མཛུ་གུ་གི་ཁྲག་དང་མཛུ་གུ་ཁོ་རང་མཛེ་ནད་ཡིན་དུས་མཛུ་གུ་དང་བཅས་པ་དེ་ཐུག་པ་ནང་ལྷུང་སོང་རེད། ད་ང་ཚོ་ཡིན་ན་ད་ག་ཡི་འཐུང་ས་མ་རོ། ཁོང་དེ་ཡར་ལ་ཐུག་པ་དེ་མཆོད་བཞག་རེད། ཨོ་མཆོད་དེ་གི་རྒན་མོ་དགའ་རྟགས་ནག་པོ་ཅིག་མཆོད། བསོད་ནམས་ཀྱི་ཚོགས་བསམ་གྱིས་མི་ཁྱབ་མཆོད། ཨོ་ཡ་སུམ་ཅུ་རྩ་གསུམ་གྱི་ལྷ་ལ་སྐྱེ་བ་དེ་ནི་འདུལ་བ་ནང་མདོ་ནང་གསུངས་བཞག་འདུག་ཨོ་ཡ་དེ་ནི་ཐུག་པ་ཕོར་པ་གང་ཅིག་གི་མོ་དེ་ནི་ཁོ་རང་ཐར་པའི་གི་ས་བོན་རྒྱུད་ལ་ཐེབས་ནས་མ་འོངས་པའི་དུས་སུ་དེ་ནི་ཁོ་རང་བ་དང་གནས་སྐབས་དེ་ནི་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ལ་སྐྱེ་བ་ལ་སོགས་པའི་གི་ལོ་རྒྱུས་དང་། ཨ་ཡ་ད་ངས་ལོ་རྒྱུས་བཤད་ཤོག་དེ་རིང་ཅི་བྱུང་བྱུང་ཡ་ད་ཅིག་མ་ཚར་ཚར་མ་རེད། མ་ཚར་ན་མ་ཚར། ད་ཅིག་ལོ་རྒྱུས་སྙན་པོ་ཅིག་དེ་བཤད་ཤོག་ན་དགའ་ས་རེད། ཁྱེད་ཚོ་ཀྱང་ལོ་རྒྱུས་བཤད་ན་ཁྱེད་དགའ་རི་འཇུག་བྱེད་ཀྱི་འདུག་དེ་མ་གཏོགས་ད་ཅེ་གཞན་དག་བཤད་ན་ཁྱེད་ཚོ་ཇོ་བོ་ཅིག་ཧ་མི་གོ་འདྲ་བོ་འདུག་ད་འདི་མཁས་པ་ཚོ་ད་སེམས་མི་གོ་དེ་མ་གི་འཇིག་རྟེན་པ་ཚོ་འདི་སྔས་མ་གོས་དཀར་མོ་ཟེར་མཁན་ལོ་རྒྱུས་ཅིག་ཡོད་རེད། དེ་གོས་དཀར་མོ་ད་བསོད་ནམས་ཀྱི་ཚོགས་བསགས་ཀྱི་ད་དེ་རིང་འདི་དམ་པོ་ཞིག་འདུག་གམ། འདི་འཇེབ་དེ་ཡིན་ས་རེད། ཤེས་ན་ངའི་མགོ་ཆེ་རུ་སོང་ཡིན་ད་ཡིན་གྱི་མ་རེད། འདི་དམ་སོང་ན་གང་ཡིན་ན། ཧ་ན་འདི་དོག་ཏུ་འགྲོ་རེད། ཡང་ན་ངའི་མགོ་ཆེ་རུ་འགྲོ་རེད། དེ་རིང་འདི་དཔེ་དམ་གི་དྲག་མདང་དགོང་དེ་འདྲ་མི་འདུག What happened? ཨོ་ཡ། དེ་དེ་འདྲ་རེད་འདུག་དེ་ཡིན་དུས་གང་ལ། ད་དེ་རིང་ཚོགས་བསགས་སྒྲིབ་སྦྱང་སྐད་ཆ་བཤད་དགོས་རེད། ཚོགས་བསགས་སྒྲིབ་སྦྱང་སྐད་ཆ་བཤད་དུས་གང་འདི་ཚོ་བཤད་ན་ཅུང་བ་ལེན་པོ་ཡོད་རེད། དེ་མ་གཏོགས་ད་ཅེ་ཞག་དང་ཞག་དང་བཤད་ན་ཅེ་ཅི་བཤད་དེ་བཤད་བྱ་བ་མ་རེད་དེ་ད། ཨོ་ཡ་དེ་ནས་ད་ཚོགས་བསགས་སྒྲིབ་པ་སྦྱང་ཟེར་མཁན་དེ་ག་འདྲས་ཅིག་ཚོགས་བསགས་དགོས་རེད། སྒྲིབ་པ་ག་འདྲས་སྦྱང་ག་འདྲས་ཅིག་སྦྱང་དགོས་རེད་ཟེར་ན། དེ་ཡིན་དུས་དངོས་པོ་ཆེ་ཆུང་ལ་འགྲོ་གི་མ་རེད་ཟེར། བསམ་པ་ཀུན་སློང་འདི་ལ་གཙོ་བོ་ཆེ་འགྲོ་རེད་གསུངས་རེད། ད་དེ་ཡང་བསགས་སྟངས་དེ་ག་འདྲ་ཅིག་རེད་ཟེར་ན། ཨོ་ཡ་སྔོན་དེ་ནས་ཀར་པར་རྒྱལ་པོའི་གི་ཁབ་ལ་བུ་མོ་ཅིག་རས་དཀྲིས་བཞག་ཀྱོག་ཅིག་དེ་ནས་ང་རང་ཚོ་ཡིན་ན། ཨོ་ཡ་སྐྱེས་ཡོང་དུས་ཀྱི་ཨ་མ་ཁོག་པ་ལ་སྐྱེས་ཡོང་དུས་གང་ལ་རས་དཀར་པོ་ཅིག་གིས་དཀྲིས་བཞག་ཀྱོག་ཅིག་སྐྱེས་ཡོང་རེད། ད་དེ་ཡ་མཚན་ཞེ་པོ་ར། ང་རང་ཚོ་མིའི་ནང་ལ་དེ་ནས་ཀར་ཨ་མ་ཁོག་པ་ནང་ནས་སྤུ་གུ་ཁོ་རང་ཐོན་འོང་རྒྱུ་མ་གཏོགས་ཀྱི་རས་དཀར་པོ་ཅིག་གིས་དཀྲིས་བཞག་ཀྱོག་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ཡིན་ན་ཡང་དེ་ནི་མི་ཆ་ཅིག་ཁྱིམ་ཚང་ཅིག་གི་ནང་ལ་དེ་ནས་རས་དཀར་པོ་གིས་དཀྲིས་ཀྱོག་བུ་མོ་ཅིག་སྐྱེས་ཡོང་རེད། དེ་ད་དེ་གོས་དཀར་པོ་ཅིག་སྤྲས་ཤག་དེ་མིང་ཁོ་རང་ལ་གོས་དཀར་མོ་ཟེར་མིང་ཐོགས་སོང་རེད། དེ་བུ་མོ་དེ་མིང་དེ་ལ་གོས་དཀར་མོ་ཟེར་ཐོགས་སོང་རེད། དེ་ཡིན་དུས་གང་ད་ཕྱུག་པོ་ཁྱིམ་བདག་ཆེན་པོ་ཅིག་གི་བུ་མོ་དེ་གོས་དཀར་པོ་ཅིག་གིས་དེ་ནས་སྐྱེ་བ་བླངས་འོང་དུས་གང་ལ། ད་མོ་ནི་ཆུང་དུས་གང་ལ་དཔེ་ཁ་རི་མཛེས་པོ། ད་ང་རང་ཚོ་ཡིན་ན་དཔེ་ཁ་རི་མཛེས་པོ་ཟེར་བ་རེད་བ། ཨ་ཡང་ཆུང་དུས་གང་ལ་དཔེ་ཁ་མདོག་སྙིང་རྗེ་བོ་བྱེད་དུས་གང་ལ་ད་ཡར་ལོ་ཡར་ལོ་8་9་ཡར་ཆ་དུས་གང་ལ་ལུང་པ་ཁོ་རང་ལ་སྐད་ཆོད་སོང་ན། ད་དེ་བུ་མོ་དེ་དཔེ་ཁ་མདོག་མཛེས་པོ་འདུག་ཟེར་སྐད་གྲགས་ཆོད་དུས་གང་ལ་ད། ལོ་17་18་ཡར་སླེབས་འོང་དུས་དེ་ནས་ཅིག་རྒྱལ་པོ་གི་སྲས་ཚོ་གི་མནའ་མ་སྤྲད་རོགས་བྱེད་ཟེར་མཁན་འདྲ་བོ་དང་། ཡང་བློན་པོ་ཚོ་གི་ཕྱུག་པོ་ཁྱིམ་བདག་ཕྱུག་པོ་ཚོ་གི་དེ་མོ་ལ་མནའ་མ་བླ་མ་གནང་མཁན་མང་པོ་བཏང་རེད། མནའ་མ་གཏོང་མཁན་མང་པོ་བཏང་དུས་གང་ལ། ད་ཨ་ཕ་དེ་གིས་ད་ཁྱོད་རང་མནའ་མ་འགྲོ་དགོས་རེད། འོ་ཡ་དེ་འདྲ་གི་དེ་ནས་བུ་མོ་དེ་ད་ཁྱོད་ལ་དཔེ་མི་གི་དེ་ནས་ད་རྒྱལ་པོ་དེ་འདྲ་དང་བློན་པོ་དེ་འདྲ་གི་དེ་ནས་ཁྱོད་ལ་མནའ་མ་སློང་གི་ད་ཁྱེད་རང་མནའ་མ་འགྲོ་དགོས་རེད་ཟེར་ལབ་དུས་གང་ད་མོ་ནི་ང་ནི་མནའ་མ་རྩ་འགྲོ་གི་མིན་ཟེར། ད་མནའ་མ་འགྲོ་རྒྱུ་ནི་ང་ནི་འཁོར་བ་ལ་ཞེན་པ་ལོག་ཚར་སོང་། སྔར་སྔོན་མ་ནས་འཁོར་བ་ལ་ཞེན་པ་ལོག་ན་ད་ང་མནའ་མ་འགྲོ་རྒྱུ་རྩ་ནས་མ་ཡིན། སུ་གིས་མནའ་མ་འགྲོ་གི། ང་ནི་དེ་ནས་བཅོམ་ལྡན་འདས་སྐུ་མདུན་ལ་སོང་ན་རབ་ཏུ་བྱུང་རྒྱུ་ཡིན་ཟེར་མོ་གིས་གོས་དཀར་མོ་གིས་དེ་ལབ་རེད། དེ་ལབ་དུས་གང་ལ་ཨ་ཕ་ཚིག་པ་ཟ་ཐག་ཆོད། ག་ཡོང་གི་རེད། ཁྱོད་ད་དེ་ཁོར་མནའ་མ་མ་འགྲོ་བྱས་ནས་དེ་འདྲ་ཀར་མགོ་རག་བྱས་ནས་ཀར་ཇོ་མོ་འགྲོ་བོ་བྱས་ནས་ནམ་ལ་འཁྱོལ་གི་མ་རེད། ཡིན་གཅིག་མིན་གཅིག་ཁྱོད་རང་དེ་ནས་ཀར་མནའ་མ་འགྲོ་གི་ར། འོ་ད་ཁྱོད་རང་ང་མནའ་མ་འགྲོ་མ་ཟེར་མ་གཏོགས་ང་མནའ་མ་འགྲོ་ཟེར་ན་ནི་ང་ཆུ་ལ་ལྕེབས་ནས་ཤི་གི་ཡིན། འོ་ང་ནི་ད་ཁོར་འཁོར་བ་ལ་ཞེན་པ་ལོག་ཚར་སོང་། རྩ་བ་ཉིད་ནས་འཁོར་བ་བྱེད་ཀྱི་མེད། དེ་ཡིན་དུས་གང་ལ་ད་ཁྱེད་རང་མནའ་མ་འགྲོ་གི་མིན་ལབ་ར་ད། དེ་ཨ་ཕ་གི་འུ་ཐུག་ནས་ཅི་ཅི་ག་བྱེད་ལས་ཐབས་ཤེས་རྩ་ནས་མ་རག་ད་བུ་མོ་ཁོ་དངོས་གནས་ཀྱི་ཤི་འགྲོ་ན་དེ་ལས་སྡུག་ག་རེད། དེ་ཡིན་ན་ད་ཤི་རྒྱུ་ལ་ལྷག་ཚེ་ཇོ་མོ་དེ་ཆ་བཞག་ན་བཏང་ས་རེད་ཟེར། དེ་བཅོམ་ལྡན་སྐུ་མདུན་ལ་རབ་ཏུ་བྱུང་ནས་བཏང་རེད། གོས་དཀར་མོ་དེ། ད་མོ་ཡ་གོས་དཀར་མོ་དང་ད་མོ་ལོ་ཆུང་ཆུང་རེད། ལོ་18་19་20་ཟིན་མ་འགྲོ་གི་མེད། དེ་འདྲ་བུ་མོ་ན་ཆུང་ཅིག་དང་བཅོམ་ལྡན་འདས་ཁོང་བཏང་དུས་གང་ལ། དེ་ནས་མོ་དེ་ནས་ལོ་ཁ་ཤས་ཅིག་དེ་ནས་ད་ལོ་ཅིག་བཅུ་ལྔ་དྲུག་བདུན་བརྒྱད་ཅིག་ནས་མོ་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། ཨ་ཡབ་མཚན་ད་གཡས་གཡོན་གྱི་དེ་ནས་ཁོ་ར་ཁོང་གི་སློབ་མ་ཚོ་ཐམས་ཅད་ད་ཆེ་ས་འོ་རང་ཞེ་ས་མ་བྱུང་དམིགས་བསལ་འདྲ་བོ་སྐྱེས་ནས་ཁྱད་མཚར། ང་ཚོ་སངས་རྒྱས་སྐུ་མདུན་ལ་མི་ཚེ་གཅིག་ཏུ་ལྡོག་སྟེ་དེ་འདྲ་བྱས་དེ་འདྲ་བྱས་ཡིན་དུས་དེ་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་མི་འདུག་འདི་བུ་མོ་དེ་ནི་གཅིག་ཀྱང་མེད་འདུག་སླེབས་ནས་ལོ་ལྔ་དྲུག་ཅིག་ནས་ལམ་སང་དགྲ་བཅོམ་པའི་གོ་འཕང་ཐོབ་སོང་འདུག་འདི་ག་འདྲ་ཡིན་ན་བསམ་ན་ད་ཅི་མི་ཚེ་ཐམས་ཅད་ཅིག་སྡུག་ཅག་རེད་བ་ཚེ་ད་ཅེས་སུ་ཁྱད་མཚར་བོ། ང་ཚོ་ཆོས་དེ་འདྲ་བསྒྲུབས་ན་ཡང་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་མ་འདི་བུ་མོ་དེ་ལོ་ལྔ་གི་དེ་ནས་འདས་ལ་དེ་ནས་སངས་རྒྱས་སྐུ་མདུན་ནས་ཆོས་ཞུས་དེ་འདྲ་བྱས་དགྲ་བཅོམ་པའི་གོ་འཕང་ཐོབ་རེད། འདི་རྩ་ནས་ག་རེ་འོ་རང་ལ་ཡིད་མི་ཆེས་འདྲ་བོ། ཨམ་ཅོག་ཚ་བོ་ཨ་དེ་ད་རྒྱ་ས་ལུང་པ་སྡུག་ཤོས་དེ་ཨམ་ཅོག་ཚ་བོ་དེ་འདུག་དེ་ལྷག་པར་དུ་ཡང་ཨམ་ཅོག་ཚ་བ་ཐམས་ཅད་རི་ཆབ་བསྡུར་བྱས་བཤད་དོ། སྐད་ཚ་ལ་ཚ་ལ་ཚ་བཟོས་ཟིན་མེད། འོ་ཡ་ད་དེ་འདྲ་རེད། ཡ་དེ་འདུག་དེ་ནས་ད་ཉི་མ་གཅིག་གང་བྱས་འོང་ཟེར་དུས་གང་ལ་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད་མོ། རབ་ཏུ་བྱུང་ནས་ལོ་མང་པོ་མ་འགོར་རེད། ལོ་15་16་17་ཅིག་ལ་དེ་ནས་ཇོ་མོ་བྱས། ལོ་22་23་ཅིག་ལ་དེ་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད། ད་དགྲ་བཅོམ་པའི་གོ་འཕང་ཐོབ་སོང་ཟེར་དུས་གང་ལ་དེ་ནས་ད་སྐད་ཆ་འདྲ་མིན་གང་རེད་མང་རེད། མོ་དེ་འདྲ་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རྒྱུ་མཚན་ཅི་རེད་ཟེར་ཅིག་དྲིས་ཡོང་དུས་གང་ལ་དེ་བཅོམ་ལྡན་འདས་ལ་ཞུས་རེད། དེ་ཅི་རེད་ཟེར། ང་ཚོ་དེ་ག་ཚོད་མང་པོ་བྱས་ན་དགྲ་བཅོམ་འདི་བུ་མོ་དེ་ནི་དང་པོ་སྐྱེས་ཡོང་དུས་གང་ལ་དཔེ་བའི་གོས་ལོག་དཀར་པོ་ཅིག་སྐྱེས་ནས་དེ་འདྲ་ལྟས་བཟང་པོ་དེ་ཁ་མདོག་མཛེས་པོ། གང་མ་མཛེས་པའི་ལུས་ལ་ཡང་དྲི་ཞིམ་པོ་ཁ་མཁན་ཁ་མདོག་མཛེས་པོ་དེ་འདྲ་ཅིག་སྐྱེས་འདུག་ཨོ་ཡ་ད་དེ་མི་ཚེ་བའི་ཅིག་གི་སྐྱེས་ཚར་ནས་སུ་རེད། དེ་ནས་ལོ་15་16་ཅིག་ནས་མ་འགྲོ་བའི་སངས་རྒྱས་སྐུ་མདུན་རབ་ཏུ་བྱུང་སྟེ་ལོ་ལྔ་དྲུག་ཅིག་ནས་དགྲ་བཅོམ་པའི་གོ་འཕང་ཐོབ་འགྲོ། དེ་འདི་ག་འདྲ་རེད་ཟེར་ལབ། ད་དབྱིན་ཇིའི་སྐད་ཆ་ནི་unbelievable ཡིན་ནི་ཅིག་ཟེར་རེད་འདུག་ད་ཁོར་ཡིད་མི་ཆེས་རྒྱུ་ཞིག་དེ་འདྲ་ག་འདྲ་བྱུང་རེད་ཟེར་དྲིས་རེད་ཟེར། དེ་ལབ་དུས་གང་ལ་དེ་སངས་རྒྱས་བཅོམ་ལྡན་ད་ཉོན་ལབ་ཁྱེད་ཚོ། ཨོ་ཡ་འདི་བུ་མོ་དེ་ནི་གོས་དཀར་མོ་ཟེར་མཁན་དེ་འདི་ནང་བཞིན་གྱི་དེ་ནི་ཁོར་སྐྱེ་བ་80་ཐམ་པ་ལ་གོས་དཀར་པོའི་སྐྱེ་བ་ལེན་པ་རེད་ཟེར། ཨོ་ཡ་སྐྱེ་ད་སྐྱེ་བ་འདི་ཐ་མ་དེ་ལ་ཁོང་ཁྲོས་ནས་དེ་ནི་ད་རབ་ཏུ་བྱུང་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། ད་ཡིན་ན་ཡང་འདི་གོས་དཀར་པོ་སྐྱེ་བའི་གི་རྒྱུ་མཚན་དེ་ཅི་རེད་ཟེར་ན། སྔོན་བསྐལ་པ་དཔག་ཏུ་མེད་པའི་གི་དུས་སུ། དེ་ནི་ལུང་པ་གཅིག་ལ་དེ་ནི་ཁོར་པར་བཟའ་ཚང་གཉིས་ཡོད་རེད་སྤྲང་པོ། ཨོ་དཔེ་མི་གི་སྤྲང་པོ་ནང་ནས་སྤྲང་པོ། ཨོ་ཅི་ཅི་ག་མེད་དེ་གན་ཅེར། དེའི་དུས་སུ་སངས་རྒྱས་སོ་སྐྱབས་འཇིག་རྟེན་ལ་ཁབ་ལ་ཕེབས་ནས་དེ་ནས་ཆོས་གསུངས། དེ་འདྲ་བྱེད་པའི་སྐབས་སུ་དེ་ལུང་པ་གཅིག་ལ་བཟའ་ཚང་གཉིས་ཡོད་རེད། བཟའ་ཚང་གཉིས་དེ་སྤྲང་པོ་སྤྲང་ནག་དེ་སློང་མོ་སློང་ནས་ཟས་དེ་གན་ད་ཁང་པ་མེད་ས་ཞིང་མེད་ཅི་ཅི་ག་མེད་དེ་གན་སློང་མོ་སློང་ནས་ཟ་དེ་གན་གཉིས་ཡོད་རེད། དེ་དེའི་སློང་མོ་སློང་བའི་གི་དུས་སུ་དེ་ནས་ཁོ་ད་སློང་མོ་སློང་རྒྱུ་ལ་ཡང་གོས་ལོག་མེད་པ། བཟའ་ཚང་གཉིས་ཀ་ལ་གོས་ལོག་མི་ཏྲིག་གཅིག་གར་ཅིག་མ་མེད་དེ་གན་ཅིག་ད་ཁོ་རང་དེ་ནི་ཁྱོ་ག་དེ་སློང་མོ་སློང་འགྲོ་སྐྱེ་དམན་དེ་རྩྭ་ཁུང་རྩྭ་དང་དེ་འདྲ་གི་ཁུང་ནང་ལ་ཉལ་ཏེ། ཁྱོ་ག་དེ་གི་སློང་མོ་སློང་ཡང་དགོང་དག་ཁྱེར་ནས་གཉིས་ཀར་མཉམ་དུ་ཟ། སྐྱེ་དམན་དེ་ཚོང་འགྲོ་དེ་ཁྱོ་ག་དེ་ད་ཁོར་བ་གི་རྩྭ་ཁུང་ནང་འཛུལ་དུ་གི་མ་གཏོགས་ཁོ་རང་གཉིས་ལ་ཡང་དེ་ནི་རས་དེ་ནི་མི་ཏྲིག་དཀར་པོ་ཅིག་མ་གཏོགས་ག་གེ་ཡོད་མ་རེད། ད་དེ་འདྲ་གོས་ལོག་ཡང་མེད་དེ་གིན་ད་དེ་འདྲ་གི་དེ་ནི་སྤྲང་པོ་ནང་ནས་སྤྲང་པོ་ནང་ནས་སྤྲང་པོ་སྤྲང་ནག་ཁོ་རང་། ཨོ་དེ་འདྲ་ཁོ་རང་ཅིག་ཡོད་བྱུང་རེད། དེ་ནས་ཉི་མ་གཅིག་སངས་རྒྱས་སོ་སྐྱབས་ཀྱི་དགེ་སློང་ཐམས་ཅད་དེ་ད་ཆོས་དེ་ཉན་དགོས་བྱུང་འདུག་ཁྱེད་རང་ཚོ་ཆོས་དེ་ཉན་ན་དེ་ནི་ཕན་ཡོན་ཆེན་པོ་ཅིག་ཡིན་པ་དེ་གས་ཧ་གོ་རེད། དེ་ནས་གླང་པོ་ཆེ་ལ་ཆིབས་ནས་ཟེར་དེ་ནས་ཕྱོགས་ཕྱོགས་ལ་ཕེབས་ནས་དེ་ནས་སངས་རྒྱས་སོ་སྐྱབས་ཀྱི་ཆོས་གསུང་གི་ཡོད་རོ། ཁྱེད་རང་ཚོ་ད་ཁྱེད་རང་སྐལ་བ་དང་ལྡན་པ་དང་ཆོས་ཞུ་དགོས་རེད། ཨོ་ཡ་དེ་ནས་སྡིག་པ་སྤོང་དང་དགེ་བ་སྒྲུབ་སྟངས་ཀྱི་དེ་ནས་ཆོས་དེ་ཞུ་དགོས་རེད། སངས་རྒྱས་སོ་སྐྱབས་འཇིག་རྟེན་དུ་ཕེབས་པ་ནས་དཀོན་པོ་རེད། དངོས་གནས་ཀྱི་དེ་ནས་བསམ་གྱིས་མི་ཁྱབ་པ་གི་དེ་ནས་གང་ད་ཁྱེད་རང་ཚོ་ཐམས་ཅད་སངས་རྒྱས་སོ་སྐྱབས་སྐུ་མདུན་ཆོས་ཞུས། ཨོ་ཡ་དེ་ནས་དེ་ལ་ཡང་དེ་ནས་ང་རང་ཚོ་མཆོད་པ་ཕུལ་བསོད་ནམས་ཀྱི་ཚོགས་བསགས་པ་ཡིན་ན་དགེ་བ་བསམ་གྱིས་མི་ཁྱབ་པའི་ཆེན་པོ་རེད་ཟེར་ད། ཨོ་དེ་འདྲ་ཟེར་ནས་དེ་ནས་ང་རང་ཚོ་ཡིན་ན་ད། ནེ་པཱལ་དང་སང་སྐད་ཆ་ན་པར་ཙར་པར་ཙར་ཟེར་གོ་མ་རེད་པས། ཨོ་ཕྱོགས་བཞི་ཐམས་ཅད་ལ་དེ་འདྲ་དེ་འདྲ་གི་བསྒྲགས་ནས་ཕེབས་དགོས་རེད། དེ་ནས་དེ་འདྲ་ཞིག་ཕེབས་དུས་དགེ་སློང་མང་པོ་ཅིག་དེ་འདྲ་ཕེབས་ནས་ཟེར་དེ་ནས་ས་ཆ་ལ་ད་དེ་འདྲ་གི་དེ་ནས་སངས་རྒྱས་སོ་སྐྱབས་ཀྱི་ཆོས་གསུང་དགོས་རེད། ད་དགེ་འདུན་གྱི་འཕགས་པའི་དགེ་འདུན་བསམ་གྱིས་མི་ཁྱབ་དེ་ཚོ་ལ་བསྙེན་བཀུར་བྱས་ན་བསོད་ནམས་ཆེ་རབས་ཀྱི་ལོ་རྒྱུས་མང་པོ་ཞིག་བཤད་འོང་དུས་གང་ལ། དེ་ནས་དེ་འདྲ་གི་དེ་ནས་ད་དར་ནས་གི་གླང་པོ་ཆེ་མང་པོ་ལ་དེ་ནས་དར་གོས་ཆེན་གྱི་བརྩིགས་ནས་དར་དང་གོས་ཆེན་དང་ད་རིན་པོ་ཆེ་གི་རིགས་དང་དེ་ནང་བཞིན་གྱི་ད་ཅིག་བཟའ་བཅའ་བཏུང་བ་དེ་འདྲ་མང་འགྲོ་གླང་ཆེན་མང་པོ་ཅིག་ཁུར་བཀར་ནས་ཕེབས་འོང་དུས་དེ་ནས་ཕེབས་འོང་དུས་གང་ལ། དེ་གི་དབུལ་མོ་གྲོང་ཉུལ་མ་གི་དེ་ནས་ལམ་ལ་འགྲོ་མཁན་དེ་གི་ད་དབུལ་མོ་དེ་གི་དེ་ནས་དེ་སངས་རྒྱས་འཁོར་དང་བཅས་པ་མཇལ་རེད། དེ་མཇལ་འོང་དུས་གང་ལ། ད་མོ་དཔེ་དགའ་ནས་དཀོན་མཆོག་མཁྱེན་ད་བསམ་གྱིས་མི་ཁྱབ་པ་རེད། འོ་ནས་དེ་དེའི་ཕན་ཡོན་ཅིག་གོ་འོང་དུས་སངས་རྒྱས་མཇལ་བའི་ཕན་ཡོན། དེ་ནས་དེ་ལ་དེ་ནས་ཚོགས་བསགས་གང་ཟག་བསོད་ནམས་མཆོད་པ་ཕུལ་བའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་མོ་དཔེ་རྗེས་སུ་ཡི་རང་ནས་མིག་ནས་མཆི་མ་ཤོར་ནས། དེ་ནས་འཕགས་པའི་དགེ་འདུན་རྣམས་ལ་དེ་གང་ཟག་འདི་དེ་ནས་དགེ་འདུན་ཚོ་གི་དེ་གི་བསོད་ནམས་བསོད་ནམས་མོ་དཔེ་མིག་གང་དེ་ནས་ད་ཡིན་ན་མོ་རང་དེ་ནས་ངུ་དེ་རེད་ཟེར་ད། ང་ལ་ནི་ག་གི་མཆོད་པ་ཕུལ་རྒྱུ་གཅིག་ག་མེད། ལས་ངན་པ་ད་གཅིག་ག་ཕུལ་རྒྱུ་མེད། དངོས་གནས་མཆོད་པ་ཅིག་ཕུལ་རྒྱུ་བྱུང་ན་ནི་འདི་ནང་བཞིན་གྱི་བསོད་ནམས་རྒྱ་ཆེ་བོ་བསགས་རྒྱུ་ཅིག་རེད་འདུག་ཨོ་དེ་ནི་ད་དེ་འདྲའི་བསོད་ནམས་རྒྱ་ཆེ་ང་ལ་ནི་ཕུལ་བཏང་རྒྱུ་གཅིག་གར་གཅིག་ག་ཟ་རྒྱུ་ཕུལ་རྒྱུ་མེད། གོན་རྒྱུ་ཕུལ་རྒྱུ་མེད། ག་གེ་ཕུལ་རྒྱུ་མེད། སྤྲང་པོ་སྤྲང་རྐྱང་ཁོ་རང་ཡིན། ད་ང་ལས་མ་དག་ཟེར་དེ་མོ་དཔེ་སེམས་པ་ཕམ་ནས་ངུ་དེ་རེད། དེ་ནས་འདི་འཕགས་པ་དེ་གིས་དེ་ནས་ཁྱོད་གང་ཅིག་ངུ་གི་ཡོད་ལབ་དུས་ཨོ་ད་ཁྱེད་ཀྱི་བསོད་ནམས་འདི་གོ་ནས་ང་ནི་དཔེ་མིག་གིས་དགའ་སོང་། ཧ་ལས་པ་རེད་དོ། ད་ཡིན་ནའི་ལས་མ་བཏང་། ང་ལ་ནི་ཕུལ་རྒྱུ་ག་གེ་མེད་ཟེར་ལབ་པ་རེད་ཟེར། ཚོགས་བསགས་རྒྱུ་གི་རྒྱུ་ག་གེ་མེད། གང་བྱེད་ང་། ཡོད་ཀྱི་རེད། ཡོད་ཀྱི་རེད། ཁྱོད་རང་ཟ་རྒྱུ་འདྲ་ཡོད་ཀྱི་རེད། གོན་རྒྱུ་རེད། སངས་རྒྱས་ལ་ཆེན་པོ་ཆུང་ཆུང་གི་ཁྱད་པར་ག་གེ་ཡོད་མ་རེད། ཨོ་ཡང་ཁྱོད་རང་ག་རེ་ཕུལ་བཞག་ན་འགྲིག་གི་རེད་ཟེར་ལབ་དུས་གང་ད་མོ་ལ་ཅི་ག་མེད་ལབ་ཟེར། ད་ཟ་རྒྱུ་མེད་གོན་རྒྱུ་མེད་ག་གེ་མེད་ལབ། ཨ་ལས་ཁྱོད་མཆོད་པ་གི་རྫས་སྣ་གཅིག་ག་མེད་པས་ལབ་ཟེར། གཅིག་ག་མེད་ལབ། ད་ང་ལ་ཕུལ་རྒྱུ་དེ་ནི་ཨོ་ཡ་ད་ཁབ་སྐུད་པ་གཅིག་ཡོད་ས་མ་རེད། ག་གེ་མེད་ལབ་ཟེར། དེ་ནི་བྱང་ཆུབ་སེམས་དཔའ་ད་ནི་ཁྱོད་རང་གི་གོས་ལོག་དེ་སྨད་དཀྲིས་དེ་ཕུལ་རྒྱུ་ཕུལ་བཞག་འགྲིག་ས་རེད་པ་ལབ། ད་སྨད་དཀྲིས་ལ་དེ་ང་སྨད་དཀྲིས་ཕུལ་བཞག་ན་ང་ལ་དེ་ནི་ང་རང་ངོ་ཚ་འཛེམ་རྒྱུ་བཀབ་རྒྱུ་ཅིག་ག་དེ་ནི་གོས་ལོག་མེད་ལབ་དུས་གང་ལ་ཨོ་ད་ཁྱེད་རང་དེ་ཕུལ་བཞག་ན་སངས་རྒྱས་ལ་ཁྱད་པར་གང་དེ་གྲགས་པ་ཡོད་དེ་ཞག་དོ་རེད། མི་གཉིས་ཀྱི་གོས་ལོག་གཅིག་རེད། དེ་ད་དཔེ་གཅིག་སྐྱུག་བྲོ་བོ་ཅིག་ཡོད་ས་རེད། ད་སངས་རྒྱས་ལ་ཡག་སྡུག་དང་དེ་འདྲ་གི་ཁྱད་པར་ག་གེ་ཡོད་མ་རེད་ལབ། དེ་ནས་མོ་བསམ་བློ་ཡག་པོ་ཞུ། ང་སྐྱེ་བ་སྔོན་མ་ཚོགས་མ་བསགས་འདི་འདྲ་གི་དེ་ལུས་ངན་པ་ལས་ངན་པ་དེ་འདྲ་ཞིག་བསགས་འདུག་ད་དངོས་གནས་ཚོགས་ཅིག་མ་བསགས་ན་འགྲིག་ས་མ་རེད། ཁྱེད་ཅུང་མ་སྒུག་ང་ཁྱོ་ག་དེ་ལ་གྲོས་ཤིག་དྲིས་གིན། དེ་ཁྱོ་ག་དེ་ལ་གྲོས་དྲིས་ས་ཁུང་ནས་ཡར་སོང་རེད། དེ་ཁྱོ་ག་དེ་ལ་ད་ང་རང་གཉིས་ཀྱི་ཚོགས་དེ་འདྲ་མ་བསགས་ནས་ད་འདྲ་ལས་ངན་པ་དེ་འདྲ་བསགས་འདུག་ད་ད་འདྲ་སངས་རྒྱས་སྲོག་སྐྱོབ་འཇིག་རྟེན་ཁ་ལ་ཕེབས་ནས་དཔེ་མི་གིས་དེ་ནས་ང་རང་ཚོ་སྐལ་བ་བཟང་པོ་བསམ་གྱིས་མི་ཁྱབ་པ་རེད་འདུག་དེ་ལ་ཐོག་ཅིག་ང་ཚོས་ཚོགས་བསགས་ན་སྐྱེ་བ་ཕྱི་མ་འདི་ལ་ཏོག་ཙམ་ཡག་འོང་རྒྱུ་གི་རེ་བ་ཡོད་ས་རེད། དེ་ཡིན་དུས་ད་ང་གཉིས་ཅིག་དེ་ནས་སངས་རྒྱས་ལ་མཆོད་པ་ཅིག་ཕུལ་དགོས་ས་རེད་ཟེར། ཕུལ་གི་ཡིན་པས་ཟེར་ལབ་རེད་ཟེར་ཁྱོ་ག་ལ། ཁྱོ་ག་རེད། ད་ཁྱོ་ག་དེ་ཡང་སེམས་ལ་ཡོད་རང་སྦས་མ་འདྲ་གིན་དེ་ནི་གཅིག་སྦས་བཞག་མཁན་འདྲ་ཅིག་ཡོད་ས་རེད། ཁོས་གཅིག་སྦས་བཞག་ཁྱོད་ཅིག་ད་ང་ཡུལ་གཅིག་ག་མེད་པ་དེ་ནི་དེ་ཡོད་ན་ད་ཕུལ་ན་འགྲིག་ས་རེད། ཁྱོད་ཟེར་མཁན་དེ་སྐད་ཆ་དཔེ་མི་གི་བྱིན་རླབས་ཆེ་བོ་འདུག་ཡག་པོ་འདུག་ཕུལ་བཞག་ན་འགྲིག་ས་རེད་ལབ་དུས་དེ་སྐྱེ་མེད་ད་ནི་ད་ངས་འདི་སྨད་དཀྲིས་དེ་ཕུལ་བཞག་ཡིན་ལབ་རེད། ཁྱོ་ག་ད་ཧ་ལས་ཁྱོད་སྨྱོ་དེ་རེད། དེ་སྨད་དཀྲིས་ཕུལ་དེ་ང་གཉིས་ཁ་ཕྱི་ལོགས་ལ་དེ་སློང་མོ་སློང་འགྲོ་དེ་མེད་པ་དེ་ང་གཉིས་ག་འདྲ་ཅིག་འགྲོ། ང་གཉིས་མི་གཉིས་གཅིག་མ་ནོར་བ་མ་རེད། དེ་ག་འདྲ་ཅིག་དེ་ནི་ནེ་པཱལ་སྐད་ཆ་སམ་བབ་ཚ་ཡིན་ན་ནི་ལབ་རེད་ཟེར། ད་དེ་རེད་ཁོ་རང་འོང་ས་མ་རེད་མ་ལབ་རེད། ཨོ་ད་སྐྱེ་མེད་འདུག་ད་ཁྱོད་རང་དེ་འདྲ་རྩ་ནས་མ་ཟེར། ད་ང་རང་གཉིས་དེ་འདྲ་བྱེད་ཀྱིན་ཙང་ད་ངས་འདི་སྨད་དཀྲིས་དེ་ཕུལ་བཞག་གི་ཡིན། དེ་ནས་ཁྱོད་རང་པ་ཁྱོད་ཀྱི་དེ་ལ་རྗེས་སུ་ཡི་རང་བྱས། ང་གཉིས་ཀྱི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཞིག་བསགས་རྒྱུ་དང་ཁྱོད་རང་གི་དེ་བློ་ཐག་ཆོད་ལ། དེ་ཁྱོ་ག་དེ་ཡག་པོ་ཡོད་ཟེར། དཀོན་མཆོག་ལས་བཟང་པོ་ཡ་དེ་ཁྱོད་ཕུལ་ཐུབ་མཁན་ན་ཕུལ་ན་ཕུལ་ལབ་རེད། དེ་ནས་མོ་མ་གི་ནས་སོང་ནས་དགེ་སློང་འགྲམ་སོང་། ད་ངས་འདི་སྨད་དཀྲིས་དེ་ཕུལ་གི། དགེ་སློང་ཚ་དང་མིག་ཏུ་ཏོག་ཙམ་བཀབ་རོགས་བྱེད་ཟེར། ད་མོ་སྨད་དཀྲིས་ཅིག་དེ་དགེ་སློང་ཀྱང་མིག་བཀབ། དེ་ནས་ཁོང་གིས་སྨད་དཀྲིས་དེ་ཕུལ། དེ་ཡག་པོ་སྨད་དཀྲིས་ཀུན་ནས་དྲག་པ་ཤིག་བརྒྱབ་དེ་ཁྱོད་ད་ཅིག་གི་གཙང་མ་ཅི་ཡོང་ཨ། དེ་ནི་སྐྱེ་དམན་གྱི་སྨད་དཀྲིས་རེད། དེ་དེ་གི་ཁྱོ་ག་ཞིག་སྐྱེ་དམན་གྱི་དེ་སྨད་དཀྲིས་དེ་ཡ་གི་ནི་གླང་ཆེན་གྱི་ཐོག་ལ་བཀབ་སྟེ་ཁྱེར་སོང་རེད། ད་འགྲོ་འོང་དུས་གང་དེ་སངས་རྒྱས་སྲོག་སྐྱོབ་ཀྱི་ཆོས་ཤིག་གསུང་གི་རེད་ཟེར། དཀོན་མཆོག་གསུམ་མི་སྟོང་ཕྲག་ཁྲི་ཕྲག་མང་པོ་དགེ་འདུན་བརྒྱ་ཕྲག་མང་པོ་ཞིག་ནང་དེ་སངས་རྒྱས་སེང་གེ་གི་ཁྲི་ལ་བཞུགས་ཏེ་ཆོས་གསུང་བཞུགས་བསྡད་ཡོད་རེད་ཟེར། ད་དུ་རུ་རྒྱལ་པོ་ཡོད་རེད་ཟེར། བློན་པོ་ཡོད་རེད། ད་ཅི་ཅིག་དངོས་གནས་ཕྱུག་པོ་དེ་ནི་བསམ་གྱིས་མི་ཁྱབ་པ་མི་འབྱོར་ལྡན་ཐམས་ཅད་ནང་ལ་གང་ནས་ད་ཅི་མི་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་ལ་དེ་ཆོས་ཀྱི་འཁོར་ལོ་སུ་ཁོང་དུས་གང་དེ་ནི་ང་རང་ཚོ་ད་འདི་ན་ཞིག་ཚོགས་ཞུགས་བརྒྱབ་ད་ཅི་ཅི་ཅིག་གི་ཅི་དེ་ར་ཕུལ་གི་གཉིས་ཕུལ་ཟེར་ད་ཚོགས་ཞུགས་རྒྱག་དགོས་ཡོད་ས་འདུག་བ། དེ་འདྲ་ཅིག་རྒྱག་འོང་དུས་གང་དེ་ནི་དར་དང་གོས་ཆེན་རིན་པོ་ཆེ་གི་རིགས་ཐམས་ཅད་གླང་ཆེན་གྱི་རིགས་ཐམས་ཅད་མར་སྤུངས་ནས་དེ་ནི་ཕ་གི་ནི་ཁོང་ལ་ཕུལ་འོང་དུས་གང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་སངས་རྒྱས་སྲོག་སྐྱོབ་ཀྱི་ད་གི་དབུལ་མོ་གི་སྨད་དཀྲིས་གྲགས་པ་ཅན་དེ་དེ་ཡར་ཁུར་ཤོག་གནང་རེད། དེ་ནི་ད་དེ་ག་ཟེ་དར་གོས་ཆེན་རིན་པོ་ཆེ་རིགས་བསམ་གྱིས་མི་ཁྱབ་ཅོ་རེད། དེ་ཚོ་ལ་ཅི་ག་གསུང་དགོས་མ་རེད། མོ་གི་སྨད་དཀྲིས་གྲགས་པ་ཚ་ཚ་རེ་ཡར་ཁྱེར་དེ་མར་བཏིང་དེ་ཐོག་ལ་སངས་རྒྱས་སྲོག་སྐྱོབ་བཞུགས་ནས་དེ་ཆོས་གསུངས་ཤག་རེད། རྒྱལ་པོ་ཧ་ལས། བློན་པོ་ཧ་ལས། བཙུན་མོ་ཧ་ལས། འདི་གང་རེད། ད་འདི་འདྲ་སངས་རྒྱས་ཀྱིས་དེ་ཙམ་གྱི་ཐུགས་མཉེས་པོ་བྱེད་གནང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ཅིག་ཞུ་དུས་གང་ལ་དེ་སངས་རྒྱས་ཀྱིས་དེ་གསུངས། ད་མོ་ནི་རྩ་ནི་དེ་བཟའ་ཚང་གཉིས་ནི་རྩ་ནི་རང་གི་ང་རང་ཚོ་ཡིན་ན་འཇིག་རྟེན་ཀུན་སློང་དེ་ནི་ངན་པ་གིས་མ་འགུལ་བ། དངོས་གནས་གར་ཡང་དག་པའི་གི་དེ་ནི་གར་པར་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ལ་དམིགས་ནས་དེ་ནི་མཆོད་པ་ཡང་དག་པའི་དམིགས་པར་བྱེད། ད་གཞན་དག་ཐམས་ཅད་ནི་ཅིག་རྒྱུ་དང་མིང་དང་གཏམ་དང་སྙན་གྲགས་དང་དེ་འདྲ་ལ་བྱེད་ཅེས་པའི་གི་དེ་ནི་ཀུན་སློང་ཨོ་དེ་འདྲ་ཅིག་རེད། འདི་ནི་ཀུན་སློང་ཤིན་ཏུ་རྣམ་པར་དག་པ་དེ་ནི་གར་པར་རྣམ་རྟོག་ངན་པའི་གིས་མ་གོས་པ་ཨོ་གང་དག་པ་ཡིན་དུས་གང་ད་འདིའི་སྦྱིན་པ་དེ་ལས་ལྷག་གི་སྦྱིན་པ་ཅིག་ཡོད་མ་རེད་ཟེར་ཏེ། བཅོམ་ལྡན་འདས་ཀྱིས་དེ་འདྲ་ཅིག་དེ་གི་སྦྱིན་པ་གི་ཅིག་གསུངས་འོང་དུས་གང་ལ། ཨོ་ད་རྒྱལ་པོ་དང་རྒྱལ་མོ་གཉིས་ཧ་ལས་ནས་དེ་མ་ཐག་ཏུ་བློན་པོ་བཏང་ནས་སོ་དེ་ད་དེ་འདྲ་གི་དེ་ནས་བཟའ་ཚང་གཉིས་ལ་སྨད་དཀྲིས་ཅིག་གར་མ་དེ་སྨད་དཀྲིས་དེ་ཕུལ་བཞག་དུས་གང་ལ་རྒྱལ་པོའི་མཁར་ཕུལ་ཀྱོག་ལས་རྩ་ཆེ་རེད་བ་ད། དངོས་གནས་ཡ་གཅིག་རྒྱལ་མཁར་ཅིག་ཕུལ་བཞག་ན་ཡ་ཁོ་རང་གོས་ལོག་དེ་གོན་རྒྱུ་ཁོ་ད་ལུས་བསྡད་ཡོད་ཀྱི་རེད་བ། ཨོ་དེ་འདྲ་དེ་རྒྱལ་པོ་རྒྱལ་བཙུན་མོ་གི་ལམ་སང་རང་མར་བཏང་ནས་དེ་གང་ཟེར་ཟེར་སྤྲང་པོ་གཉིས་དེ་ཡར་ཁུར་ཤོག་ལབ། དེ་ཡང་དེ་བཙུན་མོ་དེ་གང་ཟེར་དེ་སྤྲང་མོ་གཉིས་ཀ་སྤྲང་པོ་ཚོ་དེ་ཁྱེར་བ་གཉིས་ལམ་སང་ཡར་ནང་ཁྱེར་བ་ནས་དེ་མ་ཐག་ཏུ་ཁོ་ར་བསོད་ནམས་ཀྱི་སངས་རྒྱས་ཀྱི་ཐུགས་རྗེ་གི་བྱིན་རླབས་རེད་བ། བུ་དེ་ལ་རྒྱལ་པོའི་གི་རྒྱན་དང་རྒྱན་ཆ་ཆ་ཚང་དེ་དེ་རུ་གནང་། བཙུན་མོ་དེ་གི་དེ་ནི་རྒྱན་དང་རྒྱན་ཆ་ཐམས་ཅད་དེ་གང་ཟེར་ཟེར་ན་བུ་མོ་དེ་ལ་སྤྲད་ནས་དེ་མ་ཐག་ཏུ་གཉིས་ཀར་ཕྱུག་པོ་ཆགས། དེའི་བསོད་ནམས་དེ་གི་སྐྱེ་བ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མ་རེད། ལྔ་མ་རེད། སྐྱེ་བ་80་གི་བར་དུ་བུ་མོ་དེ་གི་ལུས་ལ་གོས་དཀར་པོ་སྐྱེ་བའི་གི་སྐྱེ་བ་བླངས། རྟེན་ནི་འབྱོར་ལྡན་ཕྱུག་པོ་ཁ་མདོག་ཡོད་མཁན་རྒྱལ་པོ་གི་སྲས་མོ་ཕྱུག་པོ་གི་སྲས་མོ་དེ་འདྲ་གི་སྐྱེ་བ་བླངས། ད་མཐར་མཇུག་ད་ལྟ་གི་སྐྱེ་བ་ཐ་མ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཁོང་དང་མཇལ་ནས་ཁོང་དང་མཇལ་ནས་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར། ད་ལྟོས་དང་། སྨྲས་དྲིའི་ཆད་གདུགས་གཅིག་ཕུལ་ན་ཡང་བསོད་ནམས་དེ་འདྲ་འབྱོར། དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་ལ་ཅིག་རྒྱུད་ལ་འོ་མེད་ལ་མ་ལྟོས་པའི་དཀོན་མཆོག་ལ་མཆོད་པ་ཕུལ་དགོས་ས་རེད་ད་མ་རེད་ཡ། བསམ་བློ་ཡག་པོ་བཏང་། ཨོ་ཡ་ད་དེ་འདྲ་ཅིག་གཏོང་ནས་ག་རེ་ཕུལ་ནས་དེ་གནས་ལུགས་ཀྱི་དོན་དེ་རིམ་པ་བཞིན་དུ་རྟོགས་རྒྱུ་ཅིག་ཡིན་རེད། ཨོ་ཡ་ད་འདི་ག་ཅིག་ཤོག་ཡ་ད་སྐར་མ་10་15་མ་འདུག་ག་མི་འདུག་ཨོ་ཡ་དེ་ཡིན་དུས་གང་རྟོགས་ལྡན་བླ་མའི་བྱིན་རླབས་གང་ད་ངས་ཟེར་ད་ལྟ་སྐད་ཆ་བཤད་རྒྱུའི་རྒྱུ་མཚན་ཅི་རེད་ཟེར་བ་ཅོ་ཚོགས་བསགས་པར་བྱ་བ་ལ་ཡིན་གཅིག་མིན་གཅིག་རྒྱུ་ཆེན་པོ་དང་རྫིག་པོ་དེ་འདྲ་དགོས་མ་རེད། ལྷག་པར་ཡག་ཤོས་དེ་ཀུན་སློང་རྣམ་པར་དག་པ་ཞིག་དགོས་རེད། ཀུན་སློང་རྣམ་པར་དག་པ་དག་སོང་ན་ཨོ་ཡ་དེ་ནས་དཀར་པར་དབུལ་མོ་གི་དེ་ནས་གོས་དཀར་པོ་མིང་ཁོ་རང་ལ་གོས་དཀར་མོ་ཟེར་ད་ལྟ་རྣམ་ཐར་ནང་དེ་ཡོད་རེད། གོས་དཀར་མོའི་རྣམ་ཐར་ཟེར་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་དེ་ནང་ལ་ཁྱེད་རང་ལྟོས་དང་། ཨོ་ཡ་དེ་འདྲ་ཡོད་དེ་གོས་དཀར་མོ་ཟེར་གི་འདི་དེ་འདྲ་བྱས་ནས། ཨོ་ཡ་དེ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་པ་རེད་ཟེར། ད་རང་ལ་བསོད་ནམས་ཀྱི་རྒྱུ་ནོར་ལོངས་སྤྱོད་ཡོད་ན་དངོས་གནས་ཀྱི་གསེར་གྱི་ཐང་མ་བརྡལ་ནས་དཀོན་མཆོག་ལ་མཆོད་པ་ཕུལ་ན་ཡང་གང་མ་མཛད་ཀྱི་དེ་ནས་བསོད་ནམས་ཆེན་པོ་རེད། ཨོ་ཡ་དེ་ནས་སྔོན་གྱི་དེ་ནས་ཁོ་རང་གི་རྒྱལ་སྲིད་ཐམས་ཅད་སྤངས་ནས་མཆོད་པ་ཕུལ་བའི་གི་ལོ་རྒྱུས་མང་པོ་ཡོད་རེད། ཨོ་ཡ་ད་དེ་ཚོ་ཐམས་ཅད་ཡག་པོ་གང་མ་མཛད་རེད། ཨ་ཡ་ད་དེ་ཡིན་དུས་གཙོ་བོ་དེ་རང་གི་དེ་ནས་ཁོ་ར་བ་ཀུན་སློང་རྣམ་པར་དག་པ་ཅིག་བྱུང་སོང་བ་ཅོ་ཚོགས་རྫོགས་རྒྱུ་ལ་ཡང་ཞེ་པོ་འགོར་དགོས་ས་མ་རེད། ཨོ་ཡ་དེ་ཡིན་དུས་གང་ལ། ཐབས་ཆེན་བསྟེན་པ་རྨོངས་པ་ཤེས་པར་འཚལ། ཞེས་གསུངས་པ་བཞིན་ནོ། ད་དེ་ཡིན་དུས་གང་ལ། དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་ཁོ་གཞན་དག་ཅང་དགོས་མ་བྱུང་རེད། སྨྲས་དྲིའི་དཀར་པོ་གཅིག་གིས་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་སོང་རེད་གསུངས་པར་ད་ཡག་པོ་བྱུང་རེད། ད་གཉིས་པ་མཎྜལ་གྱི་སྐབས་དོན་ཁྱད་པར་དུ་དབྱེ་བ་ལ་བརྒྱད། རྒྱུ་མཚན་ངོ་བོ་སྒྲ་དོན་དབུལ་ཚུལ་གྱི་དབྱེ་བ། འབུལ་ཚུལ་གྱི་དབྱེ་བ། ལག་ལེན་གྱི་ཁྱད་པར། དམིགས་པའི་གི་རྣམ་གྲངས། འདུན་པ་ཇི་ལྟར་གཏོད་པ་དང་དགོས་པའི་གི་ཕན་ཡོན་ནོ་གསུངས། ད་དམ་པ་ཡིན། ད་འདི་ཚོ་ད་ངས་ནར་ད་མ་འདོན་དང་འདི་ནས་ཁོ་རང་ཁ་གསལ་པོ་འདུག་དེ་ནས་ཡང་མང་པོ་མང་པོ་ལབ་བསྡད་ན་དུས་ཚོད་ཀྱིས་ཚང་ས་མ་རེད། དང་པོ་མཆོད་པའི་གི་གཙོ་བོ་མཎྜལ་ལ་བྱེད་པའི་རྒྱུ་མཚན་ནི་ཟེར། ད་མཎྜལ་དེ་ལ་མཆོད་པའི་མཎྜལ་དང་སྒྲུབ་པའི་མཎྜལ་ཟེར་གཉིས་ཡོད་རེད། མཆོད་པའི་མཎྜལ་ཟེར་མཁན་རང་ལག་པ་ཁྱེར་ནས་འདིར་ཕུལ་རྒྱུ་དེ་ལ་མཆོད་པའི་མཎྜལ་ཟེར། སྒྲུབ་པའི་མཎྜལ་ཟེར་མཁན་དེ་ཡ་གིན་དཀྱིལ་འཁོར་ན་ཡར་བཞག་རྒྱུ་དེ་ལ་སྒྲུབ་པའི་མཎྜལ་ཟེར་ད། སྒྲུབ་པའི་མཎྜལ་དེ་ལ་ད་ཚོམ་བུ་ལྔ་བཀོད་དགོས་རེད། དེ་ནི་ཁྲུམ་མཎྜལ་ཁོ་རང་ཅིག་དངུལ་ཡོད་ན་ཡག་ཤོས་རེད། གསེར་དང་དངུལ་ཡོད་ན་ཡག་ཤོས་བྱས། ད་མདོར་ན་ག་འདྲས་ཡིན་ན་རང་གི་ཟངས་ཀྱི་ཡོད་ན་ལི་གི་ཡོད་ན་དེའི་མཎྜལ་ཡར་བཞག་དེ་ལ་ཚོམ་བུ་ལྔ་བཀོད། ཚོམ་བུ་ལྔ་བཀོད་དེ་དེ་ནས་ད་རྒྱལ་བ་རིགས་ལྔ་ཡིན་ཟེར་ན་འགྲིག་གི་རེད། ཡ་དེ་ནས་སྔོན་འགྲོ་གི་སྐབས་སུ་དེ་ནས་ཚོགས་ཞིང་སྔོན་འགྲོ་གི་ཚོགས་ཞིང་གི་རྣམ་པར་བྱས་ནས་བཀོད་ན་འགྲིག་གི་རེད། ད་ཡང་དཔལ་སྤྲུལ་རིན་པོ་ཆེ་ཟེར་ན་ཅིག་མཎྜལ་བཀོད་རྒྱུ་གི་དེ་ནས་མཎྜལ་མེད་ན་ཡང་ཚོགས་ཞིང་ཁོ་རང་སྔོན་འགྲོ་ཚོགས་ཞིང་འདྲ་བོ་དང་དེ་འདྲ་ཡོད་ན་མ་བཀོད་ན་ཡང་འགྲིག་གི་རེད་གསུངས་འདུག་ད་དེ་ཡོད་ན་ཡིན་དེ་ཡིན་གཅིག་མིན་གཅིག་ང་རང་ཚོ་ཕྱག་བཞེས་ལ་དེ་ཡིན་གཅིག་མིན་གཅིག་བཀོད་དགོས་རེད། ང་རང་ནམ་མཁའ་ཁྱུང་ཚོང་ཚོ་གི་ཕྱག་བཞེས་ཚོ་ལ་ཡིན་གཅིག་མིན་གཅིག་སྒྲུབ་པའི་མཎྜལ་དེ་ཨོ་ཡ་དེ་ལྟ་བུའི་གི་མཎྜལ་ཚོམ་བུ་ལྔ་བཀོད་ནས་དེའི་མདུན་ལ་ཡར་བཞག་དེ་ནི་དེའི་མཐའ་དེ་ལ་ང་རང་ཚོ་མཆོད་པ་རྣམ་ལྔ་ཅིག་བཤམས། ཨོ་ཡ་དེ་ནི་དཀར་རྣམ་ལྔ་ཅིག་བཤམས་ནས་དེ་ནི་ཡར་བཞག་དེའི་སྟེགས་བུ་ཅིག་ཡོད་ལ་དེ་རྐང་གསུམ་འདྲ་བོ་ཡར་སྒོ་ལ་ཡར་བཏགས་ནས་བཞག་པ་རེད། ད་མེད་ན་འགྲིག་གི་རེད་གསུངས་པ་རེད། དཀྱིལ་འཁོར་དེ་སྔོན་འགྲོ་དུ་ཡོད་ན་འགྲིག་གི་རེད་ཟེར། ཡིན་ན་ཡང་ད་དེ་ཕྱག་ལེན་དེ་མ་བྱས་ན་བཤམས་གཏོར་འགྲོ་གི་རེད་བ། དེ་ཡིན་དུས་གང་དཀྱིལ་འཁོར་གྱི་མདུན་ལ་དེ་བཞག་དེ་རེད་སྒྲུབ་པའི་མཎྜལ་བྱས། ད་དེ་བསྒྲུབ་བྱ་དེ་རེད། མི་ང་རང་ཚོ་ནི་དམིགས་རྟེན་དེ་རེད། ད་མཆོད་པའི་མཎྜལ་ཚང་གི་རང་གི་ལག་པ་ལ་ཁྱེར་ནས་ད་གསེར་དང་དངུལ་དང་གང་གི་མཎྜལ་ཡོད་ན་འདྲ། ད་མདོར་ན་མཎྜལ་གྱི་ཚོམ་བུ་ཨོ་ཡ་དེ་ལྟ་བུའི་གི་དེ་ནི་ཤེས་ཀྱི་རགས་པ་ལ་འཁོར་རྒྱུ་དེ་ལ་དེ་ནི་མཆོད་པའི་མཎྜལ་ཟེར། ད་འདིར་མཆོད་པའི་མཎྜལ་གཙོ་བོ་སྒྲུབ་པའི་མཎྜལ་རྗེས་ལ་བཤད་གི་རེད། དེ་ཡིན་དུས་མཆོད་པའི་མཎྜལ་ལ་བྱེད་པའི་གི་རྒྱུ་མཚན་ནི་སྤྱིར་སྦྱིན་སོགས་ཕར་ཕྱིན་གྱིས་བསྡུས་པའི་གི་བསོད་ནམས་ཟེར། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར། ད་དེ་ལྟ་བུའི་བསྡུས་པའི་གི་བསོད་ནམས་བསགས་ཐབས། ཨོ་ཡ་བསགས་ཐབས་མཐའ་ཡས་པ་ཞིག་མཆིས་ཀྱང་ཟེར། ད་བསོད་ནམས་ཐབས་ཀྱི་མང་པོ་ཞིག་ཡོད་ཀྱང་ཟེར་ལབ་རེད། ཨོ་ཡ། ཨོ་ཡ་དེ་ལྟ་བུའི་གི་མཆིས་ཀྱང་ན་དེ་ནི་མཆིས་ཀྱང་མཆིས་ཀྱང་ཟེར། བྱ་སླ་བ་དོན་ཆེ་བ་མཎྜལ་འབུལ་བ་ནི་ཟེར། ད་བྱ་སླ་བ་དོན་ཆེ་བ་ནི་མཎྜལ་རེད་ཟེར། འབུལ་བ་ནི་ཞིང་དང་བསམ་པ་དངོས་པོ་གསུམ་ཟེར། ད་ཞིང་ཟེར་དུས་གང་ལ་ཚོགས་ཞིང་ཞིང་ཡ་གི་ནི་སྒྲུབ་པའི་མཎྜལ། ཚོགས་ཞིང་དང་བསམ་པ་ནི་དེ་ནས་དཔེ་མི་གི་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་མཎྜལ་ཕུལ་དགོས་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དེ་ནས་མཎྜལ་ཕུལ་གི་ཡིན་བསམ་པའི་གི་བློ་དགོས་རེད་མ་གཏོགས་ཀྱི། སེམས་ཅན་ཐམས་ཅད་དེ་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རྒྱ་ཆེན་པོ་བསགས་པར་བྱ་བའི་ཆེད་དུ་ངས་བསོད་ནམས་བསམ་པ་བྱང་ཆུབ་སེམས་དཔའི་སེམས་དགོས་རེད། དངོས་པོ་ནི་དག་པ་ད་བྱུང་ན་ནི་དངོས་གནས་གསེར་དངུལ་རིན་པོ་ཆེ་ཨིནྡྲ་ནཱི་ལའི་རྡོ་རྗེ་ཕ་ལམ་ལ་སོགས་པའི་གི་སྔོན་མ་ང་ཚོ་ཨ་མྱེས་གསེར་རྟ་རིན་པོ་ཆེ་དེར་གནང་རེ་ཟེར་འདུག་དེ་ནས་ད་འདི་རུ་ཨ་ནེ་ཆོས་ཉིད་ཡོད། ཨ་ནེ་ཆོས་ཀྱི་དྲན་པ་ཡོད་ན་མི་ཤེས། དེ་མ་གཏོགས་ད་དྲན་པ་ཡོད་མཁན་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། དེ་ཡིན་དུས་གང་ལ་མཚོ་པདྨ་ལ་མཚོ་པདྨ་རེད་དེ་ཀ་ལོན་སྦུག་ལ་སྐྱབས་རྗེ་རིན་པོ་ཆེ་གིས་ཆོས་གསུང་དུས་གང་ལ་ཨ་མྱེས་གསེར་རྟ་རིན་པོ་ཆེ་ལ་བྱུ་རུ་ཁུག་མ་གང་འདུག་ཟེར། ད་བྱུ་རུ་ཡག་པོ་དེ་ཏོ་ལ་རེ་ལ་འབུམ་རེ་གནས་མཁན་དེ་འདྲ་ཡིན་མིན་ཅི་ཤེས། དེ་བྱུ་རུ་སྐར་མ་རང་མུ་གུམ་རང་ཨམ་ལ་རང་ཕུལ་རྒྱག་དེ་ཅིག་འབུ་ཟས་ཁ་རྐྱང་ཡིན་འགྲོ་ངས་བསམ་བློ་བཏང་ན་མདོ་ཅི་ཡིན་ན་མ་རི་གུ་གང་ཅིག་ཨོཾ་བཛྲ་འདི་གང་ཟེར་ས་གཞི་བུ་གཞི་ཇི་ལྟར་བྱུ་རུ་ཐམས་ཅད་ཐར་ཐར་གཏོར་བཞག་ཟེར། ཐབས་ཆག་ཆ་ཚང་། མིའི་བཟོ་ཐམས་ཅད་ཆུ་ཡར་བོ་མིག་ཐམས་དཀྲུགས་ཏེ་འདུག་ད་ཡ་ཡི་རིན་པོ་ཆེ་ཡར་སྤུ་ལ་ན་ཁོ་རང་གལ་ཏེ་བདག་ན་ཧ་གོ་གི་མ་རེད། དེ་གཅིག་དེ་གྲུབ་ཐོབ་གྲུབ་ཅིག་ཁྱད་མཚར་ཟེར་འོས་འོས་ས་རེད། ང་འདྲ་ཡིན་ན་འདི་བྱིས་བློ་ཐམས་ཅད་རྡོག་རྡོག་ཡག་པོ་ཅིག་ཁྲིད། སྐྱབས་རྗེ་རིན་པོ་ཆེ་ཁོ་རང་ས་ཡ་ལ་དཀར་ཡོལ་གྱི་ནང་ལ་ཡར་སྤུ་ལ་བཞག་ཚར་དེ་ཕན་ཐོགས་རེད་པས། དེ་གཅིག་གྲུབ་ཐོབ་ཡིན་མདོག་མདོག་རེད་མེད་འགྲོ། གཅིག་དེ་ཚོ་ཐམས་ཅད་པོ་གཏོར་གཏོར་གཏོར་བཞག་རེད་ཟེར། ད་དེ་གཏོར་འོང་དུས་གང་ལ་མི་སྐྱ་ཐམས་ཅད་མིག་འོག་དཀྲུགས་ཏེ་འདུག་ཟེར། ད་དེ་དཀྲུགས་ནས་ཡང་སྐྱབས་རྗེ་རིན་པོ་ཆེ་ཕུལ་ལོ་ན་ཁལ་དེ་ནང་ལ་བཏང་འོང་ན་གང་ཡིན་ན། དེ་འདྲ་སྐད་གྲགས་བྱུང་རེད་ཟེར། ད་འདི་ཨ་ནེ་ཆོས་ཉིད་ལ་དྲིས་ན་ཨ་ནེ་ཆོས་ཉིད་གཅིག་བྱས་ན། དེ་དུས་ཡོད་འགྲོ། ད་དེ་ཡོད་ན་ཆུང་ཆུང་ཡིན་གྱི་རེད། དེ་ལོ་ཆེ་14་15་ཡིན་འདྲ་བསམ་བློ་བཏང་གི་མེད་འགྲོ། འོ་ཡ་ད་དེ་ཡིན་དུས་གང་ལ་ང་ཚོ་ཚོ་ནི་སྐྱེས་མ་སྐྱེས་རེད། འོ་དེ་དུས་གང་ལ་ང་ཚོ་སྐྱེས་མ་སྐྱེས། འོ་ད་དེ་འདྲ་རེད་ཅིག་འོ་ད་དངོས་གནས་ཀྱི་མཆོད་པ་ཕུལ་ལོ་ཡིན་ན་ཅིག་འཛིན་པ་དང་ཞེན་པ་མེད་པའི་ཐོག་ལ་ཕུལ་དགོས་ཡིན་ས་རེད། ད་དེ་ཡག་ཤོས་ཆགས་མེད་ར་གན་ཨ་ས་གིས་དེ་གསུངས་འདུག་དེ་རེད་འདུག་དེ་ཡིན་དུས་དངོས་པོ་དག་པ་ཟེར་ཏེ་གཡུ་བྱུ་རུ་གསེར་དངུལ་ཟངས་ལྕགས་ལ་སོགས་པའི་གི་དེ་འདྲའི་གི་དགོངས་པ། ད་ཞིང་དག་པ་ཕུལ་ས་གི་གནས། བསམ་པ་དག་པ་སེམས་ཅན་ཐམས་ཅད་ཀྱི་དོན་དུ། དངོས་པོ་དག་པ་གསེར་དངུལ་བྱུ་རུ། ད་དེ་འདྲ་གསེར་གྱི་དངུལ་ཟངས་ལྕགས་མེད་ན་ཡང་དེ་ནི་སྨན་གྱི་རིགས་ཨ་རུ་བ་རུ་སྐྱུ་རུ་ལ་སོགས་པའི་གི་དེ་ནི་སྨན་གྱི་དེ་འདྲའི་རིགས། འོ་ཡ་ད་དེ་ཡང་མེད་ན་དེ་ནི་ང་རང་འབྲུ་གཙང་མ་ནས་གཙང་མ། ང་རང་ཚོ་ནས་དེ་དཔེ་ཡག་པོ་རེད་པ། འོ་ཡ་དེ་ནས་དེ་རང་དགའ་དེ་འདྲའི་ཚོ་ཐ་ལ་ཞིག་བཤམས་ནས་ཆག་ཆོས་ཟེར་རྒྱུ་མེད། ཐ་ལ་ཚུབ་ཚུབ་ཆགས་འགྲོ་རེད། འོ་ཡ་དེ་ཡིན་དུས་ནས་ཡག་པོ་ང་རང་ཚོ་བོད་ཀྱི་ནས་ཡག་པོ་འཁྲུ། དེ་ནས་གཙང་མ་བཟོས། དེ་ནས་དེ་ལ་རྩྭ་དང་ཤིང་དང་ཁྲ་ལ་མེད་པ་བྱས། དེ་དེ་ལ་གུར་གུམ་བླུགས། དེ་ནས་ཉི་མ་ལ་ཡག་པོ་སྐམ། དེ་ཅུང་ཟད་རློན་ཕབ་ནས་བཟོས། དེ་ནས་མཎྜལ་ཕུལ་དགོས་རེད། དེ་དེ་བས་དངོས་པོ་དག་པ་ཟེར། གསུམ་ཤིན་ཏུ་རྒྱ་ཆེ་ཞིང་རྣམ་པར་དག་པའི་གི་སྒོ་ནས། ད་དེ་ཚོ་དཔེ་མི་གི་དེ་ནས་ཕུལ་ས་གི་ཞིང་དེ་ཡང་ཆེན་པོ་ནམ་མཁའ་ནང་བཞིན་གྱི། བསམ་པ་ཡང་རྒྱ་ཆེ་བོ་སེམས་ཅན་ཐམས་ཅད་ལ། དངོས་པོ་ཡང་དག་པ་དེ་ནས་བཀར་པར་ང་རང་ཚོ་ཡིན་ན་གླིང་བཞི་རི་རབ་དང་བཅས་པ་ཐམས་ཅད་ཀྱི་དེ་ནས་དེ་འདྲ་ཅིག་དེ་ནས་རྣམ་པར་དག་པའི་གི་སྒོ་ནས་མཆོད་པ་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་ཡིན་ཏེ་ཟེར། ད་གསང་སྔགས་ཀྱི་དེ་དེ་བས་ཀྱི་དེ་ནས་དམིགས་པ་དང་གནས་ཡག་དག་འོན་ཏེ་ད་མཎྜལ་ཕུལ་རྒྱུ་དེ་དཔེ་མི་གི་དགེ་བ་ཆེན་པོ་ཡིན་ཟེར། ད་མཎྜལ་ནང་བཞིན་ཅིག་གི་དེ་ནས་ད་ཕྱི་ཡི་མཎྜལ། ནང་གི་མཎྜལ། གསང་བའི་མཎྜལ། ཆོས་སྐུ་སྤྲུལ་སྐུའི་མཎྜལ། ལོངས་སྐུའི་མཎྜལ། སྤྲུལ་སྐུ་ཆོས་སྐུའི་མཎྜལ་ཟེར། ད་འདི་སྤྲུལ་སྐུའི་མཎྜལ་རེད། ཞིང་མཆོག་རེ་མ་ཡིན་པར་ཟེར། ཞིང་གི་མཆོག་རེ་རེ་ཙམ་མ་ཡིན་པར་ཕྱོགས་བཅུ་དུས་གསུམ་གྱི་བླ་མ་དཀོན་མཆོག་ལ་དམིགས་ནས་ཟེར། ད་ཕྱོགས་བཅུ་དུས་བཞི་ཟེར་དུས་ད་བསམ་གྱིས་མི་ཁྱབ་པ་རེད་བ། རྒྱ་ཆེན་པོ་རེད་བ། ཐམས་ཅད་མེད་ན་བསམ་པ་ཕྱོགས་རིས་མ་ཡིན་པར་བླ་ན་མེད་པའི་བྱང་ཆུབ་དོན་དུ་གཉེར་བའི་གི་ཟེར། ད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པའི་ཆེད་དུ་དེ་ནི་དམིགས་པ་བྱེད་དགོས་རེད་མ་གཏོགས་ཀྱི་ང་གཅིག་པུ་སངས་རྒྱས་ན། དེར་ཀྱང་མི་སེ་ང་རང་ཚོ་བློ་ཐམས་ཅད་དེ་འདྲ་ཁ་ཁྱེར་རེད་བ། དམིགས་པ་ཆུང་ཆུང་། སྔོན་མ་མི་གཅིག་ཡར་ལུང་ཁོག་གི་མི་རྒན་གཅིག་གིས་མ་ཎི་དུང་གཅིག་བཏོན་རེད་ཟེར། མ་ཎི་དུང་གཅིག་འདོན་རྒྱུ་ལ་ལོ་15་16་འགོར་གི་རེད་བ། འོ་དེ་མ་ཎི་དུང་གཅིག་འདོན། དེ་མ་ཎི་དུང་གཅིག་འདོན་དུས་གང་ལ་དེ། འོ་ད་ལྟ་གང་ཟེར་ཟེར་ན། འོ་རྒྱལ་རོང་དེ་ནས་ཁྱེད་ནབ་སྤྲུལ་ལ། ད་ངས་རྒྱལ་རོང་ནབ་སྤྲུལ་ཡིན་ས་རེད། ད་ཕལ་ཆེར་ངས་དེ་དེ་ལ་ཞུས་རེད་ཟེར། ད་ངས་མ་ཎི་ལོ་དེ་འདྲ་ཅིག་འགོར་ནས་དཀའ་ལས་དེ་འདྲ་བརྒྱབ་ནས་མ་ཎི་དུང་གཅིག་འདོན་བཞག་ཡོད་ཟེར་ཡར་ལ་ཕུལ་རེད་ཟེར། དེ་ཕུལ་འོང་དུས་གང་ལ། རྒྱལ་རོང་ནབ་སྤྲུལ་གྱིས་ད་ཡག་པོ་ཞུ་གི་འདུག་ཁྱོད་མ་ཎི་འདོན་ནས་ཡག་པོ་བྱུང་འདུག་བསྔོ་བ་ཡག་པོ་བྱེད་ཤོག་ཨ་ཟེར། རྒད་པོ་བསྔོ་བ་ཙམ་ཧ་མ་གོ་རེད། ད་བསམ་བློ་ཡག་པོ་མ་བཏང་། ང་ཚོ་འདིར་མཚམས་མང་པོ་དེ་ཆོས་མང་པོ་དེ་སྦྱོར་དངོས་རྗེས་གསུམ་ཧ་མ་གོ་མང་པོ་ཡོད་ཀྱི་རེད། ད་དེ་དཔེ་བསགས་ཚར་རེད། ད་ཁྱེད་རང་ཞབས་འདྲེན་ཞུ་བཞག་ཚར། དེ་བསྔོ་བ་ཟེར་ན་ཅི་ཟེར་རེད་ཟེར། ད་ཁོང་གིས་ཡར་དྲིས། ད་བསྔོ་བ་ཟེར་དུས་གང་ལ་དེ་རང་གི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་བསྔོ་དགོས་རེད། སེམས་ཅན་ཐམས་ཅད་ལ་བསྔོ་བ་བྱེད་དགོས། སེམས་ཅན་ལ་བསྔོ་བ་ག་འདྲ་བྱེད་དགོས་རེད་ཟེར། ད་མ་ཎི་བསྔོ་བ་ཟེར་གི་དོན་འདི་བ་ཤེས་ན་རང་གི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་ཐམས་ཅད་ལ་གཏད་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་བདེ་བ་ཅན་དང་ཞིང་ཁམས་དེ་ནས་ཟངས་མདོག་དཔལ་རི་ལ་སོགས་པའི་སྐྱེ་རྒྱུ་ལ་དེ་ལྟ་བུའི་དེའི་ཆེད་དུ་དེ་ནས་ཁོ་རང་བསྔོ་བའམ་སྤྲད་དགོས་སྦྱིན་དགོས་རེད་ལབ། ཨོ་ད་ངས་ལོ་དེ་འདྲ་ཅིག་དཀའ་ལས་བརྒྱབ་ནས་མ་ཎི་འདོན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 ་ནས་དཀའ་ལས་དེ་འདྲ་ཅིག་བརྒྱབ། ཨོ་ད་ཡིན་ནའི་མི་ལ་སྦྱིན་དགོས་ཟེར། སྦྱིན་མི་ཐུབ་ཐག་ཆོད་མི་ཐུབ་ཟེར། ད་ཁོང་གིས་ད་ཡིན་ན་སྦྱིན་དུས་ཁོ་དཀའ་ལས་དེ་ག་ཚོད་བརྒྱབ་ཁོས་བསྔོ་བ་བྱེད་ཐུབ་ས་མ་རེད་ལབ། ད་ཡིན་གཅིག་མིན་གཅིག་ཅིག་སྦྱིན་དགོས་ཡིན་ན་ངས་ཞུ་ལོ་ཆེ་ཤོས་སྐོར་ཅིག་སྦྱིན་གི་ཡིན་ཟེར། ཞུ་ལོ་ཟེར་ཕྲུ་གུ་ཟེར་རེད། ཕྲུ་གུ་ཆེ་ཤོས་སྐོར་ལ་ཁོ་རང་ཚོ་ཕྲུ་གུ་ཆུང་བ་ཁྱེད་ལ་མི་སྦྱིན་ཟེར། ད་འདུག་ག་ལ། ང་རང་བུ་ཆེ་ཤོས་སྐོར་ལ་ཟེར། ཞུ་ལོ་ཆེ་ཤོས་ཟེར་ན་བུ་ཆེ་ཤོས་ཟེར་རེད། ང་ད་ང་རང་ཞུ་ལོ་ཆེ་ཤོས་དེ་ལ་ཅིག་ངས་སྦྱིན་ནི་མ་གཏོགས་ད་དེ་མ་གཏོགས་སྦྱིན་མི་ཐུབ་ཐག་ཆོད་མི་ཐུབ་ཟེར་ཟེར་ལབ་རེད་ཟེར། ཨོ་ཡ་བསྔོ་བ་དེ་ནི་དཔེ་དགེ་བ་ལ་འཛིན་པ་ཆེན་པོ་ཞུགས་དུས་གང་ཕན་མི་ཐོགས། ཁྱེད་ཚོ་ཐམས་ཅད་དེ་འདྲ་ཡིན་འགྲོ། མ་ཎི་འདི་ངའི་ཕྲུ་གུ་སྐྱིད་པོ་ངང་ཤོག་ཁོ་ཕྱི་རྒྱལ་ལ་བི་ཟ་ཐོབ་པ་ཤོག་ཁོ་ཡག་པོ་ངང་ཤོག་ཚོང་ཡག་པོ་ངང་ཤོག་ན་ཚ་མ་ཡོང་ཤོག་གཅིག་གཅིག་བཀྲ་ཤིས་པ་ཤོག་ལོ་ལ་བ་ཤོག་དེ་འདྲ་ཁ་རྐྱང་གྲངས་ཀ་རྒྱབ་བསྡད་སྡོད་ཀྱི་དེ་དེ་དེ་ཞུ་ཕན་མི་ཐོགས་རེད། དེ་དགེ་བ་དེ་གི་དེ་དགེ་བ་དེ་དཔེ་མི་གི་ན་ང་རང་ཚོས་ན་དེ་ནི་མཇུག་ཁྲ་བོ་ཆགས་འགྲོ་རེད། དེ་འདྲ་མ་ཡིན་པ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བསྔོ་བ་ཅིག་དགོས་རེད་གསུངས་རེད། བསམ་པ་ཕྱོགས་རིས་མ་ཡིན་པར་བླ་ན་མེད་པའི་བྱང་ཆུབ་དོན་དུ་གཉེར་བ། འོ་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་བསམ་འོག་ཏུ་ཆུད་པ་དང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཆུད་པའི་སྒོ་ནས་དགོས་རེད་གསུངས་རེད། ད་ཁ་སང་ཡ་གི་མགོ་མོ་བོ་བྱང་སེམས་སྒོ་ནས་མང་པོ་ལབ་ཚར་སོང་ཡ། ད་དེ་ཚོ་ཐམས་ཅད་ཡང་བསྐྱར་ཡང་བསྐྱར་ཟློས་ནས་གང་བྱེད། ད་དེ་ཚོ་བཤད་དུས་སྒང་ལ་སྐབས་ཐོབ་རེ་རེ་བཤད་པའི་སྒང་ལ་གོ་བ་ཆོད་དགོས་རེད། འོ་དེ་མཁན་པོ་ཆོས་རྒྱལ་རིན་པོ་ཆེས་གསུངས་པ་ནང་བཞིན་གཞུང་ག་རེ་བཤད་ན་ཡང་དེ་ཐོག་ལ་ཡག་པོ་ཅིག་མཐའ་ཆོད་པ་ཅིག་དགོས་རེད། དེ་ནས་གཞན་ལ་བཀབ་ནས་འགྲོ་དགོས་རེད་གསུངས། དཔེ་ཆ་ཐམས་ཅད་ཅིག་ཐམས་ཅད་ནང་ལ་ཅིག་དེབ་ཅིག་ལ་ཐམས་ཅད་བཤད་ཤེས་ཀྱི་ཡོད་མ་རེད་གསུངས། དེ་བདེན་བདེན་པ་རེད་དེ། བྱང་ཆུབ་སེམས་ཡིན་ན་བྱང་ཆུབ་སེམས་རྒྱ་ཆེ་དྲགས་སོང་། ད་འདི་རུ་བྱང་ཆུབ་སེམས་དང་ལྡན་དགོས་རེད་ལབ་དུས་སྒང་ལ་དེ་གཉིས་མི་ཐམས་ཅད་དེ་གོ་བ་དེ་བློ་ལ་ ལ་ཡོད་པའི་སྒོ་ནས་འགྲོ་དགོས་རེད། ཨོ་ཡ་དེ་མེད་ན་ཅན་ཟེར་སྐྱབས་འགྲོ་ཟེར་དུས་སྒང་ལ་སྐྱབས་འགྲོ་ཟེར་འདི་སྐྱབས་སུ་སོང་བ་གསུམ་མགོ་ནས་འདོན་དགོས་རེད་ཟེར། སྐྱབས་འགྲོ་ཟེར་དུས་ཡ་རྒྱ་གི་སྐྱབས་འགྲོ་གི་བསླབ་བྱ་ཐམས་ཅད་བློ་ལ་ཆུད་ཐུབ་པའི་དགོས་རེད་མ་གཏོགས། དེ་འདི་རེ་རེ་དེ་ནང་བཞིན་ཧ་བི་བཤད་དེ་ནི་དེ་ཅན་བཤད་རྒྱུ་གི་དེ་ནི་དུས་རྫོགས་ཀྱི་མ་རེད་བ། ཨོ་དེ་ཡིན་དུས་སྒང་ལ་ད་བྱང་ཆུབ་སེམས་ཟེར་མཁན་དེ་ད་གི་གོང་ནས་ཡ་གི་རེ་བཤད་པ་ནང་བཞིན་བྱེད་ཀྱི་འདུག་དངོས་པོ་ཕྱོགས་རིས་མ་ཡིན་པར་ནམ་མཁའི་མཐས་གཏུགས་པའི་གི་ཞིང་དུ་བཀོད་པ་ཟེར། དངོས་པོ་ཡ་ཕྱོགས་རིས་མ་ཡིན་པ་གསེར་ཏོ་ལ་རེ་རེ་དང་དངུལ་ཊམ་ཀ་རེ་རེ་དང་འབྲུ་སྦ་ར་གང་གང་དང་ཨོ་དེ་འདྲ་ཕྱོགས་རིས་པ་ཙམ་ལ་བསམ་བློ་བཏང་རྒྱུ་མེད་རེད་ཟེར། མ་ཡིན་པར་ནམ་མཁའི་མཐས་གཏུགས་པའི་གི་ཞིང་དུ་བཀོད་པ་ཟེར། ད་ནམ་མཁའ་ཟེར་མཁན་དེ་དཔེ་ཆེན་པོ་རེད་བ། ཚན་རིག་པ་ཐམས་ཅད་མཁས་པ་གང་མ་ཟེར་ནམ་མཁའི་ཚད་རྩ་ནས་ཤེས་མ་ཐུབ་རེད། ད་ཁོང་ཚོ་གི་ནམ་མཁའི་ཁ་དོག་དང་ནམ་མཁའི་ཚད་ཤེས་མ་ཐུབ་རེད། ཤེས་ཐུབ་རྒྱུ་མེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡུད་པ་ནང་གསུངས་འདུག་བ། སེམས་ཅན། ནམ་མཁའ་མཐོང་ཞེས་སེམས་ཅན་ངག་ནས་རབ་བརྗོད་པ། ནམ་མཁའ་ཇི་ལྟར་མཐོང་ཞེས་དོན་འདི་བརྟག་པར་གྱིས། དེ་བཞིན་ཆོས་མཐོང་བ་ཡང་དེ་བཞིན་གཤེགས་པས་བསྟན། མཐོང་བ་དཔེ་གཞན་གྱིས་ནི་རྙེད་པར་ནུས་མ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་སྨྲ་བསམ་བརྗོད་མེད་མཐའ་བཞི་སྤྲོས་པ་དང་བྲལ་བའི་གནས་ལུགས་དེ་གང་རེད་ཟེར་ན་ནམ་མཁའ་ལྟ་བུ་ཅིག་རེད་ལབ་པ་རེད། ནམ་མཁའ་ག་འདྲ་ཅིག་རེད་ཟེར་ན་དབྱིབས་ཡོད་མ་རེད། ཁ་དོག་ཡོད་མ་རེད། ཕྱོགས་ཡོད་མ་རེད། སྟེང་འོག་ཡོད་མ་རེད། ཨོ་ཡ་དེ་ནང་བཞིན་ཅིག་གི་ང་རང་སོ་སོ་སྐྱེ་བོའི་བློ་གཉིས་འཛིན་གྱི་བློ་ཡིས་ཤེས་རྒྱུ་ཅིག་མ་རེད། གཉིས་མེད་ཀྱི་ཡེ་ཤེས་ཀྱིས་ཤེས་དགོས་རྒྱུ་ཅིག་རེད་མ་གཏོགས་གཉིས་འཛིན་གྱི་བློ་ཡིས་ཤེས་རྒྱུ་མ་རེད་ལབ་པ་རེད། དེ་ཡིན་དུས་ང་དེ་རེད་རེད། དེང་སང་ཚན་རིག་པ་གི་སྐར་མ་དེ་ག་ཚོ་གཟའ་དེ་ན་ས་དེ་ག་ཚོ་ཨོ་ཅིག་ཉི་མ་ལ་ཆེ་ཆུང་དེ་ག་ཚོ་ཤེས་ཟེར་ཤེས་གི་ཡོད་རེད། ནམ་མཁའ་ཆེ་ཆུང་དེ་ག་ཚོ་ད་ལྟ་ཚོ་ཤེས་ཐུབ་མི་འདུག་ད་རུང་ཐུབ་ཀྱི་མ་རེད། ཨོ་ཡ་ནམ་མཁའ་ཆེ་ཆུང་དེ་ག་ཚོ་ད་ཇི་སྲིད་དེ་ཡིན་ཟེར་ཡོད། དེ་ཡིན་དུས་གང་ད་ཞིང་དང་གཞལ་ཡས་དེ་ཡང་ནམ་མཁའ་མཐས་གཏུགས་པ་ཟེར། ནམ་མཁའ་གར་ཁྱབ་ཀྱི་བར་དུ་དེ་ག་ཚོད་ཀྱི་རྒྱ་ཆེན་པོ་ཅིག་དགོས་རེད་གསུངས། གཏུགས་པའི་གི་ཞིང་དང་བཀོད་པའི་གི་ཁྱད་པར། ད་ཞིང་ཁམས་དེ་འདྲ་པའི་སངས་རྒྱས་ཀྱི་ཞིང་དང་བཀོད་པ། ད་དེ་ཞིང་དང་བཀོད་པ་ལབ་ན་དཔེ་མང་པོ་ལབ་ཀྱི་ཡོད་རེད་ཡ། ལོངས་སྐུའི་ཞིང་སྤྲུལ་སྐུའི་ཞིང་ཆོས་སྐུའི་ཞིང་བསམ་གྱིས་མི་ཁྱབ་པ་མཆོད་པའི་གི་བློས་བླངས་ཏེ་ཟེར། ད་དེ་ནང་བཞིན་ཞིང་ལ་དེ་ནི་མཆོད་པའི་གི་བློ་ཡིས་བླངས་ནས་ཨོ་ཡ་དེ་ནི་ཁར་འབུལ་དགོས་རེད་གསུངས་རེད། བློ་ཡིས་བླངས་ཏེ་གསུངས་རེད། ཨོ་ཡ་དེ་བློ་ཡིས་བླངས་ཏེ་འབུལ་བའི་ཕྱིར་ཟེར། དེ་སེམས་ལ་བླངས་ན་ཅི་ཕན་ཐོགས་ཀྱི་ཡོད་ན་ཟེར། ད་ལོས་ཕན་ཐོགས། དངོས་གནས་ཀྱི་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱི་དེ་ནས་བློ་ཡིས་བླངས་ན་ད་ཕན་ལོས་ཐོགས་ཏེ། ང་རང་ཚོ་འཇིག་རྟེན་ཐ་མལ་པ་ཡིན་ན་བསམ་པ་བཟང་པོ་དེ་བྱེད་དུས་སྒང་ལ་མི་ལ་ཞེ་པོ་ཕན་ཐོགས་ཀྱི་ལོ་རྒྱུས་ཁ་ཤས་བཤད་ཀྱི་ཡོད་རེད། ད་སེམས་ཀྱི་སྒོ་ནས་ཕན་ཐོགས་ཀྱི་ཡོད་པའི་གི་ལོ་རྒྱུས་ཏོག་ཏོག་བཤད་ཀྱི་འདུག་སྟེ། ད་ཡ་ཅིག་དུས་ཚོད་དེ་རྫོགས་འགྲོ་ས་མ་རེད་པས། ད་ལྟ་རིག་ཐོ་ཟེར་མཁན་ཅིག་ཡོད་རེད། གཡུ་ཁོག་ཞབས་དྲུང་གི་སློབ་མ། རིག་ཐོ་ཡིན་ཟེར་བས། རིག་ཐོ་ཡིན་ན་རིག་ལོ་རིག་ཐོ་ཡིན་ཟེར་གོ། ཨོ་དེ་ལ་དེ་ནས་ངས་དེ་ལོ་རྒྱུས་བཤད་བཞག་ཡ། ད་དེ་རིང་ལོ་རྒྱུས་མང་པོ་བཤད་ནས་རྫོགས་ནི་རྫོགས་ས་མ་རེད། ད་མ་རྫོགས་ན་དྲག་མི་ཡོང་བས། ཡ་གཉེར་པ་ཚ་ལ་ཞག་པ་ཅིག་ཕར་བསྣུར་རོགས་བྱེད་ཟེར་ནས། ད་དེ་ནང་ཅི་ཟེར་ན་དཔེར་ན་དེ་ནས་ཁོ་བློ་ཡི་སྒོ་ནས་ཁོ་ཕར་ང་རང་ཚོ་མཆོད་པ་ཕུལ་བ་དང་བློ་ཡི་སྒོ་ནས་བྱིན་གྱིས་བརླབས་པ་དང་བློ་ཡི་སྒོ་ནས་སྤྲུལ་པ་བསྐྱེད་པ་ལ་ཕན་ཡོན་རྒྱ་ཆེན་པོ་ཡོད་པའི་རྒྱུ་མཚན་ཅི་རེད་ཟེར་ན། གཡུ་ཁོག་ཞབས་དྲུང་གི་སློབ་མ་དེ་ངས་ལོ་རྒྱུས་དེ་ཁ་སང་བཤད་སོང་ཡ། ཞོ་ཕོ་རུ་གང་འཐུང་ཟེར་མཁན་དེ་བཤད་སོང་ཡ། བཤད་སོང་ཡ། མ་བཤད་སོང་ཨ། བཤད་མ་སོང་ཨ། ད་དེ་དཔེ་བྱིན་རླབས་ཆེ་པོ་ཞེ་པོ་ཅིག་ཡོད་རེད། ད་དེ་དངོས་གནས་བླ་མ་ལ་གསོལ་བ་བཏབ་ན་གསོལ་བ་ཐེབས་ན་དེ་འདྲ་ཡོང་རྒྱུ་རེད་འདུག་ཨ་བསམ་རྒྱུ་ཅིག་ཧ་གོ་རྒྱུ་ཡོད་རེད། དེ་ནས་རིག་ཐོ་ཟེར་མཁན་ཁོ་དེ་དེ་ནས་གཡུ་ཁོག་ཞབས་དྲུང་སློབ་མ་རེད། དེ་གཡུ་ཁོག་ཞབས་དྲུང་སློབ་མ་ཡིན་དུས་སྒང་ལ། དེ་ཉི་མ་གཅིག་གཡུ་ཁོག་ཞབས་དྲུང་དེ་འདྲ་ཁྲོམ་མང་པོ་ཅིག་ཆོས་མང་པོ་གསུངས་དུས་སྒང་དེ་བཀའ་བཀྱོན་མང་པོ་གནང་གི་འདུག་ཟེར། དེ་བར་སྐབས་ཀྱི་མ་འོངས་པའི་ལུང་བསྟན་གསུངས་ནས། ཨ་ཙི་ད་དུས་སྡུག་པོ་ཅིག་ཚེས་འགྲོ་ས་རེད་ཟེར། ད་ང་རང་ཚོ་རིག་གནས་གསར་བརྗེ་ཆེན་པོ་བོད་ལ་རྒྱ་མི་གིས་བཅིངས་འགྲོལ་བཏང་ནས་ཕར་རྒྱ་མི་གིས་དེ་ནས་དེ་སྡུག་པོ་འོང་ས་རེད། ད་དགོན་པ་ཐམས་ཅད་ཡང་ཞིག་འགྲོ་ས་རེད། བླ་མ་ཐམས་ཅད་ཡང་དེ་ནས་དངོས་གནས་འོ་བརྒྱལ་ཆེན་པོ་ཐུག་ས་རེད། ཨོ་ཡ་ད་གྲྭ་པ་ཐམས་ཅད་ཡང་དེ་ནས་ཁར་ཕར་དགེ་སློང་ཐམས་ཅད་དཔེ་མི་གི་ཤཱ་རིའི་བུ་འདྲ་བོ་མོའུ་འགལ་གྱི་བུ་འདྲ་བོ་ཟེར་མཁན་དེ་འདྲ་མོ་དེ་ཚོ་ཐམས་ཅད་ཡང་གྲྭ་པ་ལོག་ནས་ཁྱིམ་པ་ཆགས་འགྲོ་ས་རེད། ཨོ་ཡ་དེ་ནས་བླ་མ་ཚོ་གི་སྒ་ཁ་ཟེར་ན་སྒ་རིང་ཟེར་རེད། སྒ་རིང་ང་ཚོ་སྟོང་ཁ་གི་སྒ་རིང་ནས་གཞུ་ལུ་ཚོ་མགོ་རྡོག་གི་རྡོག་གི་ཐོན་ནས་འགྲོ་ས་རེད་གསུངས་འདུག་ཟེར། ད་དེ་དུས་རྒྱ་མི་སླེབས་འོང་ཟེར་མ་རེད། ད་དུས་འགྱུར་འགྲོ་འདུག་གསུངས་འདུག་ཟེར། ད་དེ་དུས་གང་ལྟར་རྒྱ་མི་སླེབས་རྒྱུ་ལ་ད་རང་ལོ་20རྩ་གྲངས་ཡོད་ཡིན་ས་རེད། ཨ་ཙི་དུས་སྡུག་པོ་ཅིག་ཆགས་འགྲོ་ས་རེད། ཨོ་ད་དེ་འདྲ་ཆགས་འགྲོ་ས་དེ་གསུངས་འདུག་དེ་མི་སྐྱ་ཐམས་ཅད་ཀྱིས་ཧ་མ་གོ་ནས་གང་ཡིན་ནས་དེ་དུས་ནི་ཀར་ཆོས་པ་ཡག་པོ་བླ་མ་རྩ་ཆེན་པོ་དུས་སྐྱིད་པོ་ཟ་རྒྱུ་འབོལ་པོ་མི་ཐམས་ཅད་སྐྱིད་ཞིང་སྐྱིད་པ་ཡོད་རེད། ཅི་ཅི་ག་དེ་འདྲ་ཅིག་སུ་གཅིག་ལ་སྣང་བ་ཅིག་བློ་ལ་འཁོར་དགོས་མ་རེད་ཟེར། ཨོ་ཡ་ད་དེ་འདྲ་ཉི་མ་ཅིག་དེ་འདྲ་ཆགས་འགྲོ་ས་རེད་ཨེ་གསུངས་ནས་དེ་ནས་དཔེ་མི་གི་ཐུགས་སྐྱོ་སྐྱོ་བྱས་ནས་དེ་ནས་གསུངས་འདུག་ཟེར། དེ་མི་ཐམས་ཅད་སུ་གཅིག་གིས་ཡིད་ཆེས་དགོས་མ་རེད། དེ་དུས་ཀ་ཡིད་ཆེས་ཟེར་བ་ཅིག་ད་ཁོང་རང་གཡུ་ཁོག་ཞབས་དྲུང་དུས་དུས་འདྲ་མི་འདྲ་གསུང་གི་རེད་ཟེར། ཅིག་ཁོང་རང་གི་བཀའ་བཀྱོན་འདྲ་བོ་དང་ཅིག་འོ་རང་འདྲ་བོ་འདྲ་མི་འདྲ་དེ་འདྲ་ད་དེ་འདྲ་འདྲ་ཡིན་གྱི་རེད་བསམ་མ་ན། ད་ཕྲུ་གུ་དེ་ངུ་མ་བཅུག་ན་ཕི་ཏག་ཁྱེར་སོང་ན་དགའ་ཡ་ཟེར། ཨོ་ཡ་ཕྲུ་གུ་མང་པོ་ངུ་བཅུག་ན་ནི་འདི་ཡིན་གྱི་རེད། དེ་དེ་འདྲ་རེད། དེ་དེ་འདྲ་བྱེད་ཡོང་དུས་སྒང་ལ་དེ་ནི་རིག་ཐོ་ཟེར་མཁན་གོ་ད་ད་ལྟ་འདི་ཁོང་རང་གི་སློབ་མ་དེ་ཡི་གེ་མི་ཤེས་རེད། ཁོ་ཡི་གེ་ཅུང་མི་ཤེས་རེད། ང་རང་ཟེར་ན་ད་ཁམས་ལུང་པ་ལ་དཔེ་མེད་ཡི་གེ་མཁས་པ་ཚོ་དེ་ནི་མཆོད་གནས་དང་མང་པོ་འགྲོ་ས་རག་གི་རེད་པ། ཁོང་ཡི་གེ་ཅུང་མི་ཤེས་ནས་ཅིག་ང་རང་ཟེར་ན་རིག་པ་ཐབས་ཆག་ཅིག་མ་མེད་ཡིན་ཟེར། སློབ་སྦྱོང་ཞུ་མེད། ཆོ་ག་ཕྱག་ལེན་འདྲ་བོ་བཏང་མི་ཤེས་པ་ཟེར། དེ་སྒྲོལ་མ་འདྲ་བོ་དང་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་འདོན་ཤེས་མ་དེ་མི་མི་ཤེས་རེད། དེ་ནི་ཁོང་གཡུ་ཁོག་བྱ་བྲལ་གྱི་ཁ་ཤོ་ཟེར་བ་ལང་ཅིག་གར་བཅོས་རེད་ཟེར། ད་འོ་རང་ཁོང་གི་དེ་ནས་འོ་མ་ཕུལ་རྒྱུ་གཡུ་ཁོག་བྱ་བྲལ་ལ། དེ་དེ་ལ་དེ་ནས་ཁོ་ར་འོ་བ་ལང་དེ་རྩྭ་སྤྲད་རྒྱུ་དང་འོ་མ་འཇོ་རྒྱུ་ད་ཁོང་དཔེ་མི་གི་དགེ་སློང་རེད་ཁོང་། དེ་ནས་གཡུ་ཁོག་བྱ་བྲལ་ལ་ད་ཅིག་རང་འོ་མ་འདྲ་བོ་ཞོ་འདྲ་བོ་དེ་འདྲ་ཞུས་ནས་བསྡད་བསྡད་རེད་ཟེར། དེ་དེ་འདྲ་ཞིག་བསྡད་དུས་སྒང་ལ་དེ་ཁོང་གིས་གསུངས་སོང་། ད་མི་ཐམས་ཅད་ལ་བཀའ་སློབ་མང་པོ་གནང་དེ་འདྲ་བྱས་ཡོང་དུས་སྒང་ལ་རིག་ཐོ་ཁོང་ངོ་རང་བལྟས་ནས། ཨ་རོ་རིག་ཐོ་ད་ཁྱོད་ད་མུ་གེ་ཤི་འགྲོ་མི་ཡོང་ང་གསུངས་སོང་ཁོ་ལ། ཁོ་ཅིག་སེམས་ཕག་དུས་སྒང་ལ། ད་ཁོ་ཁྱོད་ཡི་གེ་མི་ཤེས་ཡོན་ཏན་ཅི་ག་མེད་རེད། ཁྱོད་སང་ཉིན་དེ་ནས་ལྟོགས་རི་ཤི་འགྲོ་རེད་ཟེར། མུ་གེ་ཤི་མི་རེད་ལྟོགས་རི་ཤི་འགྲོ་མི་ཡོང་ང་གསུངས་སོང་། ཨ་སྐྱོན་མི་ཡོང་སྐྱོན་མི་ཡོང་དེ་འདྲ་གསུངས་འདུག་ཟེར། ད་ཁོ་ནི་ངུ་འདོད་གྲོགས་འདྲ་ཟེར། ད་ཁོ་ལ་ཡི་གེ་མི་ཤེས་རེད་བརྙས་བཅོས་ཀྱི་བླ་མ་ཡན་ཆོད་ཀྱིས་ཁོ་ལ་བརྙས་བཅོས། ད་ཁྱོད་ནི་ཡི་གེ་ནི་མི་ཤེས་རེད། ཨ་བཅོས་གྲུ་ས་ནི་རག་གི་མ་རེད། ཁྱོད་ལ་འཇོན་ཐང་ནི་མེད་རེད། ད་ཁྱོད་མུ་གེ་ཤི་འགྲོ་གི་རེད་གོ་ཟེར། ད་ང་ལ་བླ་མ་གིས་ང་ལ་དཔེ་མི་གི་ད་ཅི་ཟེར་མཐོང་ཆུང་ཟེར་གོ་མ་རེད་པ། ད་དེ་འདྲ་གནང་བྱུང་། ཁོ་ནི་དཔེ་ངུ་སྙིང་འདྲ་ཞིག་བྲོ་གི་ར་ཟེར། དེ་དེ་རིང་དེ་འདྲ་གསུངས། དེ་ཁོ་ཚོ་གཅིག་གང་གཅིག་གི་མ་བྱུང་། ད་ཁོ་ནི་ཁོ་རང་ཡི་གེ་མི་ཤེས། ཁྱོད་སློབ་སྦྱོང་གཅིག་ག་མེད་རེད། ད་དེ་གི་སང་ཉིན་ནི་ཁ་གསོ་གི་མ་རེད། ཁྱོད་མུ་གེ་ཤི་འགྲོ་རེད། དེ་འདྲ་ཅིག་གོ་བྱུང་ཟེར། དེ་ནི་ལོ་གཡུ་ཁོག་བྱ་བྲལ་གདན་ཞིང་གཤེགས་སོང་ཟེར། ད་ལོ་5་འགྲོ་སོང་། 10་འགྲོ་སོང་། 20་འགྲོ་སོང་ཟེར། ཅེས་ལུང་པ་ཐམས་ཅད་གཅིག་པ་འདྲ་ཞིག་འདུག་ཟེར། ད་ལོ་20་རྩ་གྲངས་ཅིག་དེ་ནི་ཟིང་འཁྲུག་ལངས་སོང་ཟེར། ཡ་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། གཅིག་ཟིང་འཁྲུག་ཅིག་ལངས་འོང་དུས་སྒང་ལ་ད་ཁོ་ར་མི་ཐམས་ཅད་ཡར་རི་ལ་སྤོ་རེ་རེ་མར་བ་སོང་། ད་ནི་ཁོ་ར་འཁྲུག་པ་ཤོར། འཛིང་རེས་ཐུག་དགོན་པ་ཐམས་ཅད་བཤིག་ད་བར་སྐབས་ཅིག་ནི་ཁོ་ར་བར་དགོན་པ་ཐམས་ཅད་གཏོར་སོང་ཟེར། གྲྭ་བ་ཐམས་ཅད་བསད་སོང་ཟེར། ད་དེ་འདྲ་གྲྭ་བ་ཐམས་ཅད་ལ་དེ་ནི་ཁོ་ར་བར་ཁྱིམ་པ་བཟོས་སོང་ཟེར། བླ་མ་གྲྭ་བ་ཐམས་ཅད་ཞིང་ཁ་བཏབ་བྱུང་ཟེར། ཨོ་ད་ཁྱིམ་པ་གི་གོ་ལོག་གོན་བྱུང་། ཨོ་ད་འདྲ་མི་འདྲ་མང་པོ་ཞིག་བར་སྐབས་ཅིག་ནི་རྒྱ་མི་གི་བྱེད་སྒོ་མི་འདུག་ཟེར། བླ་མ་གྲྭ་བ་ཐམས་ཅད་ཁོ་ར་བར་དགེ་སློང་ང་ཡིན་ཁོ་ཡིན་ཟེར་མཁན་གྱི་དེ་ནི་ཁོ་ར་གསེར་རྟ་ཁོག་གི་གྲྭ་བ་ཐམས་ཅད་གྲྭ་བ་ལོག་སོང་ཟེར། ཡ་ཆང་ས་བརྒྱབ་སོང་ཟེར། ཡ་དངོས་གནས་ཉི་མ་ཅིག་ཁོང་ཅིག་ཐུག་དུས་སྒང་ལ་སྔས་མ་གི་དེ་ནི་ཁོ་ར་བར་ད་གོ་ལོག་གོན་རྒྱུ་མེད་ཟེར། སྒ་ཁ་རྙིང་པ་ནང་ལ་ཕྲུ་གུ་ཚོ་རྡོལ་རྡོལ་ཨམ་ཕྲག་ནང་བླུགས་ནས་སྒ་ཁ་ནང་མཐོང་། ཁོ་རང་མིག་མངོན་སུམ་མཐོང་སོང་། ཨ་ཙི། ད་གཡུ་ཁོག་བྱ་བྲལ་གྱི་འདི་མངོན་ཤེས་ཀྱི་གཟིགས་སྐྱོགས་རེད་འདུག་བསམ་སོང་ཟེར། གཡུ་ཁོག་བྱ་བྲལ་གྱི་མངོན་ཤེས་གཟིགས་སྐྱོགས་རེད་འདུག་ཟེར། དེ་ནི་ཁོ་རང་དངོས་གནས་ཅིག་སེམས་ལ་ཧ་ལས་པ་ཅིག་དེ་འདྲ་དད་པ་བྱུང་ཟེར། ད་དགོན་པ་བཤིག་སོང་ཟེར། དངོས་གནས་ཀྱི་དགོན་པ་ཐམས་ཅད་བཤིག་མི་ཐམས་ཅད་དེ་ད་ཆོས་མེད། དངོས་གནས་བར་སྐབས་ཅིག་ནས་གསེར་རྟ་ཁོག་ཐམས་ཅད་ད་ཅི་གང་མེད་མཁན་ཅིག་ཆགས་སོང་ཟེར། དེ་ནས་ནི་ཅིག་མུ་གེ་ཅིག་ཤར་སོང་ཟེར། མུ་གེ་ཅིག་ཤར་སོང་། མུ་གེ་ཟ་རྒྱུ་མེད་པ། མི་ཐམས་ཅད་ཁོ་ར་དུད་འགྲོ་མེད་སོང་། ཞིང་ཁ་མེད་སྟབས་རི་ལ་རྒྱུག་དམག་རྒྱབ། ཡར་བྲོས་མར་བྲོས། ལས་ཀ་རྩ་ནས་མ་བྱས། ཞིང་ཁ་རྩྭ་ཟ་རྒྱུ་མེད་རེད། ཞིང་ཁ་མི་སྐྱེ་གི་མ་རེད། ཞིང་ཁ་མ་སྐྱེས་ན་ཟ་རྒྱུ་མེད་རེད་བ། གཡག་དང་དུད་དང་དུད་འགྲོ་ཐམས་ཅད་འཚོ་སྐྱོང་མ་བྱས་ན་གཡག་དུད་འགྲོ་དེ་རི་རྒྱབ་བཞག་ན་ཕན་ཐོགས་གི་མ་རེད་བ། ཇག་པ་དེ་འདྲ་ལོ་གཡག་ཁོ་ར་འོ་མ་བཞོ་མཁན་གྱི་འབྲི་མོ་ཐམས་ཅད་བསད་འགྲོ་འདུག་ད་ཟ་འགྲོ། དེ་འདྲ་ཟེར་ནས་ཞེས་བཞོ་རྒྱུ་མེད། ཨོ་ཡ་དེ་ནི་ཞིང་ཁ་མེད། ད་བར་སྐབས་ཅིག་སྤྲང་ལོང་ཆགས། གཅིག་སྡུག་པོ་ཅིག་ཉན་ཟ་རྒྱུ་མེད། གཅིག་སྡུག་པོ་ཆགས་དུས་གང་ད་དེ་ཅན་ཁོ་རང་རྒྱ་མི་ཡ་ཅང་མ་རེད་ཟེར། ཁོ་རང་ནང་འཁྲུག་ལ་འཁྲུག་པ་བརྒྱབ་དང་། ད་ནང་འཁྲུག་ལ་འཁྲུག་པ་རྒྱག་རྒྱུ་ཁོ་ད་རྒྱ་མི་རེད་བ། རྐྱེན་ཁོ་ད། དེ་ནི་ནང་འཁྲུག་ལ་འཁྲུག་པ་བརྒྱབ། ཇག་པ་བརྒྱབ། གཅིག་བཅོམ་གཅིག་ཟ་འགྲོ་དུས་གང་ལ་ཕ་གི་དུད་འགྲོ་ལ་ལྟ་མཁན་མེད། ཨོ་ཡ་དུད་འགྲོ་ལ་ལྟ་མཁན་མེད། ད་མར་དང་ཆུ་ར་མེད། ཞིང་ཁ་བཏབ་མཁན་མེད། ཟ་རྒྱུ་མེད། གཅིག་སྤྲང་པོ་ཅིག་ཆགས་དུས་གང་སྡུག་པོ་ཅིག་ཆགས། གཅིག་སྡུག་པོ་ཅིག་དཀའ་ལས་ཅིག་མྱོང་དུས་གང་ལ་བསམ་གྱིས་མི་ཁྱབ་པ་གི། དེ་ནས་མི་ཐམས་ཅད་ད་མུ་གེ་རྒྱབ་མང་པོ་ཤི་སོང་། ད་ལོ་ཁ་ཤས་ཅིག་ད་བར་སྐབས་ཅིག་ནས་ཅིག་ཁྱིའི་ཤ་ཟས་རེད་སོ། ཀོ་ལོ་རོན་པོ་ཟས་རེད་སོ། ད་མི་ཟ་དགུ་ཟ་ཐམས་ཅད་ཟས་ནས་ཅིག་ལྟོགས་རི་ཅིག་བྱུང་། མི་ཐམས་ཅད་ཅིག་མུ་གེ་ཅིག་རྒྱབ་དུས་ད་ལོ་90་ཅིག་ནས་མི་ཐམས་ཅད་མུ་གེ་ཤི་རེད། ད་ཁོང་ལ་ཟ་རྒྱུ་མེད། ད་ཟ་རྒྱུ་མེད་རོ། ད་ཟ་རྒྱུ་མེད་དེ་མི་ཚོས་ད་ཕར་ཕྱོགས་ནང་ལ་མི་ཤི་དེ་དོ། ཚུར་ཕྱོགས་མེད། ཤི་མཁན་ཐམས་ཅད་དེ་ན་ཚ་མ་རེད། མུ་གེ་གི་ལྟོགས་རི་རྒྱབ་ནས་ཕ་གི་ཅིག་ཤི། རྒན་གོག་ཤི། ཁྱོག་ཐོང་ཤི། ད་དེ་འདྲ་མང་པོ་ཤི་ནས་དེ་ནས་འགྲོ་བཞག་འདུག་ཟེར། དངོས་གནས་ཀྱི། ཉི་མ་གཅིག་གཉིས་གཅིག་བྱེད་དུས་གང་ལ་དེ་ཁོ་རང་ལ་ཟ་རྒྱུ་མི་འདུག་ད་ཁོ་རང་ལ་ཟ་རྒྱུ་རྩ་ནས་མེད། ཟ་རྒྱུ་མེད་དུས་གང་ལ་རིག་ཐུག་ད་ཟ་རྒྱུ་མེད་ནས་ཉི་མ་གཅིག་གཉིས་གསུམ་བཞི་ཟེར་ནས་ད་ཉི་མ་10་15་ཅིག་འགྲོ་དུས་དེ་བར་སྐབས་ཅིག་ནི་ཁོ་ར་ཅིག་གར་ཅི་ཟེར་བ་རེད། རིག་པ་ནི་དྭངས་དང་མི་དྭངས་འདུག་ཟེར། གཟུགས་པོ་ལངས་རྒྱུ་མི་འདུག་སྐད་ཆ་བཤད་རྒྱུ་མི་འདུག་ཉལ་ས་ལྷུང་སོང་ཟེར། ད་གཅིག་གར་གཅིག་ཟ་དེ་ད་ཆུ་འདྲ་བོ་བསྐོལ། རྩམ་པ་འདྲ་ཆུང་ཆུང་འདྲ་ཅིག་དེ་འདྲ་ཅིག་ཁོ་རང་ཐུར་མ་འདྲ་བོ་ཅིག་བཙུགས་བྱུང་། དེ་བར་སྐབས་དེ་ཡ་ཆད། དེ་ལྟོགས་རི་ཁོ་རང་དེ་ནས་མགོ་དེ་ནས་གཟུགས་པོ་ཐམས་ཅད་ནས་རླུང་བརྒྱབ་སྟེ་མགོ་དེ་ལྗིད་ཤོས་འདུག་ཟེར་གི་འདུག་ག་ལ། མགོ་དེ་རྩ་ནས་འཁྱོག་གི་མི་འདུག་ས། ཁོ་རང་མགོ་དེ་ལྗིད་དྲགས་གི་ཅིག་ཡར་ལབ་ན་མགོ་དེ་མར་སླེབས་འགྲོ་གི། ད་དེ་འདྲ་རེད་ཟེར། དེ་ཉལ་དེ་ནས། ཡ་ད་དེ་རིང་ཤི་འགྲོ་སང་ཉིན་ཤི་འགྲོ་དེ་འདྲ་ཅིག་བསམ་བློ་བྱུང་ཟེར། ད་ཁོང་ཚོ་དཔེ་མི་གི་སྡུག་པོ། དེ་ཉལ་དེ་དུས་གང་མཚན་ལ་དེ་གཡུ་ཁོག་བྱ་བྲལ་མཇལ་སོང་། གཡུ་ཁོག་བྱ་བྲལ་དེ་ནི་ཁོ་འབུ་རིའི་འོག་འཇུག་འདྲ་བོ་ཅིག་དཀར་པོ་ཅིག་བསྣམས་ཏེ་འདུག་ཟེར། ཁྱད་མཚར། མ་གཞི་ད་ཅིག་གཡུ་ཁོག་བྱ་བྲལ་དེ་གཞི་དགེ་ཚུལ་ཡིན་ས་རེད། དེ་ཅིག་ཆེ་དེ་སྔགས་ཆས་འདྲ་ཅིག་གནང་དགོས་ས་རེད། ནས་ཅིག་དེ་འདྲ་རང་འདྲ་ཡིན་ན་དེ་འདྲ་གི། ཨོ་དེ་ནི་གཡུ་ཁོག་བྱ་བྲལ་དེ་ནི་ཁོང་རང་ལ་ཕེབས་དུས་གང་ཡ་རིག་ཐོ། ད་ཁྱོད་ཤི་ས་རེད་པས་ཟེར་གསུངས་སོང་ཟེར། རྨི་ལམ་ནང་མཇལ། མངོན་སུམ་ཁོ་རང་མཇལ་དེ་གི་རྨི་ལམ་འདྲ་བོ་ཅིག་མངོན་སུམ། ཨ་བླ་མ་ད་ང་ནི་ཤི་འགྲོ་གི་འདུག་ཟེར་ཡར་ཞུས་སོང་ཟེར། ཡ་ཡ་སོང་། དེ་ནི་ཕྱག་ལ་དེ་ནི་གར་པར་ང་རང་ཕོར་པ་ཆེན་པོ་ཅིག་ན་ཞོ་ཕོར་པ་གང་བསྣམས་འདུག་ཟེར། ཡ་དེ་ཅིག་འཐུང་དང་གསུངས་འདུག་ཟེར། དེ་ཁོང་ཞོ་དེ་ལག་པ་ན་དེ་ཞོ་དེ་རྨི་ལམ་རེད་ད། ད་ཞོ་དེ་འཐུང་བཞག་ཞོ་དེ་ཆ་ཚང་ཞིག་འཐུང་བཞག་དུས་གང་ལ། ཁྱོད་སྐྱོན་མི་དགོས་ཡིན་ན་གཅིག་གསུངས་རེད། ཞོ་དེ་འཐུང་བཞག་དེ། དེ་རྨི་ལམ་ཡིན་མཁན་རེད་ཅིག་མངོན་སུམ་ཡིན་མཁན་རེད་ཅིག་དེ་གཉིད་སད་དེ་ཟེར་གོ། གཅིག་ལ་དེ་མགོ་དེ་ཡར་འཁྱོག་གི་འདྲ་བོ་ཅིག་རེད་ཟེར། དཀོན་མཆོག་སྣང་བ་དེ་མགོ་དེ་ཡར་འཁྱོག་གི་རེད་ཟེར། མགོ་ཡར་བཀྱག་ན་ཡར་ལངས་རྒྱུ་འདུག་ཟེར་གོ། ཅིག་གཟུགས་པོ་འགུལ་ན་ཡང་ཅིག་འགུལ་རྒྱུ་ཡོད་དེ་གིན་ཞོ་དེ་འཐུང་ཚར་དུས་སྒང་ལ། དེ་ནི་སང་ཉིན་ཞོགས་པ་ཡར་ནམ་ལངས་སོང་དེ་སྒང་ཁོ་དེ་ནམ་རྒྱུན་དང་མི་འདྲ་བའི་ཅིག་གཟུགས་པོ་ཅིག་ཡང་ཞོ་ཅིག་ལ་ལྟོགས་སྣང་མེད་དེ་གིན་འདྲ་བོ་ཅིག་ཡར་ལངས་ནས་ལངས་ཐུབ་རྒྱུ་འདུག་དཀོན་མཆོག་གསུམ་པ་མཁྱེན། བླ་མ་གི་བཀའ་དྲིན་གྱིས་ཁོ་ར་ད་དང་པོ་ཡང་མགོ་ཡར་མི་འཁྱོག་ད་མགོ་ཡར་འཁྱོག་ཡར་ལངས་ཐུབ། ཅིག་ཁོ་ཕྱི་ལོགས་ལ་ཐོན་རྒྱུ་འདྲ་ཞིག་འདུག་མི་ཚོ་གིས་ཁྱོད་རིག་ཐོག་ཁྱོད་ལ་ཟ་རྒྱུ་ཅི་ཞིག་ཐོབ་བྱུང་ཟེར་གྱི་འདུག་ཟེར། ཟ་རྒྱུ་ཅི་ག་མ་ཐོབ་ལབ་ཟེར། ཁྱོད་ཟ་རྒྱུ་ཅི་མ་ཐོབ། ཁྱོད་དེ་མདང་དགོང་ཉལ་ས་འདུག་ཤི་ལྷག་གི་དེ་རིང་ཡར་ལངས་རྒྱུ་ཅིག་ག་ནས་ཡོད་ལབ་ཟེར། ཨོ་དེ་ནས་ཉི་མ་15་16་ཅིག་གྲོད་པ་ལྟོགས་སྣང་རྩ་ནས་མི་འདུག་ཟེར། དཀོན་མཆོག་གསུམ་ཁོ་རང་ང་ལབ་ཡོད་རེད། ད་དེ་མིས་ལབ་ཡོང་དེ་དུས་ང་ལ་དེ་བུདྡྷ་ཡོད། ད་ད་འདི་ཡིན་ང་རང་མཐོང་རེད། བུདྡྷ་དང་གཅིག་སོ་ག་དང་གཉིས། མཁན་པོ་ཆོས་ཉིད་དོན་རྟོགས་ཡོད། མཁན་པོ་ཆོས་ཉིད་དོན་རྟོགས་ད་ལྟ་ཐའེ་ཝན་བཞུགས་དེར་ཁོ་ཡོད། ང་ཚོ་ཐམས་ཅད་ཡོད་སར་ཁོས་ལབ་ཀྱོག་རེད། ད་དེ་ང་གཅིག་པུ་གོ་ཀྱོག་མ་རེད། ཨོ་ཡ། དེ་ནས་ཉི་མ་10་15་ཅིག་ཁོ་ནི་གཅིག་ཁར་གཅིག་གི་ཁོར་ཕར་ཟ་རྒྱུ་མེད་ན་ཡང་འགྲོ་རྒྱུ་ཡོད་མཁན། སྐད་ཆ་བཤད་རྒྱུ་ཡོད་མཁན། གཟུགས་པོ་ཐང་པོ་ཆགས། ཉི་མ་10་15་ཅིག་ནི་དེ་ཟ་རྒྱུ་རག་སོང་ཟེར། དཀོན་མཆོག་གསུམ་གྱི་བཀའ་དྲིན་དེ་ཅིག་དེ་ནས་ཟ་རྒྱུ་ཅིག་རག་མདོར་ན་བླ་མ་དེ་གི་བཀའ་དྲིན་མ་གཏོགས་ང་ཤི་ཚར་རེད་ཟེར། ང་འགྲོ་ལ་མིག་ཆུ་ཤོར་ངུ་ནི། དེ་ཚོ་ད་དེ་དུས་སྒང་ལ་གཡུ་ཁོག་བྱ་བྲལ་གི་རིག་ཐོག་ཁྱོད་ཤི་མི་ཡོང་གོ། ཤི་རང་ཨེ་ཡོང་། ཤི་མི་ཡོང་གོ་ཡིན་ན་ཅིག་གསུངས་འདུག་ཟེར། དེ་བླ་མ་གིས་ང་ལ་དངོས་སུ་སྐྱོབ་པ་རེད་འདུག་ཟེར། དེ་ནས་ཁོར་པར་མིག་ཆུ་ཆུ་ལ་ཁོར་པར་ནང་བཞིན་ཅིག་རྒྱུགས་ནས་ང་ལ་བཤད་སོང་། ཨོ་ཡ། ད་དེ་འདྲ་གི་བྱིན་གྱིས་བརླབས་རྒྱུ་དེ་འདྲ་འདུག་ཨ། ཨོ་ཡ། དེ་ཟས་ལ་ཡང་ཁམས་ཀྱི་ཟས་དང་རེག་པའི་ཟས་དང་ཏིང་ངེ་འཛིན་གྱི་ཟས་ཟེར་མང་པོ་ཡོད་རེད། ད་དེ་གང་ཟེར་ཏིང་ངེ་འཛིན་གྱི་ཟས་མིན་འགྲོ། ཨོ་ཡ། དེ་ཡིན་དུས་སྒང་ལ་ཁམས་ཀྱི་ཟས་ནི་ང་རང་ཟ་རྒྱུ་ཡོད་མ་རེད། དེ་མུ་གེ་རེད་བ། ཨོ་ཡ། དེ་ནི་རེག་པའི་ཟས་ནི་མ་རེད། རེག་པའི་ཟས་ནི་སྣུམ་སྙལ་བཏང་རྒྱུ། རེག་པའི་ཟས་ནི་མ་རེད། ཏིང་ངེ་འཛིན་གྱི་ཟས་ཡིན་གྱི་རེད་བ། ད་བླ་མ་གི་བྱིན་རླབས་ཀྱི་སྒོ་ནས་ཏིང་ངེ་འཛིན་གྱི་ཟས་ལབ་ནས་དེ་ནི་ལྟོགས་རེས་མེད་པ་རླུང་ཡར་ལ་གསོས། ཨོ་དེ་འདྲ་ད་བླ་མ་གི་བྱིན་རླབས་དེ་དེ་འདྲ་ཡོད་ས་རེད། འདི་སེམས་ཀྱི་བཀོད་པའི་གི་དེ་ང་རང་འདུར་དེ་འདི་ཟེར་བ་མཐའ་ཡས་སྟུག་པའི་གི་ཤིང་རྟ་བཀོད་པ་ལ་བློ་ཡིས་གིས་བླངས་ཏེ་ཟེར་དུས་སྒང་ལ་ད་སེམས་ཀྱི་ནུས་པ་དེ་འདྲ་ཡོད་ས་རེད། ཏིང་ངེ་འཛིན་གྱི་ནུས་པ་དེ་འདྲ་ཡོད་ས་རེད། ཨོ་ཡ། དེ་ཡིན་དུས་ཀྱི་བློས་བླངས་ཏེ་འབུལ་བ་ཟེར། ད་བླ་མ་གི་ཏིང་ངེ་འཛིན་གྱི་ཟས་ཀྱི་བྱིན་རླབས་ཡིན་གྱི་རེད་བ། འབུལ་བའི་གི་ཕྱིར་ཟེར་རྒྱ་ཆེ་ཞིང་ཟེར། ཟང་ཟིང་གི་སེམས་ཀྱིས་སྤྲུལ་ནས་ཕུལ་རྒྱུ་དེ་ཡང་དགེ་བ་ཆེན་པོ་ཡོད་ས་རེད་ད། བླ་མ་གི་གནང་ཀྱོག་དེ་ཡང་བྱིན་རླབས་ཆེ་པོ་ཡོད་ས་རེད། རང་གིས་དེ་ནས་ཕུལ་ཀྱོག་དེ་ཡང་དངོས་གནས་ཀྱི་བློ་ཡིས་བླངས་ཏེ་དཀོན་མཆོག་གསུམ་ལ་འབུལ་ཟེར་གྱི་བཟོ་ལྟ་དཔེ་མི་གི་དོན་དག་ཡོད་ས་རེད། ཟང་ཟིང་གི་དངོས་པོ་གཞན་ནི་འབུལ་བ་ལྟ་བུའི་གི་ངས་བྱས་ཀྱི་རློམ་སེམས་མེད་པ། ངའི་ཡིན་ངའི་ཡིན་བདག་པོ་ཡིན་དེ་འདྲ་གི་རློམ་སེམས་མེད་པའི་ཐོག་ནས་ཕུལ་ན་ཕན་ཡོན་བསམ་གྱིས་མི་ཁྱབ་ཆེན་པོ་ཡིན་ཟེར། རློམ་སེམས་སོགས་སྦྱོར་དངོས་རྗེས་གསུམ་གྱི་དྲི་མ་མེད་པར་ཤིན་ཏུ་རྣམ་པར་དག་པ་ཡང་དག་པ་ཡིན་པའི་ཕྱིར་ཟེར། ཇོ་བོ་རྗེས་ཀྱང་ལག་པ་ནར་གྱིས་བརྐྱང་བའི་གི་ཚོགས་གསོག་གཅིག་ལ་མཎྜལ་ལས་བསོད་ནམས་ཆེ་བ་མེད་ཟེར། ལག་པ་འདུག་ཡར་བརྐྱངས་ནས་ཚོགས་ཅིག་བསགས་དགོས་བྱུང་ན་མཎྜལ་ལས་ལྷག་པ་མེད་ལབ། ད་འདི་གང་ཟེར་ན་ཞིང་རྒྱ་ཆེན་པོ། ཨོ་ཡ། བསམ་པ་རྒྱ་ཆེན་པོ། ཨོ་དེ་ནང་བཞིན་གྱི་དེ་ནི་དངོས་པོ་རྣམ་པར་དག་པ། དེ་ལྟ་བུའི་ཁྱད་པར་དོན་དམ་བསྙེན་པ་ལས་ཟེར། ཐུན་མཚམས་གསུམ་དུ་ཤིན་ཏུ་རྣམ་པར་དག་པ་ཡི། ཁ་དང་ལག་པ་བརྐྱང་བ་དག་ནི་སྤྲུལ་བྱས་ཏེ། མེ་ཏོག་ཡང་དག་བླངས་ཏེ་བླ་མའི་སྤྱན་སྔར་ནི། རྒྱལ་བ་རྣམས་ཀྱི་དཀྱིལ་འཁོར་ཤིན་ཏུ་ཟླུམ་པོར་བྱ་ཟེར། ད་དཀྱིལ་འཁོར་ཕུལ། ད་དཀྱིལ་འཁོར་ཟེར་མཁན་མཎྜལ་ཟེར། ད་མཎྜལ་ཟེར་མཁན་དེ་ལ་དབྱེ་ན་ཡང་གསང་བ་སྙིང་པོ་ནང་ལ་མཎྜལ་བདུན་ཟེར། རང་བཞིན་གྱི་དཀྱིལ་འཁོར། ཨོ་ཡ། བྱང་ཆུབ་སེམས་ཀྱི་དཀྱིལ་འཁོར། གཟུགས་བརྙན་གྱི་དཀྱིལ་འཁོར། ལྷག་པ་གཟུགས་བརྙན་གྱི་དཀྱིལ་འཁོར། ཏིང་ངེ་འཛིན་གྱི་དཀྱིལ་འཁོར། ལྷག་པ་ཏིང་ངེ་འཛིན་གྱི་དཀྱིལ་འཁོར། ཨོ་ཡ། དེ་ནས་ཞིག་འདྲ་བེར་ཅི་རོ། ད་དེ་འོག་ནས་དཀྱིལ་འཁོར་རྣམ་པ་བདུན་ལ་སོགས་པ་གསུངས་ཡོད། ད་དེ་ཚོ་ཐམས་ཅད་ཀྱི་རྣམ་གཞག་དེ་ཚོ་ཡང་འདི་དང་འདྲ་བ་འདྲ་བ་རེད། ད་དེ་ལྷག་པར་དུ་ཡང་རྩ་ཐིག་རླུང་གསུམ་ལ་སོགས་པའི་གི་དཀྱིལ་འཁོར་ཚོ་ཐམས་ཅད་དཀྱིལ་འཁོར་རེད་དེ། ད་འདི་ཡིན་དུས་འདིའི་དེ་ནས་སྤྲུལ་སྐུ་གི་ཞིང་ཁམས་ཡིན་དུས་སྒང་ལ་གཙོ་བོ་རི་རབ་གླིང་བཞི་གླིང་ཕྲན་ལ་སོགས་པ་ཐམས་ཅད་དེ་བློ་ཡིས་བླངས་ནས་བསྐུལ་རྒྱུ་ཅིག་རེད། ཨོ་ཡ། ད་གསང་སྔགས་བླ་མེད་ཀྱི་སྐབས་སུ་བཤད་པའི་གནས་སྐབས་སུ་དེ་ནས་དཀྱིལ་འཁོར་ཟེར། ཅི་ཟེར། ང་རང་ཚོ་ཡིན་ན་དེ་ནས་ལུས་ཀྱི་དཀྱིལ་འཁོར་དང་ད་དེ་འདྲ་གི་དེ་ནས་ཕྱིའི་དེ་ནས་ལུས་ཀྱི་དཀྱིལ་འཁོར། དེ་ནས་ཞི་བ་42་ཁྲག་འཐུང་58། ནང་རྩ་ཐིག་རླུང་གསུམ་གྱི་དཀྱིལ་འཁོར། གསང་བ་རིག་པའི་དཀྱིལ་འཁོར་ལ་སོགས་པ་ད་འདྲ་མི་འདྲ་མང་པོ་བཤད་རྒྱུ་རེད་ཡ། ད་མདོར་ན་ད་འདི་ནི་སྤྲུལ་པའི་ཞིང་ཁམས་ཕུལ་རྒྱུ་དེ་རེད། ཞེས་གསུངས་པ་ལྟར་དཔལ་ལྡན་བླ་མ་དམ་པ་ཞལ་མཇལ་བ་དང་ཆོས་ཀྱི་འཁོར་ལོ་བསྐོར་བ་དང་། ད་ལྷག་པར་དུ་ཡང་དེ་ནི་མཎྜལ་ཚོ་ཕུལ་བའི་གནས་སྐབས་སུ་བླ་མ་ཞལ་མཇལ་བའི་གནས་སྐབས་སུ་ཕུལ་ན་བསོད་ནམས་ཆེ་བ། ཆོས་ཀྱི་འཁོར་ལོ་བསྐོར་བའི་དུས་སུ་ཕུལ་ན་དེ་བས་ཀྱང་དེ་ནི་བཀའ་དྲིན་ཆེ་བ། བླ་མ་དྲན་པའི་གི་དུས་སུ་མཎྜལ་གྱི་མཆོད་པ་བྱས་པའི་གི་རྒྱལ་བ་ཐམས་ཅད་མཉེས་ཤིང་རང་གི་ཚོགས་གཉིས་རྫོགས་པ་ཟེར། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་མཎྜལ་ཅིག་ཡོད་རེད་ཟེར། དེ་མཎྜལ་དེ་མདུན་ལ་བཞག་ནས་ནམ་རྒྱུན་དུ་མཎྜལ་ཕུལ་དགོས་རེད་ཟེར། ད་དེ་མཎྜལ་གོ་ད་འདི་དེ་ནི་བླ་མ་དྲན་པ་དང་བླ་མ་གི་ཆོས་གསུང་བ་ལ་ཟེར་དུས། ད་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནི་ཁོང་བྱང་ཆུབ་སེམས་སྒོམ་བསྡད་དུས་སྒང་ལ་དུས་བྱང་ཆུབ་སེམས་ཀྱི་ལ་ཅིག་འགལ་བ་དང་ལྟུང་བ་ལ་སོགས་པ་འབྱུང་སོང་བསམ་ལམ་སང་ཞིག་མཎྜལ་དེ་ཡར་ཁྱེར་ནས་མཎྜལ་ཅིག་ཚོམ་བུ་ལྔ་པ་ཅིག་མཎྜལ་ཕུལ་དེ་བཤད་དགོས་རེད། ད་དེ་ཚོ་སྡིག་པ་བཤགས་པ་ལ་ཡང་མཎྜལ་ལས་ལྷག་པ་མེད་པ། ཚོགས་བསགས་པ་ལ་ཡང་མཎྜལ་ལས་ལྷག་པ་མེད་པ། འོ་དེ་འདྲ་ཡིན་གསུངས་འདུག་རང་གི་ཚོགས་གཉིས་རྫོགས་པའི་གི་རྟེན་འབྲེལ་འགྲིག་པར་འགྱུར་བ་སོགས། མཎྜལ་འདི་ལ་དགོས་གནད་ཁྱད་པར་ཅན་འཕགས་པ་དུ་མ་མང་དུ་ཡོད་པས་ན་མཆོད་པ་ཐམས་ཅད་ཀྱི་གཙོ་བོར་བསྔགས་པར་མཛད་པ་ཡིན་ནོ། ད་གཉིས་པ་འབུལ་བྱའི་ངོ་བོ་ནི་དཀྱིལ་འཁོར་དང་ཚོམ་བུ་ཙམ་གྱི་མཚོན་བྱེད་དུ་བྱས་ནས་མདོ་ལྟར་ན་གླིང་བཞི་རི་རབ་བྱེ་བ་ཕྲག་བརྒྱས་མཚོན་པའི་གི་ཕྱོགས་བཅུ་སངས་རྒྱས་ཀྱི་ཞིང་ཐམས་ཅད་མཆོད་སྤྲིན་སྣ་ཚོགས་པའི་གིས་བཀང་སྟེ། བློས་ལིང་གིས་བླངས་ནས་ཟེར། ད་རི་རབ་གླིང་བཞི་ལ་སོགས་པ་དང་རི་བདུན་མཚོ་བདུན་ད་འདི་ཚོ་ཐམས་ཅད་མ་གིས་གསུངས་བཞག་འདུག་ཨོ་ཡ་མ་གིས་ད་ནས་གསུངས་དུས་གང་དེ་བླངས་ནས་བླ་མ་དཀོན་མཆོག་རབ་འབྱམས་རྒྱ་མཚོ་ལ་འབུལ་བ་ཡིན་པའི་གི་སྔགས་ལྟར་ན་ཟེར་འདི་ད་ཆེ། མདོ་ལྟར་ན་རི་རབ་གླིང་བཞི་དང་བཅས་པ། སྔགས་ལྟར་ན་འཇིག་རྟེན་ཁམས་འདི་ལྟར་སྣང་བ་ཐམས་ཅད་ནང་རྡོ་རྗེ་ལུས་དཀྱིལ་གྱི་གནས་ལུགས་ལས་ཤར་ཞིང་ཟེར། ད་འདི་ཚོ་དཔེ་རྫིག་པོ་ཞེ་པོ་བཤད་རྒྱུ་རེད། དེ་ཡིན་དུས་གང་ལ་ནང་རྡོ་རྗེ་ལུས་དཀྱིལ་གྱི་གནས་ལུགས་ལས་ཤར་བའི་གི་ད་རང་གི་ལུས་ལ་གང་རེད་ཟེར་ན། རི་རབ་དང་རི་བདུན་མཚོ་བདུན་གྱི་བཀོད་པ་ཐམས་ཅད་རང་གི་ལུས་ལ་ཚང་བསྡད་པ་རེད་ད། དེ་ཡིན་དུས་གང་ལ་ལུས་ལ་ཡིན་ན་ཡང་དེ་ནས་མགོ་ཚོ་ནས་དེ་ནས་ཏོག་ལྟ་བུ་དང་ཡན་ལག་ཚོ་ནས་གླིང་བཞི། ཨོ་ཡ་ང་རང་ཚོ་རྩིབ་མ་ཐམས་ཅད་ནས་དེ་ནས་ཀ་ར་རི་བདུན་མཚོ་བདུན། ཨོ་ཡ་དེ་ནས་ལྟོ་བ་ཐམས་ཅད་ནས་དེ་ནས་མཐའ་ཡི་རྒྱ་མཚོ་ཆེན་པོ། ཨོ་ཡ་ད་དེ་ནང་བཞིན་གྱི་དེ་ཚིགས་པ་དང་དེ་ཚོ་ཐམས་ཅད་ལྷག་པར་དུ་ང་རང་འདི་ནང་ལྟ་གི་ཡིན་ན་པད་མ་ལུང་རྟོགས་རྒྱ་མཚོ་གི་ད་ལྟ། ཨོ་ཡ། དེ་གཅོད་ཁྲིད་རྒྱས་པ་ནང་ལྟ་ཡིན་ན་དེ་ནི་རང་ལུས་ལུས་ཀྱི་དཀྱིལ་འཁོར་ཐམས་ཅད་དེ་དེ་ནི་མཎྜལ་གྱི་ཚུལ་དུ་བཀོད་ཚུལ་དང་ད་དེ་འདྲ་དཔེ་རྒྱས་པ་ཡོད་རེད། དེ་ཡིན་དུས་ད་ངས་ད་ལྟ་འདིར་དྲན་གྱི་ཡིན་མི་འདྲ། ནང་རྡོ་རྗེ་ལུས་ཀྱི་གནས་ལུགས་ལས་ཤར་ཞིང་ད་རང་གི་ལུས་དེ་ནང་བཞིན་ཅན་ཕྱི་ཡི་གི་དེ་ནི་བཀོད་པ་དེ་ཡང་དེ་འདྲ་ཤར་འོང་གི་རེད། དཔེར་ན་ཡང་ང་རང་ཚོ་གི་དེ་ནི་འབྱུང་བ་བཞི་གང་ཟེར་ང་རང་ཚོ་ལུས་དེ་ས་ཆུ་མེ་རླུང་བཞི་གི་འབྱུང་འགྱུར་རེད། ཨོ་ཡ་དེ་ནང་བཞིན་གྱི་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ་ཡང་དེ་ནི་ཕྱི་འབྱུང་བ་བཞི་ནང་གི་དེ་ནི་ཕུང་ཁམས་སྐྱེ་མཆེད་ཐམས་ཅད་དེ། ད་ནི་ང་རང་ཚོ་ཐོད་རྒལ་ནང་ལ་དེ་འདྲ་གསུངས་བཞག་འདུག་བ། ད་དེ་ཚོ་འདིར་ལབ་དགོས་ཀྱི་རྒྱུ་མཚན་དེ་ཅང་མི་འདུག་སྟེ། དེ་ཡང་མ་ལབ་ན་ཡང་གནས་ལུགས་ཀྱི་དོན་དེ་གང་ཡིན་པ་ཧ་གོ་རྒྱུ་དེ་དཀའ་ལས་ཏོག་ཙམ་ཡོད་རེད། ང་རང་ཚོ་ཐེག་མཆོག་མཛོད་ནང་གསུངས་འདུག་ལྷག་པར་དུ་ང་རང་ཚོ་འདི་གང་སྣང་སྦྱང་ཚོགས་ནང་ལ་གསུངས་བཞག་ཡོད་རེད། སྣང་སྦྱང་ཚོགས་ནང་ཅི་གསུངས་འདུག་ཟེར་བ་ཅིན་རི་ར་བ་ཁང་ཁྱིམ་ལ་སོགས་པ་དེ་དག་སྣང་བ་ཐམས་ཅད་དེ་རང་གི་རིག་པའི་གི་རྩལ་ཤར་མགྱོགས་རེད་ཟེར་གྱི་འདུག་བ། དེ་ནས་ཁ་དོག་ཐམས་ཅད་དང་པོ་ང་རང་ཚོ་གི་གཞི་ལས་གཞི་སྣང་ཞེས་པ་ཁ་དོག་ཤར། ཁ་དོག་ལ་དེ་ནས་ཁ་དོག་ལྔ་དེ་ལ་དེ་འདྲ་ད་གཞི་ལས་གཞི་སྣང་ཤར་དུས་གང་ལ། ཁ་དོག་ཤར་འོང་གི། ཁ་དོག་མདོག་དེ་ལ་ཡེ་ཤེས་ལྔ་ར་མ་ཤར་ནས་ས་ཆུ་མེ་རླུང་འབྱུང་བ་བཞི་རེ་ཤར་འོང་རེད། ད་དེ་འདུག་ག་ལ་དེ་དེ་ཤར། དེ་ནས་ཁ་དོག་ལྔ་དེ་གི་དེ་ནས་རང་མཚན་དེ་ཡེ་ཤེས་ལྔ་རེད། དེ་ཡེ་ཤེས་ལྔ་དེ་མ་གོ་ནས་ས་དང་ཆུ་དང་དེ་མེ་རླུང་ལ་གོ་ལོང་དུས་གང་དེ་ཤར། མེ་དང་རླུང་དང་དེ་ཤར་འོང་གི། དེ་ལ་དེ་ནས་བཟང་པོ་དང་ངན་པའི་གི་རྟོག་པ་ཤར་དུས་གང་ལ་དེ་ཆགས་སོགས་ཉོན་མོངས་པ་ལྔ་ཤར། ཆགས་སོགས་པོ་ཉོན་མོངས་པ་ལྔ་ཤར་འོང་དུས་གང་དེ་དེ་ལས་ཟེར་བའི་གི་དེ་ནས་འདྲ་མི་འདྲ་གི་ད་ཁམས་གསུམ་འཁོར་བའི་གི་ན་ལྷུན་གྲུབ་སྒོ་བརྒྱད་ཀྱི་སྣང་བ་ཐམས་ཅད་མ་ར་ཐུར་རྒྱ་ཤར་གྱི་གསུངས་འདུག་དེ་ཡིན་དུས་ནང་ལུས་ཀྱི་བཀོད་པ་དེ་ཕྱི་ལ་ཤར་ནས་ཕྱི་ལ་ཤར་ཏེ་ཕྱིའི་སྣང་བ་ཐམས་ཅད་ལ་དེ་ནས་ཁོ་ཁྲག་འཛིན་དུ་བཟོས་ཏེ་རི་རབ་གླིང་བཞི་ཆགས། དོན་ཁོ་རང་ཐམས་ཅད་རིག་པའི་གི་རང་གི་མདངས་འདྲ་བོ་ཅིག་དང་དེ་འདྲ་ཅིག་རེད་དེ་ཡོད་རེད། དེ་ཡིན་དུས་གང་ད་འདི་ཚོ་ཐམས་ཅད་ནང་ལ་སྔགས་ནང་ལ་ལྟ་གི་ཡིན་ན་དཔེ་མི་གི་དེ་ནས་བྱིན་རླབས་ཆེན་པོ་ས་ཆུ་མེ་རླུང་ཐམས་ཅད་ཡང་དེ་ནས་ཀར་པར། ཡེ་ཤེས་ཀྱི་རོལ་བ་ཡིན་པ་དེ་ནི་ཤར་འོང་། ནང་རྡོ་རྗེ་ལུས་ཀྱི་གནས་ལུགས་ལས་ཤར་ཞིང་དེ་ཉིད་ཀྱང་ས་གཞན་ནི་དཀྱིལ་འཁོར་གྱི་འཁོར་ལོ་ལྷུན་གྱིས་གྲུབ་པ། གསུམ་ཀ་ཡང་དེ་ཁོ་ན་ཉིད་ཀྱི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད། ད་རྣམ་ཀུན་མཆོག་ལྡན་གྱི་སང་སྣང་སྟོང་གཉིས་སུ་མེད་པའི་གི་དོན་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་རེད། སྤྲོས་བྲལ་ད་ང་རང་ཚོ་ང་ལ་དེ་རེད། སྟོང་པ་ཉིད་དང་མི་འགྱུར་བའི་གི་བདེ་བ་ཆེན་པོ་ཟུང་དུ་འཇུག་པའི་གི་རྩལ་ལས་ཤར་བའི་རྩལ་ལས་ཤར་བའི་གི་གནས་ལུགས་གཉུག་མ། གཉུག་མའི་རང་བཞིན་ཤེས་པས་མཆོད་པའི་གི་རྣམ་པ་གཅིག་གི་སྒོ་ན་ཕྱི་ནང་གཞན་གསུམ་དེ་ཁོ་ན་ཉིད་ཀྱི་རང་བཞིན་ཅན་གྱི་རྡོ་རྗེ་ཞིང་ཁམས་བདེ་སྟོང་གི་རོལ་མོ་རྣམ་པ་ཐམས་ཅད་པར་འཆར་བར་མཆོད་པའོ། ད་གསུམ་པ་སྒྲ་དོན་ནི་མཎྜལ་གྱི་མཎྜ་ལ་ཡི་སྒྲ་ལས་དྲངས་ན་སྙིང་པོའི་དཀྱིལ་དང་ལྡན་པའི་གི་ཁོར་ཡུག་གམ་ད་མཎྜ་ལ་ཟེར་ལབ་དུས་ག་དེ་ལ་རེད། ཨོ་ཡ་དེ་ནས་གཙོ་བོ་ལ་འཁོར་གྱིས་བསྐོར་བསྡད་པ་ཅིག་ལ་གོ་གི་ཡོད་གསུངས་པ་རེད། ད་གཙོ་བོ་གང་རེད་ཟེར་ན་དཀྱིལ་འཁོར་གྱི་ལྷ་ཚོགས་གང་ཡིན་ན་དེའི་གཙོ་བོ་ལ་འཁོར་དེ་ནས་རྣམས་ཀྱིས་བསྐོར་བསྡད་པ་དང་དེ་ནང་བཞིན་གྱི་རྒྱན་གྱི་བཀོད་པ་འཛིན་པའི་གི་ཕྱིར་ཟེར། སྐབས་འདིར་ཞིང་ཁམས་ལ་འཇུག་པ་ནི་རྟེན་དང་བརྟེན་པར་བཅས་པའི་གི་སྣོད་བཅུད་ཟེར། རྟེན་དེ་ནས་དང་བརྟེན་པ་དེ་ལ་དེ་ནས་གི་ནང་གི་ཆོས་ཉིད་བཅས་པའི་གི་སྣོད་བཅུད་ཡོངས་སུ་རྫོགས་པར་མཚོན་པ་ཡིན་ནོ་ཟེར། ད་ཕྱི་ནང་ནང་མཆོད་ཐམས་ཅད་བཞི་པ་འབུལ་ཚུལ་ལ། འབུལ་ཚུལ་ཕྱག་ལེན་ནི་ཟེར། དབྱེ་བ་ནི་སྒྲུབ་པའི་མཎྜལ་དང་མཆོད་པའི་མཎྜལ། ད་སྒྲུབ་པའི་མཎྜལ་ད་གིན་ལབ་ཚར་ཡིན། སྒྲུབ་པའི་མཎྜལ་དེ་ནི་ཡ་གི་ནས་ཟེར། མཆོད་པའི་མཎྜལ་རང་བ་ལག་པ་ལ་ཁྱེར་ཏེ་གྱུར་གཉིས་སུ་གྲགས་པའི་གི་ཡ་གྱལ་ཟེར། མཆོད་པའི་མཎྜལ་ལ་གསང་སྔགས་སྔ་འགྱུར་པའི་གི་ལུགས་སུ་རི་རབ་གླིང་བཞི་ཉི་ཟླ་དང་བཅས་པའི་གི་ཚོམ་བུ་བདུན་མ་ཉིད་གྲགས་ཆེ་ཞིང་། ད་ཚོམ་བུ་ལྔ་པ་ཟེར་མཁན་ཅིག་ཡོད་རེད། ཚོམ་བུ་བདུན་པ་ཟེར། ཚོམ་བུ་བདུན་པ་ཟེར་མཁན་དེ་ལ་གླིང་བཞི་རི་རབ་ཀྱི་སྟེང་དུ་དེ་ནི་ཉི་མ་དང་ཟླ་བ་གཉིས་གནས་འོང་དུས་གང་ལ་ཚོམ་བུ་བདུན་པ་ཆགས་ས་རེད། ཨོ་ཡ་དེ་ཡིན་དུས་དེ་ཡང་ཚོམ་བུ་11པ་ཟེར་གི། ད་དེ་བདུན་གྱི་ཐོག་དེ་ལ་ཡང་གླིང་བཞི་དང་ གླིང་གཡོག་བཞིས་བཀང་སྟེ་ད་དེ་འདྲ་གི་ད་དེ་ཚོ་མཎྜལ་ཁོ་རང་བཤད་པ་ནི་མང་པོ་ཡོད་རེད། ད་དེ་ལམ་སང་དྲན་གི་ཡོད། དེ་11་དང་15་པ་དང་37་ལས་ཀྱང་རྒྱས་པར་སྤྲོས་པ་དང་། ཁྱད་པར་མན་ངག་རྫོགས་པ་ཆེན་པོའི་གི་གཞུང་རྣམས་སུ་ད་ཀུན་མཁྱེན་ཆེན་པོ་གི་དེ་ནས་དེ་ནང་ལ་སྤྲུལ་སྐུའི་མཎྜལ་གོང་སྨོས་དང་། ད་མཎྜལ་37་མ་རེད། ལོངས་སྐུའི་མཎྜལ་ཚོམ་བུ་བརྒྱད་པ་ཟེར་མཁན་ཅིག་ཡོད་ལབ་རེད། ད་ཚོམ་བུ་སྤྱིར་བཏང་གི་འདི་རེད། ལོངས་སྐུའི་མཎྜལ་དེ་ལ་དེ་ནས་རྒྱལ་བ་རིགས་ལྔ་གི་མཎྜལ་དང་། ཨོ་ཡ། དེ་ཡིན་དུས་ཆོས་སྐུའི་མཎྜལ་ཚོམ་བུ་ལྔ་པ་ཟེར་ལབ་རེད། ད་དེ་ཡིན་དུས་སྒང་ལ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིད་བཞིན་མཛོད་ལྟར་དུ་ཡིན་ས་རེད། དེ་ཡིན་དུས་གསང་སྔགས་གསར་མའི་གི་ཕྱོགས་སུ་རྒྱ་གཞུང་གི་དེ་ཁུངས་དེ་སློབ་དཔོན་སུ་ཙ་རི་ཏ་དང་ས་རྙོག་མེད་དཔལ་གྱི་གི་མཎྜལ་གྱི་ཆོ་ག་སོགས་མང་ཡང་། གཙོ་བོ་སློབ་དཔོན་ཆེན་པོ་སངས་རྒྱས་གསང་བ། ད་ང་རང་ཚོའི་སློབ་དཔོན་སྒྱུ་འཕྲུལ་གསང་བ་སྙིང་པོ་མངའ་རིས་ལ་དེ་ནས་གར་པར་བི་མ་ལ་མི་ཏྲ་དང་། དེ་ནས་གར་པར་བཻ་རོ་ཙ་ན་ལ་སོགས་གསུང་མཁན། དེ་ནས་སློབ་དཔོན་སངས་རྒྱས་གསང་བ་རེད། སློབ་དཔོན་སངས་རྒྱས་གསང་བའི་གི་མཎྜལ་གྱི་དེ་ནས་འདི་དང་། དེ་ནས་ཀམ་པ་ལ་ཟེར། གྲུབ་ཆེན་ཀམ་པ་ལ་ཟེར། གྲུབ་ཆེན་ཀམ་པ་ལ་ཟེར་མཁན་དེ་ལ་བ་པ་མིན་ན་བསམ་བསམ་འདུག་སོགས་ཀྱི་རི་རབ་གླིང་བཞི་གླིང་ཕྲན་བརྒྱད་ཁྲི་སྣ་བདུན། ཡ། དེ་ནས་གཏེར་བདུན། གཏེར་བུམ་ཉི་ཟླ་སྟེ་ཚོམ་བུ་23། ད་འདི་མ་གྲངས་ཀ་བརྒྱབ་ན་23་རེད་འགྲོ་རེད། དེ་ལ་འཇམ་དཔལ་གྲགས་པས་དེ་ནས་གཏེར་བུམ་གྱི་ཚབ་ཏུ་རང་ལུས་ཟེར། ད་འདི་རྙོག་མེད་རྡོ་རྗེ་ཟེར། དབང་སྔོན་སོགས་གཏེར་ཐམས་ཅད་དབུལ་བའི་གི་ཁྱད་ཆོས་ལས་ངོ་བོ་ཚོམ་བུ་23་མར་དེ་ནས་མཐུན། ཛེ་ཏཱ་རི་གིས་དེ་ནས་ཚོམ་བུ་17་དུ་བཤད་པ་སོགས། ད་འདི་འདི་རུ་དེ་ནས་བསྡུས་ཙམ་བསྡུས་ཙམ་གསུངས་བཞག་འདུག་དེ་འདིའི་རྒྱས་པ་ཅིག་ཧ་གོ་སོང་ན་ཁྱེད་རང་ཚོ་པདྨ་ལུང་རྟོགས་རྒྱ་མཚོ་གི་དེ་ནས་བཅུད་ཁྲིད་རྒྱས་པ་ནང་ལ་ལྟ་ན་འདི་ཚོ་ཐམས་ཅད་དེ་ཁུངས་དང་དེ་ནས་དེ་གྲངས་དང་ཐམས་ཅད་དེ་གསལ་བོ་ཅིག་གསུངས་བཞག་འདུག་ན་མ་གཞི་གི་མཎྜལ་གྱི་བཤད་པ་དེ་ག་ས་ག་ལ་ཡོད་རེད། ད་དེ་འདི་གའི་བཤད་པ་ལ་སོགས་པ་ལས་རྒྱས་ཏེ་ཟེར། བོད་འདིར་ལུགས་སྲོལ་མང་བ་ལས་ཟེར། དུས་འཁོར་རྣམས་ཀྱི་གི་ཚོམ་བུ་བདུན་མའི་གི་སྟེང་དུ་སྒྲ་གཅན་འཛིན་དུས་མེ་བསྣན་པའི་གི་དགུ་མ་དང་། ད་ནང་ད་མངོན་པ་མཛོད་དེ་ཅིག་འགྲིག་གི་མི་འདུག་མངོན་པ་མཛོད་ཟེར་མཁན་དེ་ཅིག་ཏོག་ཙམ་མཐུན་གི་མི་འདུག་ཟེར། ད་ཡང་དུས་འཁོར་གྱི་དེ་ནི་དེ་མཐུན་པའི་གི་ཆ་བཞག་པ་རེད། དེ་དུས་འཁོར་ནང་ལ་རི་རབ་གླིང་བཞི་གི་བཀོད་པ་ཡོད་རེད། མ་འགྲིག་ན་དུས་འཁོར་ཡང་འགྲིག་གི་མ་རེད། དེ་མ་འགྲིག་ཨ་ཏི་བཀོད་པ་ཆེན་པོ་ཡང་འགྲིག་གི་མ་རེད། ཨ་ཏི་བཀོད་པ་ཆེན་པོའི་གི་རྒྱུད་ནང་ལ་ཡང་གླིང་བཞི་རི་རབ་ཀྱི་དཔག་ཚད་དང་ཚད་དང་གྲངས་དང་དབྱེ་བ་ཐམས་ཅད་ཉི་ཟླ་གི་ཚད་དང་ཐམས་ཅད་གསུངས་བཞག་རེད། དེ་ནི་དགག་ན་ཐམས་ཅད་སྡེབ་གཅིག་དགག་དགོས་འདུག་མ་གཏོགས་མངོན་པ་མཛོད་གཅིག་པོ་ལ་བརྙས་བཅོས་བྱེད་རྒྱུ་མི་འདུག་བསམ་འདུག་ང་རང་བསམ་ན་ནི། དེ་ཡིན་དུས་དགག་ན་མཉམ་དགག་བྱེད་རོགས་བྱེད། དུས་འཁོར་གྱི་ལེའུ་དང་པོ་དེ་ཡང་བཀོད་པ་དེ་ཡང་བཀག་རོགས་བྱེད། དེ་ཡང་འགྲིག་གི་མི་འདུག་དེ་ཡང་ཚད་དང་དེ་འདྲ་ཡོད་རེད། ཨ་ཏི་བཀོད་པ་ཆེན་པོའི་གནས་སྐབས་སུ་ཡང་ཚད་དང་ཞེང་དང་གླིང་དང་གླིང་ཕྲན་གྱི་བཀོད་པ་ཐམས་ཅད་དེ་ཚོ་ཐམས་ཅད་མི་འགྲིག་ངའི་བསམ་ན་དེ་འདྲ་རང་ད་ཟེར་རྒྱུ་རེད་མི་འདུག་ང་རང་ཚོ་གི་དངོས་པོ་གནས་ཚུལ་གྱི་སྒོ་ལ་བསམ་བློ་བཏང་གི་ཡིན་ན་ད། དོན་དམ་རིགས་པའི་གི་དཔྱད་པའི་སྒོ་ནས་བཤད་པ་ཡིན་ན་ད། ཅིག་འགྲིག་ག་ཅིག་ཅིག་ག་ཡོད་མ་རེད། གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་སྟོང་པ་ཉིད་མ་ཡིན་པ་ཅིག་དང་། ཨོ་ཡ། སྤྲོས་བྲལ་མ་ཡིན་པ་ཡོད་མ་རེད་དེ། ཐ་སྙད་ཀྱི་ཚུལ་དུ་བཤད་པ་ཡིན་ན་ཡོད་དགོས་རྒྱུ་ཅིག་རེད་མ་གཏོགས་ཀྱི། སློབ་དཔོན་ང་རང་ཚོ་གི་ཟླ་བ་གྲགས་པ། དབུ་མ་ཐལ་འགྱུར་བ་ནི་ཟླ་བ་གྲགས་པ་ལྷག་ཡོད་མ་རེད་དེ། ཟླ་བ་གྲགས་པ་གིས་ཅི་གསུངས་འདུག་ཨོ་ཡ། དེ་ནས་ག་ར་བ་འདི་གསུངས་མི་འདུག་ཟླ་བ་གྲགས་པ་གིས། འདིར་གསུངས་རེད། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་སྣ་ཚོགས་དཔག་ཡས་དགོས་ཟེར་བ་རེད། འགྲོ་བ་འདི་དག་མ་ལུས་ལས་ལས་སོང་། ལས་སྤངས་དང་ནི། སེམས་སྤངས་ན་ནི་ལས་ཀྱང་ཡོད་མ་ཡིན། དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོ་རང་གིས་གསུངས་ཀྱོག་རེད་བ། དབུ་མ་འཇུག་པའི་གི་རྩ་ཚིག་རེད་བ། འོ་དེ་ནང་ཅི་གསུངས་འདུག་བ་ཡ། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སེམས་ཅན་གྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་བཅུད་ཀྱི་འཇིག་རྟེན་ཡོད་རེད་ལབ་རེད། དེ་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་འཇིག་རྟེན་ཡོད་པ་ནི་ག་འདྲས་ཅིག་རེད་ཟེར་དེ་ཁོང་གསུང་དགོས་འདུག་ཡ། དེ་གསུང་སྟངས་འདི་ནང་བཞིན་ཨ་ཏི་བཀོད་པ་ཆེན་པོ་དུས་འཁོར་གསུང་མཁན་འདྲ་བོ་དང་མངོན་པ་མཛོད་དང་རི་རབ་གླིང་བཞི་གླིང་ཕྲན་ཡོད་མ་ལབ་ན་ཐབས་ཤེས་ཅང་མི་འདུག་གང་ལབ་ཡ། ཅིག་ལབ་ནི་ལབ་དགོས་རེད་ཡ། དཔལ་ལྡན་ཟླ་བ་གྲགས་པ་གིས་ཡོད་ཟེར་ལབ་ཚར་དུས་གང་ལ་ཡོད་ནི་ཡོད་བསྟན་རྒྱུ་མེད་ན་ཅང་ཕན་ཐོགས་མ་རེད་པ། ཨོ་ཡ། དེ་ཡོད་པ་ཡིན་ན་ཨ་ན་དཔལ་དུས་ཀྱི་འཁོར་ལོ་ནང་བཞིན་ཅིག་ལབ་དགོས་འདུག་ཡང་ན་ནི་མངོན་པ་མཛོད་ནང་བཞིན་ཅིག་ལབ་དགོས་འདུག་ཡང་ན་ནི་དེང་སང་ཚན་རིག་པ་ལབ་མཁན་ནང་བཞིན་ཅིག་གི་ལེབ་ལེབ་རེ་རི་རི་རེ་ཅིག་ལབ་དགོས་འདུག་ཅིག་ཀྱང་མ་ལབ་བསྡད་བཞག་ན་དེ་འགྲིག་གི་མ་རེད་པ། ཨ་ན་ནི་དཔལ་མགོན་ཀླུ་སྒྲུབ་ཀྱི་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་ཅིག་གི། དཔལ་མགོན་གང་ཟག་ཀླུ་སྒྲུབ་ཀྱིས་གསུངས་པ་ནང་བཞིན་ཅིག་གི། གལ་ཏེ་ང་དམ་བཅའ་བས་དེ་ནི་ང་ལ་ང་ནི་ཁས་ལེན་མེད་པ་ང་ནི་སྐྱོན་མེད་གང་ལབ་བཞག་ན་ནི་ཅི་སྣོད་དང་བཅུད་ཐམས་ཅད་མེད་ལབ་པ་དེ་ཅི་སྐྱོན་ཅང་མི་འདུག་དེ་ཀུན་འགྲིག་ས་རེད། དེ་འདྲ་མ་ཡིན་པའི་གི་ཅིག་སྣོད་དང་བཅུད་ཀྱི་འཇིག་རྟེན་གྱི་ཡོད་པའི་གི་ཅིག་གསུང་ཚར་བང་ཆོས། དེ་རི་རབ་ཀྱི་གླིང་བཞི་དང་ཚད་དང་ས་གཞི་ཅིག་གསུང་རྐྱང་མ་གཏོགས་ཐབས་ཤེས་མེད་གི། ངས་དེ་མཐོང་གི་འདུག་སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་ཟེར། སེམས་ཅན་གྱི་འཇིག་རྟེན་ཅིག་ཡང་ཡོད། ཨ་ཡ། བཅུད་ཀྱི་འཇིག་རྟེན་ཅིག་ཡང་ཡོད་ལབ་རེད། འོ་ད་བཅུད་ཀྱི་འཇིག་རྟེན་ཡིན་ན་དེ་ཡིན་དུས་གང་དེ་ཚོ་ཐམས་ཅད་མ་བརྟགས་མ་དཔྱད་ཙམ་གྱི་སྣང་བ་རེད་མ་གཏོགས་བརྟག་ཅིང་དཔྱད་པའི་ཁས་ལེན་ཟླ་བ་གྲགས་པ་གི་མ་རེད། དབུ་མ་གི་ཡང་མ་རེད། འོ་ཡ་དེ་སེམས་ཉིད་ཀྱི་ནི་སེམས་ཀྱི་གཞི་ལ་སེམས་ཀྱི་ཆོས་ཉིད་ཀྱི་སེམས་ཅིག་ཡོད་རེད། ང་རང་ཚོ་སེམས་ཙམ་པ་ཟེར་ན་ཀུན་གཞི། ཀུན་གཞི་ལ་དེ་ནས་ཀར་པར་མི་ཕམ་རིན་པོ་ཆེ་གི་ལྟར་དུ་ཟེར་ན་ཀུན་གཞི་ལ་རྣམ་པ་གཉིས་ཡོད་བ། འོ་ཡ་དེ་ཡིན་ན་གཞན་དབང་དང་གཞན་དབང་དང་ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་ན། ཀུན་བརྟགས་ལ་གཉིས། གཞན་དབང་ལ་གཉིས། ཡོངས་གྲུབ་ལ་གཉིས་ཟེར་གཉིས་གཉིས་གཉིས་རེ་གསུངས་ཤེས་རེད། མ་བརྟགས་གཞན་དབང་གི་སྣང་ཚུལ་གྱི་ངོ་ལ་སྣོད་ཀྱི་འཇིག་རྟེན་ཐམས་ཅད་བཞག་དགོས་རེད། དེ་ཚོ་དེ་འདྲ་མ་བརྟགས་གཞན་དབང་དེ་མཐར་ཐུག་བྱས་ན་སེམས་རེད་དེ། དེ་ཡང་དཔལ་མགོན་འཕགས་པ་གང་ཟླ་བ་གྲགས་པ་དང་མཐུན་ཏེ་འདུག་བ། ཏག་ཏག་མཐུན་འདུག་རེད། དེ་ཡིན་དུས་སེམས་ཀྱི་སྣང་བ་ཙམ་གྱིས་རེད། བརྟགས་ཤིང་དཔྱད་པའི་གི་ཁས་ལེན་མ་རེད། མ་བརྟགས་མ་དཔྱད་ཙམ་གྱི་གི་ཁས་ལེན་ངོ་ལ་གླིང་བཞི་རི་རབ་རི་ཕྲན་གྱི་མངོན་པ་མཛོད་ལྟར་དུ་ཡོད་ཟེར་ན་སྐྱོན་ཅི་ཡོད་བསམ་འདུག་ངས་ནི། རྡུལ་ཕྲན་ཆ་མེད་ཡོད་ལབ་ན་སྐྱོན་ཅི་ཡོད། རྡུལ་ཕྲན་ཆ་མེད་ཡོད་ལོབས་ཤིག་ཅི་སྐྱོན། དེ་ནི་མ་བརྟགས་མ་དཔྱད་ཙམ་གྱི་གི་ཁས་ལེན་རེད། བརྟག་ཅིང་དཔྱད་པའི་ཁས་ལེན་ནི་མ་རེད། བརྟག་ཅིང་དཔྱད་པའི་ཁས་ལེན་ཡོད་ཟེར་ན་ནི་དངོས་གནས་སྐྱོན་བབ་གི་རེད། བདེན་པ་རེད། དེ་ནང་བཞིན་ཅིག་གི་བརྟག་ཅིང་དེ་ཡིན་དུས་གང་ལ་ང་རང་ཚོ་གི་ལང་ཀར་གཤེགས་པ་ནང་ལ་འདི་གསུངས་བཞག་པ་དང་། ཕྱི་རོལ་དུ་ནི་གཟུགས་མེད་དེ། རང་གི་སེམས་ནི་ཕྱི་རོལ་སྣང་། སེམས་ནི་ཁོང་དུ་མ་ཆུད། བྱིས་པ་རྣམས་ནི་འདུ་བྱེད་རྟོག། ཐམས་ཅད་ཁམས་གསུམ་འདི་ནི་སེམས་ཙམ་པའོ་ལབ་རེད། དེ་གནས་ཚུལ་དངོས་གནས་དེ་རེད་བ། ཁམས་གསུམ་འདི་ནི་སེམས་ཙམ་པའོ། སེམས་ཀྱི་སྣང་བ་ངོས་ནས་གྲུབ་འོང་རྒྱུ་རེད་ཟེར་བས། དེ་མི་ཚད་པའི་གཅིག་གིས་ད་རུང་དེ་ལས་ལྷག་གི་ཁུངས་བྱས་ན་ང་རང་ཐེག་མཆོག་མཛོད་ནང་ལ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཐེག་མཆོག་མཛོད་ནང་ཅི་གསུངས་འདུག་ཟེར་ན། ཨོ་ཡ། ཕྱི་སྣོད་བཅུད་སེམས་ཀྱི་ཆོ་འཕྲུལ་ལས་འབྱུང་བ། ནང་སེམས་ནང་རིག་པའི་རྩལ་ལས་ཤར་བ་ཟེར། ད་དེ་དཔེ་མི་གི་ཚིག་རྩ་གང་མ་འཛིན་བྱེད་མཁན་ཞིག་བཤད་ཀྱི་འདུག་ངས་ནི་འདི་ཚིག་རྩ་དངོས་གནས་ཀྱི་དེ་ནི་གར་པར་ཐམས་ཅད་ཀྱི་རྡོག་རྡོག་དེ་ཅིག་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཐེག་མཆོག་མཛོད་ནང་དེ་གསུངས། ཕྱི་སྣོད་བཅུད་སེམས་ཀྱི་ཆོ་འཕྲུལ་ལས་འབྱུང་བ་ཟེར། ཕྱི་སྣོད་དང་བཅུད་ཐམས་ཅད་སེམས་ཀྱི་ཆོ་འཕྲུལ། དཔལ་ལྡན་ཟླ་བ་གྲགས་པ་དང་མཐུན་སོང་། ལང་ཀར་གཤེགས་པའི་མདོ་དང་མཐུན་སོང་། ནང་སེམས་ནང་རིག་པའི་རྩལ་ལས་ཤར་བ་ཟེར། ད་དེའི་ནང་སེམས་དེ་ད་སེམས་ཙམ་པ་གི་རང་རིག་རང་གསལ་བདེན་གྲུབ་ཡིན། གང་ཟེར་ཤེས་པ་རང་རིག་རང་གསལ་བདེན་གྲུབ་ཡིན། ཨོ་ཟེར་དེ་འདྲ་ཟེར་དེ་མི་ཟེར་རེད། ད་ཟླ་བ་གྲགས་པ་གིས་དེ་བདེན་གྲུབ་ཡིན་མི་ཟེར་རེད། ཟླ་བ་གྲགས་པ་དེ་རྟེན་འབྲེལ་ཡིན་ཟེར་བ་རེད། དེའི་ཐོག་ལ་འཕགས་པ་ཀླུ་སྒྲུབ་ཀྱིས་ནི་གང་ཟེར་ཟེར་ཀློང་ཆེན་རབ་འབྱམས་ཀྱིས་ནི་ཅི་གསུངས། དེ་ལས་ལྷག་ག་ཅིག་ཟླ་བ་གྲགས་པ་གི་གསུང་སྐྱོར་ལས་ལྷག་ག་ཅིག་གང་ཟེར་རིག་པའི་རྩལ་ལས་ཤར་བ་ཡིན་ལབ་རེད། ད་དེ་དཔེ་མི་གི་དངོས་གནས་ཀྱི་གཞན་དང་མ་འདྲ་བ་ཅིག་ལ་འདྲ་བ་ཅིག་ལ་མ་འདྲ་བའི་ཁྱད་པར་འཇོག་མཁན་དེ་མཐོང་གི་འདུག་ངས་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་ཐེག་མཆོག་མཛོད་འདི་ལ་ལྟ་ན། ཕྱི་སྣོད་བཅུད་སེམས་ཀྱི་ཆོ་འཕྲུལ་ལས་བྱུང་བ། ནང་སེམས་ནང་རིག་པའི་རྩལ་ལས་ཤར་བ་ལབ་རེད། དེ་བཞིན་དེ་འདྲ་གང་ལ་སེམས་ཙམ་ཡིན་ཟེར་མཁན་དེ་སུས་ལབ་རེད་ཟེར་ན་སེམས་ཙམ་པ་གིས་ལབ་རེད། དེ་གང་མ་མཛད་འདུག་བ། ཨོ་ཡ་སེམས་ཡང་མ་རེད། སེམས་དེ་ཡང་བདེན་པར་མ་གྲུབ་པར་སྟོང་པ་ཉིད་རྟེན་འབྲེལ་ཙམ་དུ་སྣང་བ་རེད་ཟེར་མཁན་དཔལ་ལྡན་ཟླ་བ་གྲགས་པའི་གི་གསུང་རེད། རྟེན་འབྲེལ་ཙམ་ལས་སྣང་བ་ལས་རིག་པའི་རྩལ་ལས་ཤར་བ་ཟེར་མཁན་ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུང་ཐེག་མཆོག་མཛོད་ནང་ལ་མར་ད་ལྟ་ལྟ་ཆོག་ཆོག་ཡོད་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུ་ཡིན་དུས་ངས་འདུག་ལྟ་ན། ཅིག་ཐ་སྙད་ཀྱི་སྣང་བ་དེ་རི་ར་བ་ཁང་ཁྱིམ་ལ་སོགས་པ་མངོན་པ་མཛོད་ལྟར་དུ་ལབ་ན་སྐྱོན་ཆེ་ས་མི་འདུག་བསམ་གྱི་འདྲ་ཞིག་འདུག་ང་རང་འདུག་ལྟ་ན། ཨོ་ཡ་དེ་ཡང་ད་ཅིག་གནས་ལུགས་དཔྱད་པའི་སྒོ་ནས་ཁྱད་པར་ཡིན་ལབ་ན་ད་འགྲིག་མདོག་ཁ་བོ་མ་རེད་དེ། མ་བརྟགས་མ་དཔྱད་ཙམ་གྱི་ཁས་ལེན་ལ་དེ་འདྲ་ལབ་ན་ཡང་སྐྱོན་ཅིག་མི་འདུག་དཔལ་ལྡན་ཟླ་བ་གྲགས་པ་ལ་སྐྱོན་མེད་ན་ཅིག་དེ་ནས་གཞན་ལ་སྐྱོན་ཡོང་དགོས་རྒྱུ་མཚན་ཅང་མི་འདུག་ཨ་བསམ་དང་མདུན་དུ་བཤད་པ་སོགས། ད་དེང་སང་མཁས་པ་མང་པོ་ཅིག་མངོན་པ་མཛོད་དེ་ལ་བརྙས་བཅོས་མང་པོ་ཞིག་མངོན་པ་མཛོད་ཟེར་མཁན་དེ་གར་པར་ཅིག་འགྲིག་གི་མེད་རབས་དང་མང་པོ་ཞིག་གསུང་གི་འདུག་སྟེ། དེ་ག་འདྲས་ཡིན་ན། ཨོ་ཡ་དེ་ཡིན་དུས་ག་ལ་ང་རང་གི་བསམ་ཚུལ་དེ། ང་འདི་དུས་འཁོར་རྣམས་ཀྱི་ཚོམ་བུ་དུ་མའི་གི་སྟེང་དུ་སྒྲ་གཅན་དུ་མས་མནན་པའི་གི་དེ་ནི་ད་འདི་དུས་འཁོར་དེ་གཙོ་བོ་རྩ་དང་རླུང་དང་ཐིག་ལེ་གི་སྒོ་ནས་བཀོད་པ་དང་ཕྱིའི་བཀོད་པ་དེ་གཉིས་ཀྱི་འབྲེལ་ནས་བཤད་གི་ཡོད་རེད་དེ། ད་ཅིག་བཤད་ཚར་ཕན་ཆོད་དེ་ཅིག་ཨ་ན་མ་བཤད་དགོས་རེད། བཤད་ཚར་ཕན་ཆོད་ཅིག་སྟེང་དང་འོག་དང་མཐོན་པོ་དང་གཡོན་དང་དབྱིབས་དང་ཁ་དོག་ཅིག་མ་བཤད་ནས་ཐབས་ཤེས་ཙམ་མ་རེད། བུམ་པ་ལབ་ཚར་བ་དེ་བུམ་པ་གི་མཚན་ཉིད་ཅིག་མ་བཤད་རང་བཞིན་མེད་རེད། ལྟོ་ལྡིར་བ་ཞབས་ཞུམ་པ་མ་བཤད་རང་། ཀ་བ་བཤད་ན་ཀ་བ་གི་དེ་ནི་བྱེད་ལས་དང་ངོ་བོ་དང་བྱེད་ལས་དང་ལྡོག་པའི་གི་དབྱེ་བ་ཅིག་མ་བཤད་རང་བཤད་རེད། ཨོ་ཡ་དེ་མ་བཤད་ཕན་ཆོད་མཚན་ཉིད་བཞག་སྟངས་གསུམ་འདྲ་ཞིག་གསུངས་དང་། ངོ་བོའི་སྒོ་ནས་བཤད་པ། བྱེད་ལས་ཀྱི་སྒོ་ནས་བཤད་པ་དང་། སྤྱིའི་སྒོ་ནས་བཤད་པ་ཅིག་ཨོ་ཡ་ངོ་བོ་བྱེད་ལས་གང་རེད་བ། ད་གསུམ་གྱི་སྒོ་ནས་མཚན་ཉིད་བཞག་སྟངས་གསུམ་ཡོད་རེད། ཨོ་ད་དེའི་གང་རུང་མ་ཅིག་སྣོད་དང་འཇིག་རྟེན་ཅིག་ཡོད་ཟེར་ལབ་ཕན་ཆོད་ཅིག་ཁོས་གི་དབྱིངས་དང་ཁང་བཟང་ཚིག་མངོན་པ་མཛོད་ཀྱི་བཤད་བཤད་འདྲ་བོ་བཤད་ན་འདྲ། དཔལ་དུས་འཁོར་གྱི་བཤད་པ་བཤད་བཤད་འདྲ་བོ་བཤད་ན། ཨ་ཏི་བཀོད་པ་ཆེན་པོའི་བཤད་བཤད་འདྲ་བོ་བཤད་ན་མ་བཤད་ན་ཐབས་ཤེས་མེད་རེད། དེ་ནི་ཅིག་བཤད་ཚར་ཕན་ཆོད་དེ་ནི་སྐྱོན་བརྗོད་རེད་ད། ཁོ་སྐྱོན་བརྗོད་མེད་པ་ཐབས་ཤེས་རྩ་ནོར་མར་བཤད་ཚར་རེད་བ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ནང་བཞིན་ཁ་ཚུམ་གཅིག་བཙུམ་དེ་ང་ནི་ཁས་ལེན་མེད་པ་ན་ཟེར་བསྡད་བསྡད་དགོས་རེད། ཨོ་ཡ་དེ་ཡིན་དུས་གང་ད་དེ་ཡང་ཀླུ་སྒྲུབ་ཀྱི་ཁས་ལེན་མེད་ཟེར་མཁན་དེ་དོན་དམ་ལ་བདེ་བའི་མཉམ་གཞག་ལ་བདེ་བའི་གནས་སྐབས་སུ་ཁས་ལེན་མེད་ཟེར་རེད་མ་གཏོགས་རྗེས་ཐོབ་ཤན་འབྱེད་པའི་གནས་སྐབས་སུ་ཁས་ལེན་མེད་ཟེར་མ་རེད། ཨོ་དེ་ཡིན་དུས་གང་ལ་ང་རང་ཚོ་ཀུན་མཁྱེན་ཆེན་པོ་གིས་དེ་ཡིད་བཞིན་མཛོད་ནང་གསུངས་འདུག་བ། མཉམ་གཞག་ཡུལ་དུ་བྱས་ཤིང་། ཨོ་ཡ་དེ་ནས་གཞན་ལ་རྩོད་པའི་གནས་སྐབས་སུ་ཁས་ལེན་མེད་ཟེར། རྗེས་ཐོབ་ཡུལ་དུ་བྱས་ཏེ་ས་དང་ལམ་གྱི་རྣམ་གཞག་བརྗོད་པའི་གནས་སྐབས་སུ་རྨི་ལམ་དང་སྒྱུ་མ་ལྟ་བུ་ཁས་བླང་བར་བྱའོ་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱིས་ཡིད་བཞིན་མཛོད་ནང་དེ་གསུངས་ཚར་འདུག་འོ་ད་དེ་ཡིན་དུས་གང་ལ་མངོན་པ་མཛོད་ཀྱི་ཟེར་མཁན་ནང་བཞིན་བྱས་ན་ཡང་འགྲིག་འགྲིག་རེད། 23པ་ལ་སོགས་པའི་གཉིས་བསྣན་པའི་གི་25མ་གཉིས་སུ་ཕྱེ་བར་རི་གླིང་གི་རྣམ་གཞག་འདི་དུས་འཁོར་གྱི་དེ། རི་དང་གླིང་གི་རྣམ་གཞག་དཔལ་དུས་ཀྱི་འཁོར་ལོ་ལེའུ་དང་པོ་གི་སྐབས་དང་པོ་གི་སྐབས་སུ། ཨོ་ཡ་དེ་རྣམ་གཞག་སོགས་དུས་འཁོར་གྱི་ཕྱོགས་ཡིན་ལ་ཟེར། ད་གང་ཡིན་ན་གང་འདྲ་གཞན་ཚོམ་བུ་མང་ཉུང་གང་འདོད་ཀྱང་ཟེར། རི་གླིང་གི་རྣམ་གཞག་མདོ་སྔགས་ཐུན་མོང་བ་ཡིན་པས་ཟེར་ཏེ། མདོ་དང་སྔགས་ཀྱི་ཐུན་མོང་བ་ཅིག་རེད་ཟེར་ལབ་པ་རེད། ད་འདི་གང་ཟེར་ཟེར་ན་རྣམ་གཞག་ཚོ་ནི་ཐུན་མོང་བ་ཉིད་ཀྱི་ཕྱིར་ཟེར། མངོན་པ་མཛོད་ཀྱི་གནས་གསུམ་པ། ཨོ་ཡ་དེ་ཡིན་དུས་གང་ལ་ཨོ་ཡ་དེ་ལྟ་བུའི་གི་དེ་ནི་གསུམ་པ་དང་མཐུན་པར་བཤད་པ་ཡིན། དེ་ལ་དེང་སང་མཎྜལ་རྒྱས་པའི་གི་ཕྱོགས་སུ་གྲུབ་མཐའ་ཀུན་ལ་གྲགས་ཤིང་དར་ཆེ་བ་ནི། ཨོ་ཡ་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ཟེར་ཆོས་ཀྱི་རྒྱལ་པོ་ཁྱེད་མཛད་པ་གྲགས་པ་ཚོམ་བུ་23པའི་གི་སྟེང་དུ་གླིང་བཞི་སྦྱོར་བའི་གི་ཁྱད་པར་སྤྱི་དང་སྒེག་སོགས་སྒེག་པ་མ་ཕྲེང་བ་མ་གླུ་མ་ཟེར་གི་དང་མཆོད་པའི་ལྷ་མོ་བརྒྱད་དང་གདུགས་དང་རྒྱལ་མཚན་བསྣན་པའི་གི་ཚོམ་བུ་37མ་ཉིད་ཀྱི་ཕྱག་ལེན་དུ་བསྟར་བར་ཤེས་བྱའོ། ད་ལྔ་པ་ལག་ལེན་གྱི་ཁྱད་པར་ནི་དེ་ལ་ཚོགས་ཁྱད་པར་ཅན་རྫོགས་པའི་གི་ཕྱིར་དུ་མཆོད་པའི་གི་ཆོ་གའི་ལག་ལེན་གྱི་ཁྱད་པར་རྣམ་པར་དག་པ་དང་ལྡན་དགོས་པ་ཡིན་ཏེ། མཎྜལ་གྱི་རྒྱུར་གསེར་དངུལ། འབྲིང་ཟངས་ལྕགས། ཐ་མ་རྡོ་ཤིང་དང་ཟེར། ཚོམ་བུའི་གི་རྒྱུ་རབ་རིན་པོ་ཆེ། འབྲིང་འབྲུ་རིགས། ཐ་མ་དེ་ནི་མགྲོན་བུ་སོགས་སུ་གསུངས་པ་རྣམས་ཀྱང་སྦྱོར་བའི་གི་ཁྱད་པར་ཅི་ཙམ་ལྕོགས་པ་བཀོད་པར་མཛད་པ་དང་། རང་ལ་ཡོད་ན་གང་ཡག་ཡག་ཅིག་བྱེད་དགོས་རེད། ད་ཅི་གསེར་གྱི་མཎྜལ་དང་ནང་ལ་མཎྜལ་གྱི་ཚོམ་བུ་ཚོ་གང་ཡག་ཡག་ཡ་དེ་ནི་དགོས། ད་དེ་འདྲ་མ་བྱུང་ན་འབྲུ་གི་རིགས་ལ་སོགས་པ་ད་ང་རང་ཚོས་འབྲུ་ཕུལ་དགོས་རེད། དེ་ལྟ་བུའི་མཚོན་པའི་རྒྱུར་གྱི་བྱང་ཆུབ་སེམས་ཀྱིས་བརླན་པར་མཚོན་པའི་གི་དེ་ནི་དྲི་བཟང་གི་ཆུ་གི་དྲི་བཟང་གི་ཆུ་བླུགས་ནས། ཨོ་ཡ་དེ་ལྟ་བུའི་ཆུ་ཡི་བརླན་གཤེར་དང་ཟེར། ཡ་དེ་ཡིན་དུས་གང་ལ་ཉེས་སྐྱོན་དང་བྲལ་བའི་ཟེར་རྟེན་འབྲེལ་དུ་རྡུལ་ལ་སོགས་པ་ལེགས་པར་ཕྱིས་པའི་ཟེར། ད་དངོས་གནས་ཀྱི་མཎྜལ་ཕུལ་ས་དེ་ལ་ཡག་པོ་གི་མཁྲིག་མ་གི་ཡག་པོ་འདུག་ཡར་ཕྱི་དགོས་རེད། དེ་ཡང་ཅིག་རས་ཀྱིས་ཕྱི་རྒྱུ་མེད་གསུངས་འདུག་བ། ལག་པ་རང་གིས་ཕྱི་དགོས་རེད། དེ་བཀའ་གདམས་པ་རྣམས་ཀྱི་གི་དེ་ནི་ཨོ་ཡ་རྒྱལ་བ་བཀའ་གདམས་པ་རྣམས་ཀྱི་གི་དེ་ནི་དཔེ་མི་གི་དེ་ནི་གང་ལགས་སེ་ང་རང་ཚོ་ན་ཕྱག་བཞེས་ཡག་པོ་ཡིན་གསུངས་འདུག་ཀུན་བཟང་བླ་མའི་ཞལ་ལུང་ལག་པ་མཁྲིག་མ་གི་འདུག་ཡར་དེ་ནི་འདི་གིས་བརྡར། དེ་འདི་མ་བྱུང་འདི་གིས་བརྡར། མདོར་ན་ལག་པ་ཐམས་ཅད་བུག་བུག་བར་དུ་བརྡར་དགོས་ཟེར། དེའི་དེ་ནས་གང་མཎྜལ་གྱི་གཞི་ལ་སྡིག་པ་ཡོད་པའི་གི་དང་དེ་ལ་དྲི་མ་ཡོད་པའི་གི་རང་གི་སྡིག་སྒྲིབ་ཤེས་བྱའི་སྒྲིབ་པ་དང་ཉོན་མོངས་པའི་སྒྲིབ་པ་དང་སྒོ་གསུམ་གྱི་སྒྲིབ་པ་ཐམས་ཅད་དག་པར་བྱ་བའི་ཆེད་དུ་དེ་ནས་བྱེད་ཀྱི་ཡོད་བསམ་ནས་དེ་ལག་པ་ནས་རྨ་ཐོན་ཁྲག་ཐོན་ན་ཅང་ཡག་ཡག་ཡིན་གསུངས་འདུག་དེ་ལྟ་བུའི་གི་འདུག་ད་དེང་སང་ཅིག་འདུག་འདུག་འདུག་ཅིག་གར་ཕར་ཕུ་རི་འདྲ་ཅིག་རེ་རེ་བཞག་མདོག་རེ་ཅིག་དེའི་སྒོ་ལ་དེ་ནས་རེ་འདྲ་ཕྱིས་དེ་འདྲ་བྱེད་མི་ཉན་གསུངས་རེད། ལེགས་པར་གྱི་ཕྱེ་བའི་གི་གཞི་ལ་ཡོན་ཏན་ལྷུན་གྱིས་གྲུབ་པར་མཚོན་པའི་གི་བ་ཆུང་གི་དེ་ནས་དྲི་བཟང་དང་ད་དྲི་བཟང་གི་དེ་ནས་བྱུགས་ནས། འདི་བ་ཆུང་ཟེར་མཁན་འདི་གཅིག་བྱ་རྒྱུད་ཀྱི་རྫས་ཅིག་རེད། མ་རྩ་འདི་བ་ལས་བྱུང་བ་ལྔ་ཟེར་མཁན་འདི་བ་འདི་གཙང་མ་རེད་ཟེར། ད་འདི་བ་འདི་གཙང་མ་ཟེར་རྒྱུ་དེ་གཅིག་མ་རྒྱ་གར་གྱི་ཆོས་ལུགས་དང་འབྲེལ་མེད་ན་བསམ་བསམ་འདྲ་ཅིག་ཡ་འདུག་ན། གང་ཟེར་ན་བ་ལས་བྱུང་བ་ལྔ་ཟེར། བ་ལས་བྱུང་བའི་གི་དེ་ནས་བ་གི་ལྕི་བ། བ་གི་དེ་ནས་གཅིན་པ། བ་གི་མར། བ་གི་འོ་མ། བ་གི་ཞོ་དེ་ལ་བ་ཆུང་ལྔ་ཟེར་མཁན་དེ་ཟེར་རེད། ཞོ་དང་འོ་མ་དེ་གཙང་མ་ང་ཚོ་བརྩི་གི་ཡོད་རེད། ཞོ་དང་འོ་མ་ཚོ་གཙང་མ་རེད། ད་གཅིན་པ་དེ་གཙང་མ་ཨ་ཡིན་ན་བསམ་བསམ་རེད་འདུག་ད་དེང་སང་རམ་འདེབས་མཁན་ནི་བ་ཡི་གཅིན་པ་འཐུང་ཟིན་གང་ཡིན་དེ་རམ་འདེབས་དང་ཡ་གི་གང་རོ་གཅིག་ནི་གཅིན་པ་འཐུང་སོང་བ་ཅིག་ན་ཚ་མང་པོ་ཞིག་ཐུག་ཟེར། བ་རང་གི་གཅིན་པ་འཐུང་ན་ཧ་ལས་འགྲོ། ད་དེ་འདྲ་གཅིན་པ་འཐུང་རྒྱུ་དེ་རེད་ཟེར་མ་དེ་ཉུང་ཉུང་རྫས་བྱ་འདྲ་བོ་ཟེར་རེད། ང་རང་རྫས་ཟེར་དེ་གང་ལ་ཉུང་ཉུང་ཅིག་ང་མ་དེ་ལྟ་བུའི་གི་དྲི་བཟང་ལྡེ་གུར་བྱས་ཏེ་སྦྱར་བས་ཟེར། ད་ལྡེ་གུར་སྦྱར་བས་ཆག་ཆག་བཏབ་པ་ལ་ཚོམ་བུ་རྣམས་ཟེར་མ་འཆོལ་བར་བཀོད་དེ་ལུས་ངག་ཡིད་གསུམ་གཙང་དག་གུས་པ་དང་ལྡན་པས་འབུལ་བར་བྱའོ། ཡ་ད་འདིར་མ་བཞག་ན་ཅང་ཚར་ས་འགྲིག་མ་སོང་། ད་དེ་རིང་འདས་མ་ཚར་སོང་མ་སོང་དགུ་ཚར་སོང་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཨོ་ཧོ་ཚར་མི་འདུག་བ་དགུ། ཡ་ད་དགུ་ཚར་མ་སོང་། གཅིག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ད་ཚར་མ་སོང་། ད་དེར་མ་ནི་ཤག་ཤག་ཐབས་ཤེས་མི་འདུག་དེ་ཆུ་ཚོད་12་རེད་ཟེར། ཐམས་ཅད་གྲོད་པ་སྟོང་ཏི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 ང་གོ་ཁྲི་ད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་སྲིད་པའི་མཚོ།